ནས་ད་ཐོག་མར་འགྲོ་བ་ལྷ་དང་བཅས་པའི་མ་འདྲེས་བདག་གཞན་ཆེན་པོ་འདི་ཕྱི་ཚེ་རབས་ཐམས་ཅད་སྐྱབས་གནས་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་ནི་ཉེ་བའི་རིགས་བདག་སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས་ནི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་གིས་གཙོས་པའི་ད་གཉུག་མར་གནས་པའི་དགེ་འདུན་བཙུན་པ་བཙུན་མ་ཡོངས་དང་ནི་སྐབས་ཐོག་གི་ཞལ་གླིང་བ་དང་ནི་གླིང་ལུང་བ་རྣམ་པ་གཉིས་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ནི་དྲ་ལམ་སོ་སོ་ན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས་ད་བགྲོ་གླེང་ཉིན་གསུམ་པའི་དམ་བཅའ་གཉིས་པ་དེ་འགོ་འཛུགས་གནང་ཡ་དེ་འདྲ་ཅིག་རེད། ཨ་ནི་ད་ཁྱེད་ཚོ་གི་འགྲོ་སྟངས་དང་དེ་ཚོ་ཚང་མ་དེ་གང་ལྟར་གཅིག་པ་ཡིན། ཨ་ནི་མིང་ཐོ་དེ་ད་དྲི་བ་དྲི་མཁན་ཚང་མ་གིས་ཡ་དང་པོ་ཉིད་ནས་ཡ་གནང་བཞག་ན་དེ་ཚོ་ཡག་པོ་འདུག་ཨ་ནི་དེ་ལ་དཔག་པའི་མ་དེ་ཚོ་ཅིག་དུས་ཚོད་བགོ་བཤའ་རྒྱབ་ཡ་དེ་འདྲ་ཞིག་ཡིན། དེ་མིན་ན་ཨ་ནི་ད་ཁོ་ཅིག་ག་རེ་ཟེར་དགོས་རེད་གོ། དུས་ཚོད་ལ་ཡང་དེ་ཚོ་རང་མཐོང་ཤོར་བསྡད་ཡ་འོ་དེ་འདྲ་བོ་ཅིག་ཡོང་གི་འདུག་སྔོན་མ་སྔོན་མ་དེ་ཚོ་དེ་དུས་ཚོད་མང་བ་ཕར་སྤྲད་ཡ་དེ་འདྲ་ཅིག་ཡིན། ཨ་ནི་དྲི་བ་གཅིག་གཉིས་དེ་འདྲ་ཡོད་ན་ད་དུས་ཚོད་ལ་དཔག་པའི་གང་ལྟར་ལྟ་གི་ལྟ་གི་བྱེད་ཡ་དེ་འདྲ་ཅིག་རེད། དེ་ནས་དྲི་བ་གལ་ཆེ་ཤོས་དེ་ཚོ་ཨ་ནི་དང་པོ་བསྐུར་རོགས་གནང་ཟེར་འོ་དེ་འདྲ་ཅིག་ཡིན། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། གྲུབ་དབང་ཡིད་བཞིན་ནོར་བུ་རྡོ་ཕྱག་སྔོན་དུ་བཏང་སྟེ། ཨ་ནི་ཚོགས་གཙོ་མཁན་པོ་དང་ཚོགས་གཞོན་གཙོས་པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་པའི་དབང་པོ་རྣམས་དང་། ཨ་ནི་དེ་བཞིན་ཨ་ནི་ཆོས་གྲོགས་ཡོངས་ལ་འཚམས་འདྲི་དང་། འཚམས་འདྲི་ཞུ་བ་དང་འབྲེལ་ཏེ་ནི་ང་ཡི་འདི་རྩོམ་ཤོག་འདི་ཨ་ནི་གྲུབ་བྱང་མདོར་བསྡུས་ཙམ་ཞིག་གསལ་བཤད་གནང་ཆོག་པ་གནང་། དེ་ནས་ད་རྒྱུན་ལས་རིན་པོ་ཆེ་གིས་ནི་བཀའ་ཇི་ལྟར་གནང་བ་ནང་བཞིན་ར། དེ་ནས་ཁོང་རྣམ་པ་གིས་དེ་ནས་གསལ་བྱེད་ཆེན་པོ་དེ་ནས་བཞི་གནང་སོང་། ཨ་ནི་དབུ་མ་ཐལ་རང་གཉིས་ལ་དགག་བྱའི་གཞུང་ངོས་འཛིན་སོ་སོ་ཡོད་མེད་དང་གཅིག་ཨ་ནི་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཀྱི་ངོ་བོ། ཨ་ནི་འདི་གཉིས་ལ་ཐལ་རང་གི་མཁས་པ་དག་གི་བཞེད་ཚུལ་ལ་མི་འདྲ་བ་ཡོད་མེད་དང་། ཨ་ནི་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་ལེགས་བཤད་ལས་ཇི་ལྟར་གསུངས་པའི་ཚུལ་དེ་ནས་འདི་གསལ་བཤད་གནང་རྒྱུའི་སྐོར་ལ་དེ་ནས་རྒྱུན་ལས་རིན་པོ་ཆེས་བཀའ་གནང་སོང་། དེ་ཡིན་ཙང་ནི་ད་གསལ་བྱེད་ཆེན་པོ་འདི་བཞིའི་དབང་དུ་དེ་ནས་འདི་ན་མ་མདོར་ཙམ་ཞུས་བཞག་ཡོད། ནི་དང་པོ་དེ་ལ་དེ་ནས་ཨ་ནི་དབུ་མ་རྒྱན་གྱི་གཞུང་དེ་ལ་དེ་ནས་དཔྱད་པ་བྱེད་དགོས་ལ། དེ་ནས་འདི་ད་དགག་བྱ་དེ་ག་བ་ནས་འཕྲོས་ཀྱི་ཡོད་མེད་དེ་ར། དེ་ནས་ད་དབུ་མ་རྒྱན་གྱི་གཞུང་དེ་ཡང་བདག་དང་གཞན་མ་དངོས་དེ་དག་ཡང་དག་དུས་ན་འཇིག་པ་དང་དུ་མའི་རང་བཞིན་བྲལ་བའི་ཕྱིར་རང་བཞིན་མེད་དུ་གཟུགས་བརྙན་བཞིན། དེ་ནས་འཕྲོས་དེ་ཡང་ནི་ད་ཐལ་རང་གཉིས་ཀྱི་དགག་བྱ་ད་སོ་སོ་སོ་དེ་ནས་དེ་ནས་འཕྲོས་ཚུལ་བཞག་དེ་ནས་འཕྲོས་ཡོད་ད་དེ་ཡིན་ན་ད་ཁ་རང་གཉིས་དགག་བྱ་སོ་སོ་ནས་བཞག་ཡོད། དེ་དང་པོ་དེ་ལ་དེ་ནས་ནི་དབུ་མ་ཐལ་རང་གི་གཉིས་ལ་དགག་བྱ་གཞུང་སོ་སོ་ངོས་འཛིན་ཡོད་མེད་ཞུས་དུས་སྐབས་སུ་དེ་ནས་ད་གསལ་བྱེད་མ་གཏོང་བ་ཙམ་ཞིག་གིས་ད་ང་དེ་ལ་ངོས་འཛིན་བྱས་བཞག་ཡོད། དེ་ཡང་ད་དབུ་མ་ཐལ་འགྱུར་བའི་སློབ་དཔོན་མཛད་ཡོད་པ་ཚང་མ་དབུ་མ་ཐལ་འགྱུར་བའི་གཞུང་རེད་ལབ་ན་ཨ་ནི་ང་མཐའ་གཅིག་ཏུ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་དེ་ནང་བཞིན་རང་རྒྱུད་པའི་སློབ་དཔོན་མཛད་ཡོད་ན་ད་དེ་རང་རྒྱུད་ཀྱི་སློབ་དཔོན་རེད་ལབ་ནས་ང་མཐའ་གཅིག་ཏུ་གསལ་བྱེད་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་སྔོན་གྱི་སྐྱེས་ཆེན་དམ་པ་དང་སྔོན་གྱི་མཁས་དབང་རྣམ་པ་གིས་ད་ག་འདྲའི་ངོས་འཛིན་བྱས་པ་དེ་ཡོངས་གྲགས་ད་གསལ་བྱེད་མ་གཏོང་བ་ཙམ་ཅིག་ང་དེ་ནས་ད་ངོས་འཛིན་བྱས་བཞག་ཡོད། ད་དང་པོ་དབུ་མ་ཐལ་འགྱུར་བའི་གཞུང་དེ་ག་འདྲ་ཡོད་མེད་དང་། དེ་ནང་བཞིན་དེ་ནས་དབུ་མ་རང་རྒྱུད་པའི་གཞུང་དེ་ནས་ག་འདྲ་ཡོད་མེད་ཟེར་ད་དེ་ནས་མ་མདོར་བསྡུས་ཀྱིས་དེ་ནས་གསལ་བཤད་བྱས་བཞག་ཡོད། དེ་ནང་བཞིན་ད་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཀྱི་ངོ་བོ་གསུངས་འདུག་ད་ལམ་གྱི་དགག་བྱ་དེ་ངོ་བོ་དེ་དེ་ནས་ག་ལབ་ན། ལམ་གྱི་དངོས་རྒྱུ་གི་སྒོ་ནས་སྤང་བར་བྱ་བའི་ཆོས་ལབ་བཞག་ཡོད་ར། དེ་ལ་འདི་ནས་གཞུང་གི་སྤྱིའི་ཁ་ནས་ནང་ལ་ག་ནས་གསུངས་བཞག་འདུག་ལབ་ན་ནི་ལམ་གྱི་དགག་བྱ་བདག་འཛིན་གཉིས་དང་དེ་ལས་བྱུང་བའི་སྒྲིབ་གཉིས་སོ་ཟེར་དེ་ནས་བཞག་གཉིས་པ་དེ་ལ་དེ་ནས་རིགས་པའི་དགག་བྱ་དེ་ག་རེ་བཞག་ན་རིགས་པས་དཔྱོད་མི་བཟོད་པའི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ལབ་ནས་བཞག་ཡོད་ར། འདི་སྒང་ལ་ནི་ཤེར་ཕྱིན་ཁོ་རང་གི་ལུང་སྒྲུབ་པ་དེ་ནས་ཅིག་བཞག་ཡོད། དེ་ནས་གཉིས་པ་དེ་ལ་ད་ལྟ་དོན་བྱེད་རིགས་པ་དང་ལམ་གྱི་དགག་བྱ་དེ་ལ་དེ་ནས་མུ་གསུམ་བཞག་ཡོད་ར། དེ་ནས་དོན་བྱེད་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མིན་པ་ཨ་ནི་ག་ལབ་ན་དོན་དམ་སེམས་བསྐྱེད་བཞག་ཡོད། གཉིས་ཀ་དགག་བྱ་ཡིན་པ་དེ་ཨ་ནི་བདག་འཛིན་གཉིས་དང་ཨ་ནི་ལམ་གྱི་དགག་བྱ་ཡིན་ལ་དོན་བྱེད་རིགས་པའི་དགག་བྱ་མིན་པ་ཅིག་ཡོད་མ་རེད་ལ། ད་ནི་ཨ་ནི་ད་ག་ལབ་ན། ད་གཞུང་སྤྱིའི་དཀའ་གནད་རྣམས་དེ་ནས་མར་ཚུར་བསྒྲུབས་བཞག་ཡོད། གཉིས་པ་དེ་ལ་དེ་ནས་ཐ་སྙད་རིགས་པའི་དང་ཨ་ནི་ཐ་སྙད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་དེ་ལ་དེ་ནས་མུ་བཞི་བཞག་ཡོད། དེ་ལ་དེ་ཐ་སྙད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་ལ་མུ་བཞི་ན་ཐ་སྙད་ཡོད་པའི་ཨ་ནི་ཐ་སྙད་དཔྱོད་པའི་ཡོད་པ་ཁེགས་པ་དེ་ནས་རི་བོང་རྭ་ལྟ་བུ་དེ་ག་རེ་ག་ན་རིགས་པའི་དགག་བྱ་ཡིན་ཀྱང་ལམ་གྱི་དགག་བྱ་མིན་ཟེར། ཨ་ནི་ལམ་གྱི་དགག་བྱ་ཡིན་པ་དེ་ཨ་ནི་སྒྲིབ་གཉིས་དང་། གཉིས་ཀ་ཡིན་པ་དགག་བྱ་དེ་ཨ་ནི་སྒྲ་རྟག་འཛིན་ལྟ་བུ་བཞག་ཡོད། ཨ་ནི་གཉིས་ཀ་དགག་བྱ་མེད་པ་དེ་ཨ་ནི་ལེ་ལོ་ཆོས་ཉིད་དམ་བདག་མེད་མཁྱེན་པའི་རྟོགས་པ་བཞག་ཡོད། དེ་ཡིན་ལ་དེ་ནི་ཐལ་རང་གི་ཁྱད་པར་དག་གིས་སོ་སོ་ད་འདོད་ཚུལ་ལ་མི་འདྲ་བ་ཡོད་མེད་ལ་གསུངས་འདུག་ར། དེ་ཡིན་དུས་ད་དང་པོ་ད་ཐལ་རང་གི་ཁྱད་པར་དེ་ནི་རྒྱ་གར་གྱི་ཁྱད་པར་དེ་ལ་དེ་ནི་དང་པོ་དབུ་མ་འཇུག་པ་ནས་མར་ཁུངས་གཏུགས་བཞག་ར། དེ་ནས་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པས། དེ་ནས་མར་ནས་ཁུངས་བཞིན་ད་ནི་རྒྱ་གར་གྱི་མཁས་པ་ཁོ་རང་ཚོ་དགག་བྱ་ག་འདྲས་འདོད་ཀྱི་ཡོད་མེད་དང་དེ་བྱས། དེ་ནས་ཨ་ནི་དབུ་མ་རང་རྒྱུད་པའི་ཨ་ནི་དགག་བྱ་སྐབས་སུ་ཨ་ནི་དབུ་མ་རང་རྒྱུད་པའི་མཁས་པ་རྣམས་ཀྱིས་དེ་ནས་ད་དབུ་མ་རྒྱན་གྱི་རྩ་བ་དེ་ལ་ཁུངས་གཏུགས་བཞག་དེ་ནི་རྒྱ་གཞུང་ལ་ཁུངས་གཏུགས་ཀྱི་རེད་ལབ་ཡོད་དུས་ར། དེ་བྱས་ནས་ཨ་ནི་མ་ཡིན་ཐོག་མེད་ཀྱིས་བྱས་པ་དངོས་པོ་སྒྲོ་བཏགས་དབང་བྱས་པ་དང་དེ་ནང་བཞིན་དབུ་མ་རྒྱན་གྱི་འགྲེལ་པ་ལས་ཨ་ནི་དངོས་པོའི་རྣམ་པ་མ་ལུས་པ་མ་དག་ཕྱི་པོ་ན་ཟེར། ག་བ་མ་ལུས་པ་གཟུགས་བརྙན་ལྟ་བུ་ལ་སོགས་པ་ཡང་དག་པ་ན་རང་བཞིན་མེད་པར་རྟོགས་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤང་བར་འགྱུར་ཏེ་ལ་འདི་དགོངས་ནས་བཞག་ཡོད། དེ་ནས་ད་རྒྱ་གར་གྱི་མཁས་པ་འདི་ཚོ་རྣམས་ཀྱིས་འདི་རྣམས་བཞེད་པ་དེ་ཁོ་རང་ཚོ་བཀོད་ཡོད་ཤག་འདི་ནང་བཞིན་བོད་ཀྱི་མཁས་པ་དེ་ནས་ང་ཞུ་རྒྱུ་ཚང་མ་དེ་ང་འདི་ནང་བཀོད་ཐུབ་མ་སོང་། བྱས་ཙང་ཨ་ནི་ང་རང་ལ་སྤྱིར་བཏང་ཐོས་རྒྱ་ཆུང་ཆུང་ཡིན་དུས་འདི་ནས་ཚང་མ་གྱིས་ང་བཞེད་པ་དེ་བཀོད་ཐུབ་མ་སོང་། འདི་ཡིན་དུས་དེ་ནས་ད་ལྟ་རྗེ་རིན་པོ་ཆེ་ཁོང་རྣམ་པ་གྱིས་ག་རེ་ཞུས་ཡོད་མེད་དེ་ཁོ་རང་ཚོ་གསུང་ཁུངས་ན་ག་འདྲས་ཡོད་པ་འདི་ནས་ཇི་མ་ཇི་བཞིན་དེ་རྣམས་བཀོད་ཡོད། དེ་ནང་བཞིན་དེ་ནས་ས་སྐྱ་པ་མཆོག་ནས་ཀུན་མཁྱེན་གོ་རམས་པ་གྱིས་ཁོ་རང་གི་དབུ་མ་ལྟ་བ་ངན་སེལ་ནང་ག་འདྲས་ཞུས་ཡོད་མེད་འདི་རྣམས་མ་བཀོད་བཞག་ཡིན་ཞུ་གི་ཡིན། དེ་ནས་གཉིས་པ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱིས་ལེགས་བཤད་ལས་ཇི་ལྟར་གསུངས་ཚུལ་ལ་ནི་ད་ང་དང་པོ་ཨ་ནི་ཐེག་ཆེན་ཚུལ་འཇུག་ར་ཨ་ནི་དབུ་མ་ཀུན་མཁྱེན་རོང་ཟོམ་གྱིས་ག་འདྲས་ཞུས་ཡོད་མེད་དང་དེ་ནང་བཞིན་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་དེ་ནས་ཨ་ནི་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གྱིས་དེ་ནས་ག་འདྲས་ཞུས་ཡོད་མེད་འདི་རྣམས་མ་མདོར་བསྡུས་བཀོད་བཞག་ཡོད། དེ་ནས་ད། ས་གཞི་ཞུ་ཡ་གཅིག་ལ་དེ་ནས་ད་ང་དང་པོ་རྩོམ་ཤོག་འདི་ར་གཉིས་བཟོས་ཡིན། དེ་ནས་གཉིས་སོང་དེ་ཨ་ནི་ཁུངས་ལྡན་ཡིག་ཆ་ཡོད་པ་གཅིག་དང་དེ་ནས་མེད་པ་གཅིག་གཉིས་བཟོས་ཤོག་འདི་དེ་ནས་དང་པོ་ང་རང་ལ་ཉམས་མྱོང་མེད་ཙང་དེ་ནས་ཁུངས་ལྡན་ཡིག་ཆ་མེད་པ་དང་མེད་པ་དེ་ཨ་ནི་དྲུང་ཡིག་ཆེན་པོ་ལ་ཤོར་འདུག་དེ་ཡིན་དུས་དེ་ནས་ཕྱིས་སུ་ང་རང་གིས་དཔྱད་པ་བྱེད་ཡོང་དུས་དག་ནོར་དཔེ་མང་པོ་ཤོར་འདུག་དེ་ནས་ཁུངས་ལྡན་ཡིག་ཆ་ཡང་མི་འདུག་དེ་ནས་ང་ཚོགས་གཞོན་ལ་མ་རེད། དྲུང་ཆེན་ལ་ཞུས་ཡིན་ར་ཞུས་དུས་ཨ་ནི་ཁོང་གིས་ཨ་ནི་དེབ་སྐྲུན་བཟོས་ནས་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ལ་ཕུལ་ཚར་ཡིན་གསུངས་སོང་། དེ་ཡིན་དུས་ད་ང་གཅིག་ཀྱང་མཇལ་རག་མ་སོང་། དེ་ནས་མཛད་པ་པོ་ཡང་ཚང་མ་བཀོད་མེད་ཞུ་ཡང་ག་ཅིག་ལབ་ན་ཨ་ནི་བོད་མཁས་པ་ཁོ་རང་ཚོ་གི་དེ་ནས་བོད་མཁས་པ་དང་ད་ཡོངས་སུ་གྲགས་པ་ཁོ་རང་ཚོ་ད་གཞུང་གི་མཛད་པ་པོ་ཁོ་རང་ཚོ་བཀོད་བཞག་ཡོད་ར། ཡིན་ན་ཡང་རྒྱ་གར་གྱི་མཁས་པ་དེ་ཚོ་གིས་ཚང་མ་ང་གི་གཞུང་གི་མཛད་པ་པོ་བཀོད་མེད། ག་ཅིག་ལབ་ན་རྒྱ་གར་གྱི་མཁས་པ་ལ་ཡང་དེ་ནས་གཞུང་གཅིག་ལ་ཡང་དེ་མཛད་པ་པོ་མི་འདྲ་མི་འདྲ་དེ་ནས་མ་མཛད་པ་པོ་མི་འདྲ་བ་མ་རེད། ཁོང་གི་མཚན་གྱི་རྣམ་གྲངས་མང་པོ་ཡོད་དེ་ང་དེ་རེད་ལ་མཐའ་གཅིག་ཏུ་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་དེ་བྱས་ནས་ཨ་ནི་དམིགས་བསལ་ཁ་བསྡུར་དེ་ནས་ད་ག་རེ་ཡིན་པ་དེ་ནས་བཀོད་བཞག་མ་གཏོགས་ངས་དེ་ནས་ཀྱི་ད་འདི་འདི་རེད་ལ་ནི་ང་དེ་གསལ་བཤད་ཞུས་མེད། དེ་ནང་བཞིན་ད་ལྟ་ཨ་ནི་མདོ་དེ་ཚོ་ཚང་མ་འདི་རེད་ད། ད་མདོ་དེ་ཚོ་དེ་ཨ་ནི་སྡེ་དགེ་བསྟན་འགྱུར་ཡིན། སྡེ་དགེ་བཀའ་འགྱུར་ཡིན་པ་གཞི་བཞག་ཅིག་དེ་ནས་ཨ་དར་ཤ་ནས་རེད། དེ་ནས་ཨ་ནི་རྒྱ་གར་གྱི་གཞུང་དེ་ཚོ་ཚང་མ་སྡེ་དགེ་བསྟན་འགྱུར་རེད་ལ། དེ་ནས་ཨ་དར་ཤ་ནས་རེད། དེ་མ་ཡིན་པ་ད་སོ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 ་གི་ད་མཁས་དབང་གིས་མཛད་བཞག་པ་ད་དེ་ནང་བཞིན་སྔ་འགྱུར་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་ཁོང་ཚོ་རྣམ་པ་གིས་ད་དགོངས་འགྲེལ་དེ་ཚོ་དང་ཁོ་རང་ཚོ་ཁོ་རང་ཚོ་ད་ལྟ་ཁོ་རང་རྣམ་གླིང་གི་རྣམ་གླིང་ཕུལ་བཞག་ཡས་དེ་ན་སོ་སོ་ཕུལ་བཞག་ག་ཅིག་ལབ་ན། ཁོ་རང་ཚོ་གསུང་འབུམ་ལ་ཁུངས་གཏུགས་འགྲོ་ན་ཨ་ནི་ང་ཚོ་ལ་ཨ་ནི་ཆ་རྐྱེན་ཆ་ཚང་མ་ཚང་དང་ནི་དཔེ་དཀའ་ལས་འདུག་དེ་བྱས་ནས་ཨ་ནི་སྐབས་ལོག་ད་ལྟ་རྣམ་གླིང་པར་མ་ཡིན། རྣམ་གླིང་པར་མ་ཁོ་རང་དེ་ནས་ཕུལ་བཞག་ཡིན། དེ་ནས་ཞུ་ཡ་ཡིན། ལགས་སོ། དང་པོ་འདི་ལ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་ནང་བཞིན་སྐྱབས་རྗེ་དྲུང་པ་ཡིད་བཞིན་ནོར་བུ་རྣམ་གཉིས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་ནང་བཞིན་ད་རིང་འདི་ལ་ད་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་སྐབས་སུ་ཨ་ནི་དངོས་སུ་ཞབས་སོར་འཁོད་པའི་སྔ་འགྱུར་མཐོ་སློབ་ཆེན་མོ་དང་དེ་ག་ནང་བཞིན་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་དེ་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་ག་ནང་བཞིན་ད་ནི་བཙུན་པ་དང་བཙུན་མ་དགེ་འདུན་འདུས་པ་ཡོངས་ལ་ནི་སྔ་དྲོའི་ཆར་དེ་ནི་ངེད་ཀྱིས་འཚམས་འདྲི་ཞུ་བ་དང་། ད་ངས་འདི་ནས་ཅིག་ གླེང་སློང་བའི་སྐབས་སུ་དེ་ནས་ངེད་ཀྱིས་ད་ལྟ་བསམ་འཆར་གཅིག་དང་ཨ་ནི་བསམ་འཆར་ཆུང་ཆུང་གཅིག་དང་ཨ་ནི་དྲི་བ་རྣམ་པ་གཉིས་འདི་འདྲས་ཀྱི་སྒང་ནས་ཨ་ནི་གླེང་སློང་གི་དེ་མཛད་རིམ་དེ་འགོ་ཚུགས་དབུ་འཛུགས་གནང་ཞུ་གི་ཡིན། དེ་ནས་དང་པོ་དེ་ལ་ངེད་ཀྱི་ད་བསམ་འཆར་འདྲ་བོ་ཅིག་ཡིན་ར་ལ། ད་ལྟ་ང་ཚོ་ཤོག་གྲངས་ལྔ་པ་ཅིག་འདུག་ཨ། སྤྱིར་བཏང་ད་ལྟ་གཉིས་པ་བོད་ཀྱི་མཁས་པ་དག་གི་བཞེད་ཚུལ་ཞེས་པ་དེ་ལ་ནི་དགག་བྱ་ངོས་འཛིན་ལས་འཕྲོས་ཏེ་དེའི་གནས་སྐབས་ལ་ད་སྤྱིར་བཏང་གི་དེ་ནི་རྗེ་བདག་ཉིད་ཆེན་པོ་རེད། དེ་ག་ནང་བཞིན་གྱི་ནི་ཀུན་མཁྱེན་གོ་རམས་པ་ལ་སོགས་པ་ཁོང་རྣམ་པ་ད་དང་ཁོང་གི་གཞུང་གང་ཡིན་པ་དེ་འདྲ་བཀོད་བཞག་ཡོད་ར། ཨ་ནི་ཡིན་ན་ཡང་རང་ལུགས་ཀྱི་སྐབས་ལ་སླེབས་ཡོང་དུས་སྐབས་སུ་དེ་ནི། ཨ་ནི་ཐེག་ཚུལ་འདྲ་བོ་ཅིག་བསམ་བློ་བཏང་ན་ཨ་ནི་གཞུང་མཛད་པ་པོ་དེ་འདྲའི་གི་མཚན་འདི་གསལ་མི་འདུག་དེ་ཨ་ནི་མཚན་བཀོད་བཞག་ན་ཡག་པོ་ཡོད་ས་རེད་བསམ་ཡས་དེ་བསམ་འཆར་གཅིག་རེད། དེ་ག་ནང་བཞིན་གྱི་ད་ལྟ་ཁྱེད་ཀྱི་འདི་བརྩམས་ཆོས་འདིའི་ནང་ལ་ད་ལྟ་དཔྱད་གླེང་བ་ཁྱེད་ཀྱི་ད་སྤྱིར་བཏང་བརྩམས་ཆོས་འདི་ད་དཔེ་ཡག་པོ་ཡོད་པ་ད་ཚང་མས་ཀྱི་ཨ་ནི་ཅིག་གཟིགས་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་འདི་མཆན་བཀོད་སྟངས་རེད། ཁུངས་སྤྲད་སྟངས་དེ་ཚོ་ཐམས་ཅད་ཀྱང་ཨ་ནི་ད་ཞིབ་འཇུག་གི་ཐབས་ལམ་དང་མཐུན་པར་ཨ་ནི་བཀོད་གནང་འདུག་ཨ་ནི་དེ་བཀོད་པ་དེའི་སྒང་ལ་དེ་ནས་ང་ཚོ་དཔེར་ན་ལུང་འདྲ་བོ་ཅིག་ད་ཅིག་གཞུང་གཅིག་གི་ནང་ལོགས་ནས་ལུང་གཅིག་ཕར་བཀོད་ཡོང་དུས་སུ་ལུང་རྟགས་གཅིག་བརྒྱབ་བཞག་ན་ད་དུང་དཔེ་གསལ་པོ་ཡོད་ས་རེད་བསམ་གྱི་འདུག་ར། ལགས་སོ། དེ་གཅིག་བྱས། དེ་ནས་ད་དྲི་བ་དངོས་སུ་འགྲོ་ཡོང་དུས་སྐབས་སུ་ད་ལྟ་ང་ལས་ཤོག་གྲངས་13ནས། ཨོ་རེད། ཤོག་གྲངས་13རེད་འདུག་གོ། ད་རེད། ང་ཚོ་ངའི་སྤྱི་ལྡོག་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཐལ་རང་གཉིས་ཀྱི་དགོངས་པ་གཅིག་ཏུ་བབས་ཚུལ་ཞུ་བ་ཞིག་འདུག་བ་ལ། དེ་ད་ང་ཚོ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཞེས་ཡོང་དུས་སྐབས་སུ་སྤྱིར་བཏང་དེ་ནི་ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དེ་ནི། དོན་དམ་གཏན་འབེབས་ཀྱི་གནས་སྐབས་སུ་རྣམ་གྲངས་པའི་དོན་དམ་གཙོ་བོ་རྩལ་དུ་བཏོན་ནས་འཆད་པ་དེ་ཨ་ནི་དབུ་མ་རང་རྒྱུད་པ་དང་། དེ་ག་ནང་བཞིན་རྣམ་གྲངས་མིན་པའི་དོན་དམ་གཙོ་བོ་རྩལ་འདོན་མཛད་པ་དེ་དབུ་མ་ཐལ་འགྱུར་བ་ལབ་ནས་དེ་འདྲའི་བཞག་གི་ཡོད་ར་ལ། དེ་འདྲའི་བཞག་ཡོང་དུས་སྐབས་སུ་དེ་ནས་ངས་ག་རེ་ཞུ་གི་ཡོད་ན་དཔེར་ན་དེ་ནས་ད་དབུ་མ་རང་རྒྱུད་པ་དེ་ལ་བསམ་བློ་བཏང་བ་ཡིན་ན་དེ་ནས་ཁོ་གིས་དོན་དམ་ལ་གཉིས་སུ་ཕྱེ་ཡོང་དུས་སྐབས་སུ་དེ་ནས་རྣམ་གྲངས་པའི་དོན་དམ་དེ་གཙོ་བོ་འདྲ་བོ་ཅིག་རྩལ་འདོན་མཛད་ཀྱི་ཡོད་རེད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་འདི་ད་ཅིག་མཐའ་ལ་ད་ཅིག་ལྟ་བ་ལ་ཟླ་བའི་གནས་སྐབས་ལ་ན་འདྲ་དེ་འདྲས་ཀྱི་སྐབས་ལ་ཅིག་ཨ་ནི་རྩལ་འདོན་གནང་བཞག་པ་ད་དགོངས་པ་དབྱེར་མེད་དེ་འདྲས་ཅིག་བཞག་གི་ཡོད་ར། དེ་གཙོ་བོ་བཤད་པ་དེ་དེ་འདྲས་བྱས། ཡིན་ན་ཡང་དེ་ནས་དབུ་མ་ཐལ་འགྱུར་བའི་གི་ཨ་ནི་རྣམ་གྲངས་མིན་པའི་དོན་དམ་གཙོ་བོ་རྩལ་འདོན་མཛད་པ་ཞེས་པ་འདི་གི་དེ་ནི་གཙོ་བོ་གི་སྒྲ་ཅིག་འདུག་ཨ། གཙོ་བོ་གི་སྒྲ་འདི་གི་ད་བཅད་བྱ་ལབ་ན་འདྲ་གང་ལྟར་བསྟན་བྱ་ཤུགས་ལ་དེ་འདྲའི་བསྟན་ཡ་དེ་འདྲའི་ཡོད་རེད་ཡོད་མ་རེད་ལབ་ནས་ཞུ་ཡ་ཅིག་བྱས། རྣམ་གྲངས་མ་ཡིན་པ་དོན་དམ་གཙོ་བོ་ལབ་ནས་དབུ་མ་རང་རྒྱུད་པ་ཞུས་ཡིན་པས་གསུངས་ཡིན་པས། མ་རེད། དབུ་མ་རང་རྒྱུད་པ་ཡིན་ན་རྣམ་གྲངས་པའི་དོན་དམ་གཙོ་བོ་རྩལ་འདོན་གནང་གི་ཡོད་རེད། དེ་ནས་ད་དེའི་རྗེས་ལ་ད་རྣམ་གྲངས་མ་ཡིན་པའི་དོན་དམ་ཡང་རྩལ་འདོན་གནང་གི་རེད་ལབ་ནས་ང་ཚོ་དེ་འདྲས་ཅིག་བཞག་དགོས་ར། ཨ་ནི་དེ་འདྲས་བཞག་ཡོང་དུས་ད་ཨ་ནི་དབུ་མ་ཐལ་འགྱུར་བའི་དེ་དབུ་མ་ཐལ་འགྱུར་བ་དེ་ད་རྣམ་གྲངས་མ་ཡིན་པའི་དོན་དམ་གཙོ་བོ་རྩལ་འདོན་མཛད་ཀྱི་རེད་ལབ་དུས་སྐབས་སུ་དེ་ཡི་ཤུགས་ལབ་ན་འདྲ་གང་ལྟར་གཙོ་བོ་ཞེས་པའི་གི་ཚིག་དེ་གི་ཨ་ནི་ཅིག་ནུས་པ་ལ་བརྟེན་ནས་དེ་ནས་ཁོང་གིས་ཡང་རྣམ་གྲངས་པའི་དོན་དམ་རྩལ་འདོན་མཛད་ཀྱི་རེད་ཞེས་པ་དེ་འདྲས་ལ་གོ་དགོས་རེད་དང་ག་འདྲས་ཡིན་ན་དེ་ཅིག་ད་འདི་གི་སྐོར་ལ་ང་དཔྱད་པ་དེ་འདྲས་བྱས་མ་ཡིན་ན་ཡང་ད་སྔོན་མ་དགེ་བའི་བཤེས་གཉེན་གསུང་མཁན་ལ་དེ་ནས་ཁ་ཤས་དགེ་བའི་བཤེས་གཉེན་ལྟར་ན་ནི་ད་དབུ་མ་ཐལ་འགྱུར་བ་ཡིན་ན་གཙོ་བོ་རྣམ་གྲངས་མ་ཡིན་པ་དོན་དམ་དེ་ལ་དེ་ལ་འབབ་ཀྱི་རེད་དེ་ཡིན་ན་ཡང་ཨ་ནི་སྐབས་སུ་བ་ཡང་གདུལ་བྱ་ཁོ་རང་ལ་བརྟེན་ནས་ནི་རྣམ་གྲངས་པ་དོན་དམ་བདེན་པ་ཡང་དེ་ལ་འབབ་ཡ་ཡོད་རེད་ལ་དེ་ནས་ཨ་ནི་ང་དེ་ནས་ཐོས་པ་བྱུང་ར། དེ་ནས་གཞུང་ནང་ལ་དེ་ནས་དམིགས་བསལ་ང་ད་ང་རང་གིས་ད་ལྟ་དབུ་མ་རྒྱན་ལ་ད་དེ་ནས་མཇལ་མ་སོང་། ཡིན་ན་ཡང་ཨ་ནི་དགེ་བའི་བཤེས་གཉེན་ད་ང་རང་ཁྲིད་ཀྱི་གནང་ཡོད་ར། ད་དབུ་མ་ཐལ་འགྱུར་བ་གི་ད་ཡོད་ར། དབུ་མ་ཐལ་འགྱུར་བ་སློབ་དཔོན་རྣམས་ཀྱིས་ད་གཙོ་བོ་རྣམ་གྲངས་མ་ཡིན་པ་ཁོ་རང་གི་གདུལ་བྱ་ལ་བརྟེན་ནས་གཏན་ལ་ཕབ་ཀྱི་ཡོད་རེད་དེ་ཡིན་ན་ཡང་ཡང་གདུལ་བྱ་རེ་དབང་ཁ་ཤས་ཁ་ཤས་ལ་བལྟ་འོང་དུས་ཡང་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཡ་ཡོད་རེད་ལབ་ནས་ང་ཡང་དེ་ནས་དྲན་གྱི་འདུག་སོ། དེ་འདྲའི་གལ་སྲིད་ར་ཨ་ནི་ད་དབུ་མ་ཐལ་འགྱུར་བའི་གི་དེ་ནས་སློབ་དཔོན་གཅིག་གིས་དེ་ནས་རྣམ་གྲངས་པའི་དོན་དམ་དེ་ཡང་རྩལ་འདོན་གནང་གི་ཡོད་ན་དེ་ནས་ད་ང་ཚོ་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་མ་རེད། མཁན་ཆེན་ད་ཞི་བ་འཚོ་གིས་མཛད་པའི་ད་དབུ་མ་རྒྱན་འདི་ལ་ད་ཅིག་ཁོ་རང་ང་ཚོ་ཐུན་མིན་གྱི་བཞེད་པ་ལྔ་ཞེས་ཡ་ཅིག་ཡོད་ར། དོན་དམ་ལ་ནི་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་གཉིས་སུ་ཕྱེ་བ་དེ་ཁོ་ཐུན་མོང་མ་ཡིན་པ་དེ་ཆགས་བསྡད་ཀྱི་ཡོད་རེད་ཞུ་བ་དེ་དེ་ནི་དེ་ལ་ཅིག་འགལ་བ་འདྲ་བོ་ཅིག་ཆགས་ཀྱི་མ་རེད་པས་ལབ་ན། འགལ་བ་ཆགས་ཀྱི་མ་རེད་ཞུ་ཡིན། ད་ལྟ་མཁན་ཆེན་ཞི་བ་འཚོ་ཁོ་རང་ལ་བསམ་བློ་བཏང་ནས་མཁན་ཆེན་ཞི་བ་འཚོ་ཁོ་རང་གིས་ད་ཐལ་འགྱུར་དགོངས་པ་ཇི་ལྟ་བ་བཞིན་རྟོགས་ཚར་རེད་བ། ཡིན་ན་ཡང་ཁོང་གིས་ད་ནི་གདུལ་བྱ་ལ་དགོངས་ནས་ཁོ་རང་རྣམ་གྲངས་པའི་དོན་དམ་བདེན་པ་རྩལ་འདོན་བྱས་ཡོད་ར། འདི་ལ་ནི་ མི་སྲིད་འགལ་བ་ཡོད་ས་མ་རེད་དྲན་གྱི་འདུག་ག་ཅིག་མཁན་ཆེན་ཞི་བ་འཚོ་གིས་ཐལ་འགྱུར་སློབ་དཔོན་རེད། ཐལ་འགྱུར་དགོངས་པ་ཇི་ལྟ་བ་བཞིན་རྟོགས་ཚར་རེད། དེ་ཡིན་ན་ཡང་སེམས་ཅན་སོ་སོ་ལ་དགོངས་ནས་ཡང་རྣམ་གྲངས་པའི་དོན་དམ་བདེན་པ་ཡང་ཁོང་གིས་ཨ་ནི་རྩལ་དུ་བཏོན་པའི་སྐབས་བྱས་འདུག་འདི་ནང་བཞིན་ཡིན་ས་རེད་ཞུ་རྒྱུ་ཡིན། ལགས་སོ། དེ་འདྲས་ཡིན་སོང་བ་ཡིན་ན་དེ་ནས་ང་ཚོ་ག་རེ་ཟ། ཐལ་འགྱུར་བའི་སློབ་དཔོན་དང་དེ་ག་ནང་བཞིན་རང་རྒྱུད་པའི་སློབ་དཔོན་འདི་ཚོ་གི་ཕ་གི་གདུལ་བྱ་འདི་དབང་པོ་རིམ་གྱིས་པ་དང་ཅིག་ཅར་བ་འདི་ཚོ་ལ་ཡང་ཏོག་ཙམ་ཅིག་ག་རེ་ཟ་ད་མཐའ་གཅིག་ཏུ་ངེས་པ་མེད་པ་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་ས་རེད་ར་ལ། ཆགས་ཀྱི་མ་རེད་ཞུ་གི། ག་ཅིག་ལབ་ན་དབུ་མ་ཐལ་འགྱུར་བའི་ད་དབུ་མ་ཐལ་འགྱུར་བའི་སློབ་དཔོན་ཟླ་བ་གྲགས་པ་ཁོ་རང་ཡིན་ན་ད། གདུལ་བྱ་ལ་དེ་ནས་མཐར་ཐུག་ག་ལབ་ན་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་དེ་རྩལ་འདོན་བྱས་བཞག་རེད། ཡིན་ན་ཡང་ཟླ་བ་གྲགས་པ་ཡིན་ན་ཡང་ད་དབུ་མ་རང་རྒྱུད་པ་ཞིག་གདུལ་བྱ་ཅིག་ཁེལ་ཡོད་ན་འདི་ཏན་ཏན་རྣམ་གྲངས་མེད་དོན་དམ་བདེན་པ་བསྟན་གྱི་རེད་དྲན་གྱི་འདུག་ག་ཅིག་ལབ་ན་ད་དཔེ་དབང་པོ་རྟུལ་པོ་ཅིག་ཁེལ་ཡོད་ན་ཡིན་གཅིག་མིན་གཅིག་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་དེ་འདྲ་རང་སྟོན་གྱི་རེད་ལབ་ནས་ང་དྲན་གྱི་མི་འདུག་ཨ་ནི་ལགས་སོ། ཡ་ཡ་དུས་ཚོད། སློབ་དཔོན་ལྷུན་གྲུབ། སློབ་དཔོན་ལྷུན་གྲུབ། ལགས་སོ། འཚམས་འདྲི་ཞུ་ཡ་དང་འབྲེལ། ཨ་ནི་ག་རེ་ཞུ་དགོས་དྲན་སོང་ལབ་ན། ཤོག་གྲངས་གཉིས་པ་དེ་ནང་ལ། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་ལ་མུ་གསུམ་བཤད་པའི་སྐབས་སུ། རིགས་པའི་དགག་བྱ་མིན་ལ་ལམ་གྱི་དགག་བྱ་འབའ་ཞིག་མེད་པའི་རྒྱུ་མཚན་དེ་ལ་དབུ་མ་འཇུག་པའི་གི་ལུང་ག་རེ་དྲངས་འདུག་ལབ་ན། རིགས་དེ་ཐ་སྙད་དུ་ཡང་རིགས་མིན་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་བའི་ཚིག་དེ་དྲངས་བཞག་འདུག་ལགས་སོ། ཨ་ནི་འདི་ངས་ཕལ་ཆེར་སྒྲུབ་བྱེད་ལ་འགྲོ་ཡ་དཀའ་ལས་ཁག་པོ་ཡིན་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ལམ་གྱི་དགག་བྱ་ཡིན་ལ་རིགས་པའི་དགག་བྱ་མ་ཡིན་པའི་ཅིག་བཞག་དགོས་ན། རིགས་དེ་ཐ་སྙད་དུ་ཡང་རིགས་མིན་པས་ཞེས་པའི་སྐབས་སུ་བཤད་ཡ་དེ་ག་རེ་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པ་བཤད་ཀྱི་འདུག་བ། དེ་ནི་ལམ་གྱི་དགག་བྱ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་དགོས་རེད་པས། དེའི་རང་འགྲེལ་ནང་ལ་དབུ་མ་འཇུག་པའི་རང་འགྲེལ་ནང་ལ་ག་རེ་ཟེར་གྱི་འདུག་ལབ་ན། དེའི་ཕྱིར་རང་གི་མཚན་ཉིད་ཀྱིས་སྐྱེ་བ་ནི། བདེན་པ་གཉིས་ཆར་དུ་ཡང་ཡོད་པ་མ་ཡིན་ནོ་ཞེས་མི་འདོད་བཞིན་དུ་ཡང་གདོན་མི་ཟ་བར་ཁས་བླང་བར་བྱའོ་ལབ་འདུག་བ། དེའི་སྐབས་སུ་རིགས་དེ་ཐ་སྙད་དུ་ཡང་ཞེས་པའི་རིགས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སྦྱར་འདུག་བ། རང་འགྲེལ་ཁོ་རང་ནང་ལ་གསལ་གསལ་ཏིང་ཏིང་འདུག་བ། རང་གི་མཚན་ཉིད་ཀྱིས་གྲུབ་པ་སྦྱར་སོང་དང་། ལམ་གྱི་དགག་བྱ་ཡིན་ན་རིགས་པའི་དགག་བྱ་མ་ཡིན་པ་ཡོད་མ་རེད་ཟེར་དུས་སྐབས་སུ་ལམ་གྱི་དགག་བྱ་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡིན་དགོས་ཀྱི་ཡོད་རེད་བས། ག་འདྲ་རེད། ལམ་གྱི་དགག་བྱ་ལ་རང་གི་མཚན་ཉིད་གྲུབ་པ་ཡིན་དགོས་རེད་ལབ་གསུངས་ཡིན་པས། ཡིན་དགོས་མ་རེད་ཞུ་ཡིན། དེ་ནི། ཨ་ལ། ཨ་ལས་ད་ལྟ་འདི་ག་ལ། རིགས་འདི་ལབ་ན་ར། ག་ལབ་ན་འདི་ད་ལྟ་ག་ལབ་ན་དོན་བྱེད་རིགས་པ་འདིའི་དབང་དུ་བཏང་ན་ག་ལབ་ན་དོན་དམ་པར་གྲུབ་པ་མ་ཟད་ཐ་སྙད་དུ་གྲུབ་ཀྱི་མ་རེད་གསུངས་རེད། ཨ་ལས། དེ་ནི། མ་རེད། ད་ང་འགྲིག་སོང་། འདི་འགྲིག་སོང་། ངས་འདི་འགྲིག་སོང་། ང་ད་ལྟ་ཐ་རང་ཉིད་འདི་འཁྲུགས་སོང་། འདི་བྱས་ཙང་། ཡིན་ན་ཡང་འགྲིག་འདུག་རོ། ད་ཁྱེད་ཀྱིས་འདི་འོག་ལ་གསུང་དུས་སྐབས་སུ་ལ་ཨ་ནི། ཐ་སྙད་རིགས་པའི་དགག་བྱ་དང་། ཨ་ནི་ལམ་གྱི་དགག་བྱ་ལ་མུ་བཞི་གསུངས་འདུག་བ། ལགས་སོ། ད་མུ་བཞི་གསུང་དུས་སྐབས་སུ་ལ། ཐ་སྙད་རིགས་པའི་དགག་བྱ་ཡིན་མིན་དེ་ག་འདྲ་བྱས་ནས་བལྟ་དགོས་རེད། དེ་ནི། ཁོ་ཐ་སྙད་ཚད་མས་མེད་པར་རྟོགས་ཚུལ་རེད་པས། ཁོ་ལ་བརྟེན་ནས་ཐ་སྙད་ཚད་མ་ལ་བརྟེན་ནས་ཁོ་ནུས་པ་ཆུང་དུ་ཆུང་དུ་འགྲོ་ནས་མེད་པར་ཆགས་ཚུལ་རེད། ག་འདྲ་རེད། ཐ་སྙད་ཚད་མ་ལ་ལྟོས་ནས་མེད་པ་ཆུང་ཆུང་ཆགས་ཚུལ། དེ་འདྲས་ཡིན་པ་ཡིན་ན་དེ་ནི་ཐ་སྙད་རིགས་པའི་དགག་བྱ་ཡིན་མིན་དེ་ཐ་སྙད་ཚད་མ་གནོད་པ་ཡོད་མེད་ལ་ལྟ་གི་ཡིན། ཐ་སྙད་ཚད་མའི་གནོད་པ་ཡོད་མེད་ཟེར་ཏེ། ཐ་སྙད་ཚད་མའི་གནོད་པ་ཡོད་མེད་ཟེར་ཏེ། ཐ་སྙད་ཚད་མས་ཁོ་མེད་སོང་ཙང་ཡིན་པ་ཡིན་ན། ཐ་སྙད་ཚད་མའི་གནོད་པ་ཡོད་མེད་ལ་དེ་ར། ཨོ། ཐ་སྙད་ཚད་མའི་ཐ་སྙད་ཁོ་རང་གིས་རྟོག་པས་བཏགས་པ་ཙམ་མ་ཡིན་པ་དེ་ཡུལ་ཁོ་རང་གིས་གྲུབ་པ་ཡོད་ན་དེ་ཐ་སྙད་ཚད་མའི་ངོ་ལ་གྲུབ་པ་རེད། ཨོ་ད་དེ་འགྲིག་གི་མི་འདུག་ཁྱེད་རང་གི་ཚད་གཞི་དེ་ལ་ག་རེ་བཞག་ཡོད་ཟེར་ན། ད་འགྲིག་སོང་། སྐྱོང་བ་ལྷ་མོ། ལགས་སོ། ནོར་བུ་ལགས་དེ་ག་རེ། ཀུན་རྫོབ་བདེན་པ་དང་ཐ་སྙད་བདེན་པ་གཉིས་ཁྱད་པར་ཡོད་དམ་མེད་ར། ཨ་ནི་དེ་གཉིས་ཀྱི་རྟོགས་དཀའ་སླ་ལ་ཁྱད་པར་ཡོད་རེད་མེད། དྲི་བ་གཅིག་དང་། ཨ་ནི་ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་སྔོན་དུ་འགྲོ་དགོས་དང་མི་དགོས། དྲི་བ་གཉིས། ཀུན་རྫོབ་བདེན་པ་དང་ཐ་སྙད་བདེན་པ་སུའི་ལུགས་ལ། རྟོགས་དཀའ་སླ་ཡོད་རེད་ཡོད་མ་རེད། ཁྱད་པར་ག་རེ། བྱས་ཙང་། ཀུན་རྫོབ་བདེན་པ་དང་ཐ་སྙད་བདེན་པ་གཉིས་ལ་རྟོགས་དཀའ་སླ་ཡོད་དམ་མེད། དྲི་བ་གཅིག་དེ་རེད་ར། དྲི་བ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་དམ་མི་དགོས། རྟོགས་དཀའ་སླ་མེད། རྟོགས་དཀའ་སླ་མེད། ཨ་ནི་ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་དམ་མི་དགོས། ཀུན་རྫོབ་བདེན་པ་ལ་བརྟེན་ནས་དོན་དམ་བདེན་པ་རྟོགས་དགོས་རེད་ཞུ་ཡ་ཡིན། མ་རེད། ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་ ཀུན་རྫོབ་བདེན་པ་ལ་བརྟེན་ནས་དོན་དམ་བདེན་པ་རྟོགས་དགོས་རེད་ལ། ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་དམ་མི་དགོས་ལ། ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་དམ་མི་དགོས་ལབ་ན། ཀུན་རྫོབ་བདེན་པ་ལ་བརྟེན་ནས་དོན་དམ་བདེན་པ་རྟོགས་དགོས་རེད། ག་ལབ་ན་ང་ཚོ་དབུ་མ་འཇུག་པ་དང་གསུངས་ཡོད་ར། ག་ལེ། ཐ་སྙད་ལ་ནི་མ་བརྟེན་པར་དམ་པའི་དོན་ནི་རྟོགས་མི་འགྱུར་ལབ་ར། དེ་ནས་ཐ་སྙད་བདེན་པ་ཟེར་ན་ཀུན་རྫོབ་བདེན་པ་ལ་བརྟེན་ནས་ཨ་ནི་དོན་དམ་བདེན་པ་རྟོགས་དགོས་རེད་ཟེར། ཨ་ནི་དེ་ག་མི་ཕམ་རིན་པོ་ཆེ་ག་ལེ་ཉིན་ཞག་གནང་བ་ནི་ལ་ག་རེ་གསུངས་དོན་ལ། དེ་ཟེར་ན་ཀུན་རྫོབ་ཀྱི་བདེན་པ་རྟོགས་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་ཟེར་གསུངས་དང་དེ་ག་འདྲ་ཡིན་ན། ལ་ཡིན། དོན་དམ་བདེན་པ་ཐ་སྙད་བདེན་པ་ལ་བརྟེན་ནས་དེ་ནས་དོན་དམ་བདེན་པ་རྟོགས་དགོས་ར། དེ་ཡིན་དེ་ཨ་ནི་དོན་དམ་བདེན་པ་ཨ་ནི་ཀུན་རྫོབ་བདེན་པ་མ་བསྟན་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་ཡ་ཡོད་མ་རེད། ཨ་ནི་ག་ནས་རྟོགས་དགོས་རེད། ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་གསུངས་འདུག་ལ་ཡིན། སྔོན་དུ་འགྲོ་ལ་ནི་དེ་ཐ་སྙད་བདེན་པ་ཀུན་རྫོབ་བདེན་པ་ལ་བརྟེན་ནས་དོན་དམ་བདེན་པ་རྟོགས་རེད་ལ་མ། ཀུན་རྫོབ་བདེན་པ་ལ་མ་བརྟེན་དོན་དམ་བདེན་པ་རྟོགས་ཡ། ལགས་སོ་ལགས་སོ། ཡ་ཡ། སྤྲུལ་སྐུ་ཨོ་རྒྱན་ཆོས་དབྱིངས་ཡེ་ཤེས། ལགས་སོ། ད་འདི་ད་ལྟ་དྲི་བ་དྲིས་པའི་ཞོར་དེ་ལ་ཨ་ནི་ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པའི་རྟོགས་པ་གཉིས་འདི་ལ་རྟོགས་དཀའ་སླ་ཡོད་རྒྱུ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཀུན་རྫོབ་བདེན་པ་རྟོགས་པ་དཀའ་བ་དང་། ཨ་ནི་ཐ་སྙད་བདེན་པ་ལ་གནོད་པ་མེད་པའི་དབང་པོ་དྲུག་པོ་གང་རུང་གི་ཡུལ་རྟོགས་ཚུལ་དེ་ལ་དོན་དམ་བདེན་པ་རྟོགས་པ་སྔོན་སོང་འགྲོ་དགོས་ཀྱི་མ་རེད་པ་ལ། དོན་དམ་བདེན་པ་རྟོགས་པ་ཀུན་རྫོབ་ཟེར་གི་སྒྱུ་མ་དང་རྨི་ལམ་ལྟ་བུ་རྟོགས་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་སོང་དུ་མ་སོང་བ་ལ་ཨ་ནི་རྟོགས་ཡ་མེད་རེད་བ། ཀུན་རྫོབ་བདེན་པ་རྟོགས་པ། ཀུན་རྫོབ་ཟེར་དེ་སྒྱུ་མ་དང་རྨི་ལམ་ལྟ་བུ་རྟོགས་དགོས་རེད་བ། དེ་རྟོགས་པ་ལ་དོན་དམ་བདེན་པ་རྟོགས་པ་སྔོན་དུ་མ་སོང་བ་ལ་དེའི་འཆར་སྣང་དེ་འཆར་ཐུབ་ཀྱི་མ་རེད་བ། བྱས་ཙང་ཀུན་རྫོབ་བདེན་པ་རྟོགས་དཀའ་བ་དང་ཨ་ནི་ཐ་སྙད་བདེན་པ་ལ་ཨ་ནི་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་བཟུང་བ་གང་ཞིག་ཟེར་གསུངས་རེད་བ། དེ་དུས་དེ་རྟོགས་སླ་བ་ཡོད་རེད་བསམ་པ་གཅིག་དེ་རེད། ཨ་ནི་དྲི་བ་ཐད་ཀར་དྲི་བ་ཞུ་ཡ་དེ་ལ། ཨ་ནི་རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཟེར་གྱི་འདུག་ག་ལ། ཨ་ནི་དེ་དང་དེ་མ་གི་ལ་ཐ་སྙད་རིགས་པའི་དགག་བྱ་ཡིན་པ་དེ་ལ་སྒྲ་རྟག་འཛིན་རྟོག་པ་ཟེར་གྱི་འདུག་དེ་སྒྲ་རྟག་འཛིན་རྟོག་པ་དེ་ཨ་ནི་རིགས་པའི་དགག་བྱ། ཐ་སྙད་རིགས་པའི་དགག་བྱ་ཡིན་པའི་རྒྱུ་མཚན་གྱིས་རིགས་པའི་དགག་བྱ་ཡིན་ལབ་དགོས་རེད་བ། དེས་ན་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཟེར་དེ་ག་འདྲ་ཆགས་ཀྱི་རེད་ཟེར་དེ་དྲི་བ་ཞུ་ཡས། ཡ། དོན་བྱེད་རིགས་པའི་དགག་བྱ་དེ་ལ་གསུངས་ཡིན་པས། མེད། དེ་མ་གི་ལ་སྒྲ་རྟག་འཛིན་རྟོག་པ་དེ་ཐ་སྙད་རིགས་པའི་དགག་བྱ་ཡིན་ལབ་རེད་བ། ལགས་སོ་ལགས་སོ། ཤོག་གྲངས་གཉིས་པ་ལ། ལགས་སོ། དེ་ཐ་སྙད་རིགས་པའི་དགག་བྱ་རིགས་པའི་དགག་བྱ་རེད་བ། རེད་རེད། ལགས་སོ། དེ་རིགས་པའི་དགག་བྱ་ཡིན་ན་ཡ་གི་ལ་ཁྱེད་རང་རིགས་པའི་དགག་བྱ་ཚད་ལ་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཟེར་གསུངས་འདུག་བ། ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་དེ་ཨ་ནི་ད་ལྟ་ང་ཚོས། རིགས་པའི་དགག་བྱ་གི་ཚད་རེད་བ། རེད་རེད། ད་ལྟ་ཐ་སྙད་རིགས་པའི་དང་ཨ་ནི་དོན་བྱེད་རིགས་པའི་ལ་ཁྱད། དེ་མ་རེད་མ་རེད། ཁྱེད་རང་རིགས་པའི་དགག་བྱ་གི་ཚད་ལ། རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ལབ་རེད་བ། དེ་གང་ཟག་གི་བཏགས། ད་རིགས་པའི་དགག་བྱ་ཡིན་ན་དེ་ཡིན་པས་ཁྱབ་རེད་བ། རིགས་པའི་དགག་བྱ་ཡིན་ན། ཁྱབ་རེད་བ། གཉིས་ཀ་ཡིན་གྱི་ཡོད། དེ་ཁྱབ་རེད་བ། ཁྱབ་ཙང་སྒྲ་རྟག་འཛིན་རྟོག་པ་དེ་ཐ་སྙད་རིགས་པས་ཨ་ནི་དགག་མི་ནུས་པའི་སྒྲོ་བཏགས་རེད་པས། སྒྲ་རྟག་འཛིན་ཐ་སྙད་རིགས་པས་དགག་མི་ནུས་པའི་སྒྲོ་བཏགས་རེད་པས་ལབ་ན་ཐ་སྙད་རིགས་པས་དགག་ཐུབ་ཀྱི་རེད། དེ་འདི་རིགས་པའི་དགག་བྱ་མ་ཡིན་པར་ཐལ་གྱི་འདུག་བ། འོ་ལགས་སོ། དེ་ཐ་སྙད་རིགས་པའི་དགག་བྱ་རེད། དེ་ཐ་སྙད་རིགས་པའི་དགག་བྱ་ཡིན་ན་དགག་བྱ་ཡིན་པས་ཁྱབ་ཀྱི་མ་རེད་པས། ལགས་སོ། དགེ་བཤེས་ངག་དབང་སྟོབས་ལྡན། དགེ་བཤེས་ངག་དབང་སྟོབས་ལྡན། དགོངས་དག་ངས་བཀའ་འདྲི་ཞུ་ཡ་དེ་དེ་ཡིན་ལགས། ད་ལྟ་སློབ་དཔོན་ལགས་ཀྱིས་ད་ལྟ་ཤོག་གྲངས་གཙང་ཤོག་འདི་རེད་ཤག་དགུ་པ་དེ་ལ། ཤོག་གྲངས་དགུ་པ་དེར་འདུག་ལ། ཤོག་གྲངས་དགུ་པ་དེ་ད་ལྟ་གང་ནས་མ་ཡིག་ཕྲེང་བརྩི་ཡོང་དུས་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདྲ་བ་ཅིག་ཆགས་འདུག་ད་འདི་ངས་ཚིག་འདི་མ་ཞུ་ཆོག་པ་ཅིག་དེ་ནས་དེ་ལས་འཕྲོས་པའི་དྲི་བ་དེ་ཞུ་ཆོག་པ་ཅིག་ད་འདི་ཚིག་འདི་དེ་རེད། སྤྱིར་བཏང་ངས་དེ་དྲི་བ་ཞུ་དགོས་པ་དེ་ག་རེ་ཟེར་ན་ད་ང་ཚོ་བོད་སྔ་ཕྱིའི་དབུ་མ་ལྟ་བའི་ད་གནད་འདྲ་བོ་ཅིག་དཀའ་གནད་འདྲ་བོ་ཅིག་འོ་ད་དེ་ཚིག་འདི་ནས་མར་འཕྲོས་པའི་ནི་ཆགས་ཀྱི་འདུག་བསམ་ནས་དེ་ཐོག་གི་བཀའ་འདྲི་ཅིག་ཞུ་བ་ཡིན་ན། དེ་ནི་སྤྱིར་བཏང་ནི་ད་ལྟ་སྐབས་སུ་བབ་པའི་བགྲོ་གླེང་དམ་བཅའ་བ་སློབ་དཔོན་མ་ལགས་རེད། ནི་དེ་ག་ནང་བཞིན་ནི་མཁན་སློབ་དགེ་བཤེས་གཉིས་མང་པོ་ཡོད་དུས་ཅིག་དེ་ཐོག་ལ་དཀའ་གནད་འདྲ་བོ་ཅིག་གཟིགས་པ་ཡིན་ན་ནི་བཀའ་ལན་དགོངས་ཚུལ་རེ་གསུང་ཐུབ་ན་རང་བཞིན་མང་པོ་ཅིག་ཕན་ཐོགས་ས་རེད་བསམ་ནས་ཀུན་སློང་དེ་འདྲ་ཅིག་ཁུར་ཐུབ་ནས་བཀའ་འདྲི་ཞུ་གི་ཡོད། དེ་ཅིག་དེ་ད་ཚིག་དེ། ཐ་སྙད་རིགས་པས་ཁེགས་པར་མི་ནུས་ཤིང་། དོན་བྱེད་རིགས་པས་བརྟགས་ཤིང་དཔྱད་ན། ཨ་ནི་བདེན་པ་གཉིས་ཆར་ཁེགས་ནུས་པ་འདི། ཐལ་འགྱུར་བའི་དགག་བྱའི་ཚིག་ཡིན་ལ་ཟེར། ད་དེ་གདམས་ཟེར་ན་རེད། གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་ངས་བཀའ་འདྲི་ཞུ་ཡ་དེ། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པ་ཡིན་ན། བདེན་པ་གཉིས་ཆར་ཁེགས་ནུས་པར་འགྱུར་ཟེར་ཡོང་དུས། ད་དོན་བྱེད་རིགས་པས་བརྟགས་ཤིང་དཔྱད་ཟེར་ན་རེད། མཐར་གཏུགས་ན་ཨ་ནི་བདེན་པ་གཉིས་ཆར་ཁེགས་འདུག་ཨ་ཟེར། ད་ཁེགས་ཟེར་ཡ་དེ་ཨ་ནི་ཁོ་ག་རེ་ཟེར་ན་མེད་པ་རྟོགས་ཚུལ་འདྲ་བོ་ཅིག་གོ་དགོས་རེད་པས། ད་ཁེགས་སྟངས་དེ་ག་འདྲ་རེད། ད་བདེན་པ་གཉིས་ཆར་ཁེགས་སོང་བ་ཡིན་ན། ད་ཨ་ནི་མཐའ་བྲལ་དབུ་མ་ཆེན་པོ་ལ་སོགས་པ་དོན་དམ་བདེན་པ་དེ་གས་དེ་ཁེགས་དགོས་རེད། ཨ་ནི་བདེན་པ་གཉིས་ཆ་འདོད་ན་ཁེགས་སོང་བ་ཡིན་ན་མགོན་པོ་ཀླུ་སྒྲུབ་རྩ་བ་ཤེས་རབ་ལས་ཨ་ནི་དངོས་སྨྲ་བ་དང་ཨ་ནི་དབུ་མ་ཐལ་འགྱུར་བའི་ཕྱོགས་སྔ་དང་རང་ལུགས་གསུངས་ཡོང་དུས། གལ་ཏེ་འདི་དག་ཀུན་བཏང་ན། ཨ་ནི་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱེད་ལ་མེད་པར་ཐལ་བར་འགྱུར་ཟེར་ནས་ཨ་ནི་དངོས་སྨྲ་བ་ཐལ་བ་ཚུར་བཏང་བསྡད་ཡ་དང་ཨ་ནི་དེ་གས་དེ་གཅིག་པ་འདྲ་བོ་ཆགས་ཡོང་མི་འདུག་དེ་ལ་ཨ་ནི་འགལ་སྤོང་རེད། རང་ལུགས་འདོད་ན་སྔ་འགྱུར་རྙིང་མ་པའི་མཐར་ཐུག་གི་དེ་མཁས་པ་རྣམས་ཀྱི་བཞེད་པ། ད་དགོངས་པ་ག་འདྲ་བཞེས་དགོས་རེད། ངས་ལབ་ཡ་དེ་ག་རེ་ཟེར་ན། མཐར་གཏུགས་ན་དོན་བྱེད་རིགས་པས་ཁེགས་ཟེར་ཡོང་དུས་ཨ་ནི་དོན་བྱེད་རིགས་པས་ཨ་ནི་མེད་པ་རྟོགས་པ་ཟེར་ན་རེད། མདོར་ན་དོན་བྱེད་རིགས་པས་གཞལ་ཡ་མེད་པ་ཅིག་ལ་མདོར་ན་མེད་སོང་བ་འདྲ་བོ་ཅིག་ག་རེ་ཟེར་དགོས་ད། དེ་འདྲ་ཅིག་ལ་དགོངས་པ་བཞེས་ཀྱི་རེད། ག་འདྲ་བཞེས་ཀྱི་རེད། དེ་ཐོག་ལ་བཀའ་ལན་དགོངས་ཚུལ་གསུང་རོགས་གནང་། ཐུགས་རྗེ་གནང་། དོན་བྱེད་རིགས་པའི་ངོས་ནས་གཞལ་ན་ད་ཁོ་སྒྲུབ་ཐུབ་ཀྱི་མ་ཆོས་གང་ཡང་སྒྲུབ་ཀྱི་མ་རེད། ག་ལབ་ན་ད། རིགས་འདི་ཐ་སྙད་ཡོད་ཡང་རིགས་མིན་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་འདི་ངོ་ལ་གང་ཡང་འགྲུབ་ཀྱི་མ་རེད། དེས་ན་བྱང་ཐང་མི་ཕམ་རིན་པོ་ཆེ་གིས་འདི་ཡོད་ད། དེ་ནས་སྟོང་པའི་ངོས་ནས་གཞལ་བ་ན། མེ་དོང་འབྱུང་ཚུལ་ཡོད་མིན་ཕྱིར། མེད་ཅེས་མཐའ་བཅད་མ་བཏུབ་ཀྱང་། མེད་དེ་མེད་གཟུགས་མ་ཚོར་ཞིང་། སྣང་བ་འགོག་མེད་ཉིད་དུ་ཤར་གསུངས་ཡོད་ར། འདི་ནང་བཞིན་ད། ད་དོན་བྱེད་རིགས་པས་བརྟགས་བྱས་ན་ཆོས་གང་ཡང་འགྲུབ་ཀྱི་མ་རེད། གཞི་མེད་རྩ་བྲལ་ཡིན། ཡིན་ནའི་ད་འདི་ན་འདི་ད་ཤུགས་ལ་འདི་ལུང་འདི་སྒྲུབ་ཐུབ་ཀྱི་འདུག་ཞུ་ཡ་ཡིན། མ་རེད། དོན་བྱེད་རིགས་པས་མཐར་གཏུགས་ན་བདེན་པ་གཉིས་ཆ་དང་མཐའ་བྲལ་དབུ་མ་ཆེན་པོ་ལ་སོགས་པ་ཁེགས་འགྲོ་གི་ཡོད་རེད་པས། ལགས་སོ་ལགས། དོན་བྱེད་རིགས་པའི་ངོ་ལ་སྒྲུབ་ན་དབུ་མ་ཐལ་འགྱུར་བས་ག་ལབ་ན། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ཡང་འདི་ངོ་ལ་ཆོས་སྒྲུབ་ན་བདེན་གྲུབ་ཆགས་ཀྱི་རེད་གསུངས་ཡོད་ར། འདི་ཡིན་ཙང་དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ཆོས་གང་ཡང་མ་གྲུབ། འདི་ནང་བཞིན་ང་ཚོ་ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་མཛད་པའི་དབུ་མ་རྒྱན་ནང་ག་རེ་གསུངས་ལབ་ན། ཨ་ནི་འཁོར་འདས་བཅིངས་གྲོལ་གྱི་ཚུལ་ན་མཉམ་གཞག་ཡེ་ཤེས་ཀྱི་ངོར་མ་གནས་ཀྱང་གསུངས་ཡོད་ར། འདི་ནང་བཞིན་གཞུང་གཅིག་ག་ནས་སུ་ག་ལབ་ན། ཟུང་འཇུག་རང་གི་ངོར་དགག་སྒྲུབ་ལས་འདས་ཀྱང་ལ་དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ཆོས་ཅིག་རྙེད་ན་འདི་བདེན་གྲུབ་ཆགས་འགྲོ་གི་ར། འདི་ཡིན་ཏེ་དབུ་མ་ཐལ་འགྱུར་བ་གིས་དབུ་མ་རང་རྒྱུད་པ་ལ་དགག་པ་བཏང་ཡ་འདི་བཏང་ཡོད་ར། འདི་ཡིན་ཙང་། ལགས་སོ། ད་ལྟ་དོན་བྱེད་རིགས་པས་བརྟགས་ཤིང་། སློབ་དཔོན་ཚུལ་ཁྲིམས་འགྱུར་མེད། སློབ་དཔོན་ཚུལ་ཁྲིམས་འགྱུར་མེད། ལགས་སོ། ད་ནི་ཁྱེད་ལ་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ཟེར་ན། ད་རྣམ་གྲངས་པའི་དོན་དམ་བདེན་པ་རྩལ་དུ་འདོན་པའི་སྐབས་སུ་བླ་མ་མི་ཕམ་གྱིས་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་ཀྱི་རེད་ཟེར་དེ་འདྲས་གསུངས་འདུག་ལགས་སོ། དེ་ཡིན་དུས་རྣམ་གྲངས་པའི་དོན་དམ་བདེན་པ་རྩལ་དུ་བཏོན་པའི་སྐབས་སུ་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་སྟངས་དེ་ག་འདྲ་ཡིན་ན། ག་རེ་བྱས་ནས་རེད་ཟེར་ན། དཔེར་ན་བུམ་པ་དོན་དམ་པར་ཨ་ནི་འགོག་བྱེད་ཀྱི་རིགས་པ་དེ་གིས་བུམ་པ་བཀག་ཐུབ་ཀྱི་རེད་ད་ཐུབ་ཀྱི་མ་རེད། རེད་བ། བུམ་པ་བཀག་ཐུབ་ཀྱི་མེད་ན། ཨ་ནི་རྗེ་བདག་ཉིད་ཆེན་པོ་གིས་ད་ལྟ་སྟོང་ཉིད་མེད་དགག་གི་དགག་བྱ་དང་ཕྲ་རགས་མེད་པ་ཆགས་ཀྱི་མ་རེད་པས། དེ་བཀག་གི་ཡོད་ན། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཐ་སྙད་ཚད་གྲུབ་ཨ་ནི་ཞལ་གྱིས་བཞེས་ཀྱི་རེད་ཟེར་དེ་ག་འདྲ་ཞིག་ཡིན་ན། འོ་དེ་ཡིན་ལགས། ད་རྗེ་རིན་པོ་ཆེ་དགོངས་པ་དང་ང་ཞུས་ཤེས་མ་སོང་། དགོངས་དག་ཞུ་གི་ཡིན། ད་ལྟ་ད་རེད། དོན་བྱེད་རིགས་པས་རྣམ་གྲངས་པའི་དོན་དམ་རིགས་པས་གཏན་ལ་དབབ་པའི་ཚེ་ན་ཨ་ནི་དོན་དམ་པ་ལ་ཆོས་མ་གྲུབ་པ་རེད། འདི་ཡང་ནི་འདི་ཤུགས་ལ་ནི་ཐ་སྙད་དུ་ཨ་ནི་མ་དག་གཅིག་པུ་ཉམས་དགའ་གི་དངོས་པོ་གྲུབ་ཀྱི་རེད། འདི་ན་རྗེ་རིན་པོ་ཆེའི་དགོངས་པ་འདི་ངས་ཞུ་ཐུབ་མ་སོང་། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པས་བུམ་པ་ཁེགས་རེད། དོན་དམ་པ་ལ་ཁེགས་ཀྱི་རེད། དོན་དམ་པར་ཁེགས་ཀྱི་ཕྱིར་དུ་བུམ་པ་ཁེགས་ཀྱི་མ་རེད་བ། དོན་དམ་པ་ལ་ཨ་ནི་དོན་དམ་པ་ལ་བུམ་པ་གཉིས་ཀ་ད་ག་ལ་རེད། སྤྱིར་བཏང་བུམ་པ་ཁེགས་ཀྱི། ཐ་སྙད་དུ་ཁེགས་ཀྱི་མ་རེད། ཁེགས་ཀྱི་མ་རེད། ལགས་སོ། ཡ་ཡ། སློབ་དཔོན་ཀརྨ་རིག་འཛིན། སློབ་དཔོན་ཀརྨ་རིག་འཛིན། འོ་ལགས་སོ། སྤྱིར་རང་ལུགས་ལ་ཨ་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་དགོངས་པ་གཅིག་ཡིན་ན་མིན་ཟེར། ལགས་སོ། དབུ་མ། རང་ལུགས་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་དགོངས་པ་གཅིག་ཡིན་ན་མིན་ཟེར། མཐར་ཐུག་ན། རང་ལུགས་ལ་གསུངས་ཡིན་པས། ལགས་སོ། ད་ལྟ་མི་ཕམ་རིན་པོ་ཆེས་གསུངས་བཞག་འདི་ནང་བཞིན་ཡིན། ད་རང་མཐར་ཐུག་ལ་དགོངས་པ་གཅིག་ཡིན་ལབ་རེད་བ་ལགས། ལགས་སོ། ཨ་ནི་མཐར་ཐུག་ལ་ཨ་ནི་དགོངས་པ་གཅིག་ཡིན་སོང་བ་ཡིན་ན་རེད་བ་ལགས། ཨ་ནི་ལྟ་བ་གཏན་ལ་འབེབས་ཡོང་དུས་དགག་བྱ་ཕྲ་མོ་དེ་དགག་དགོས་རེད་ལབ་རེད་བ། ཐལ་རང་གཉིས་ཀྱིས། ལགས་སོ། ཨ་ནི་དགག་བྱ་ཕྲ་མོ་དེ་དགག་ཡོང་དུས་དབུ་མ་རང་རྒྱུད་པའི་དགག་བྱ་ཕྲ་མོ་དེ་དགག་ཡོང་དུས་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་བཀག་པ་རེད་དང་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་བཀག་པ་ཡིན་ཟེར། གལ་སྲིད་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་འབེབས་སོང་བ་ཡིན་ན་ར་ལ། ཨ་ནི་དེ་ཁས་ལེན་གྱི་ལེན་གྱི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ག་འདྲས་འབེབས་ཀྱི་རེད་ཟེར། ཨ་ནི་གལ་སྲིད་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་གཏན་ལ་འབེབས་སོང་བ་ཡིན་ན། ཨ་ནི་ཟླ་བ་གྲགས་པའི་སྐྱོན་བརྗོད་པ་ལ་སོགས་པ་དེ་ཚོ་ཨ་ནི་ག་འདྲས་སྐྱོན་འབབ་ཀྱི་རེད་ཟེར། ཨ་ནི་དེ་མ་ཡིན་པའི་རབ་གསལ་བརྒལ་ལན་ནང་ལོགས་ལ་ག་རེ་ཟེར་འདུག་རྣམ་གྲངས་པའི་བདེན་མེད་ཙམ་རིགས་པས་ཁས་ལེན་ཡོད་ན་རང་རྒྱུད་ཀྱིས་བརྗོད་པ་སྐྱོན་ཅི་ཡང་མི་འཇུག་གོ་ཟེར་བའི་ལུང་དེའི་དགོངས་པ་ག་འདྲས་བཀྲལ་ཡིན་ཟེར། ལགས་སོ། ད་ལྟ་དབུ་མ་རེད། དབུ་མ་ཐལ་རང་གཉིས་ཀྱི་མཐར་ཐུག་ལ་དགོངས་པ་གཅིག་ཡིན་གསུངས་ར། ཡིན་ན་ཡང་གནས་སྐབས་ཁོ་རང་གཉིས་ད་དགོངས་པ་ཁ་ཁ་རེད། ག་ལབ་ན། དོན་དམ་རྟོགས་པའི་རྩལ་འཕངས་ལས་ཁོ་ཚོ་གཉིས་དགོངས་པ་ཐ་དད་སླེབས་རེད་ལབ་ར། ཡིན་ན་ཡང་། ང་རང་གི་བསམ་ཚུལ་དང་མེས་པོ་རིན་པོ་ཆེ་དང་དབུ་མ་རྒྱན་ནང་གཅིག་གསུངས་བཞག་འདུག་ར། ད་དང་པོ་ད་ང་ཚོ་དབུ་མ་ཐལ་འགྱུར་བའི་གཏན་ཚིགས་དབུ་མ་རང་རྒྱུད་པའི་གཏན་ཚིགས་མེད་དགག་དགག་ཚར་ར། གཉིས་ཀ་དང་ཨ་ནི་གཉིས་ཀ་མ་ཡིན་པ་དེ་ཡང་དབུ་མ་རང་རྒྱུད་པའི་གཏན་ཚིགས་འདི་དགག་རྒྱུ་ཡོད་ས་རེད་དྲན་གྱི་འདུག་ག་ཅི་ལབ་ན། འདས་པའི་མཐའ་བཞི་ཀའི་དགག་ཀྱང་ཟེར་ན་རང་བཞིན་མེད་པའང་བདེན་པར་མ་གྲུབ་འདི་ཡིན་གཅིག་བཙུགས་ཀྱི་རེད་གསུང་གི་འདུག་ད་འདི་བྱས་ནས་འདི་ད་འདི་དེ་ནི་དགག་གི་རེད་དྲན་གྱི་འདུག་ཡིན་ན་ཡང་འདི་ག་རེ་གསུངས་འདུག་ལགས་སོ། ད་འགྲིག་པ་བྱས། དྲི་བ་གཉིས་པ་དེ་ཡིན་ད། ཨ་ནི་རིགས་པའི་དགག་བྱ་གི་མཚན་ཉིད་བཞག་འདུག་བ་ལ། ལགས་སོ། ཨ་ནི་རིགས་པའི་དགག་བྱ་གི་མཚན་ཉིད་བཞག་ཡ་དེ་ག་རེ་རེད། དབུ་མ་རང་རྒྱུད་པའི་ལུགས་གཞི་བཞག་བྱས་ནས་བཞག་པ་རེད་དམ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་བཞག་པ་ཡིན་ཟེར། སྤྱི་ལྡོག་ནས་བཞག་པ་ཡིན། སྤྱི་ལྡོག་ནས་བཞག་པ་ཡིན་རེད་བ་ལ། ཨ་ནི་སྤྱི་ལྡོག་ནས་བཞག་སོང་བ་ཡིན་ན་གཉིས་ཀ་ལ་ཁྱབ་དགོས་རེད་བ་ལ། ཁྱབ་དགོས་རེད། འོང་ལགས་སོ། དེ་འདི་མཚན་ཉིད་དེ་ལ་ག་ལབ་འདུག་རིགས་པས་དཔྱོད་མི་བཟོད་པའི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ལབ་འདུག་བ། ལགས་སོ་ལགས། ཨ་ནི་ཐ་སྙད་རིགས་པས་འགོག་མི་ནུས་ལབ་ཡ་དེ་ཐ་སྙད་རིགས་པའི་ངོ་ལ་ཡོད་མེད་ལ་བཞག་གི་རེད་ད་ག་འདྲ་བཞག་གི་ཡིན་ཟེར། ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ལ་ཐ་སྙད་དུ་ཡོད་མེད་ལ་བཞག་གི་ཡིན། ཐ་སྙད་རིགས་པའི་ངོ་ལ་བཞག་དགོས་རེད། ཐ་སྙད་དུ་མེད་པ་བདག་རྟག་པ་དང་དེ་ནས་འདི་ཀུན་བཏགས་ཀྱི་བདག་ཟེར་ཚུལ་བཞག་གི་ཡིན། ལགས་སོ། དེ་ཡིན་དུས་ད་ལྟ་མ་དེ་ཤོག་གྲངས་10པ་ལ་གཅིག་གཟིགས་དང་ར་ལ། དེ་ཁྱེད་རང་གི་དེ་རོང་ཟོམ་ཆེན་པོ་གི་གྲུབ་མཐའི་བརྗེད་བྱང་གི་ལུང་གཅིག་དྲངས་འདུག་རྣམ་གྲངས་ཀྱིས་དོན་དམ་པའི་སེམས་ཅན་གྱི་ཕུང་པོ་སྐྱེ་བ་འགོག་པར་འདོད། ཡང་དག་པའི་ཀུན་རྫོབ་འགོག་པར་མི་འདོད་པས་ཞེས་པའི་ལུང་དེ་ཡང་གནོད་གི་མ་རེད་པས། ག་འདྲས་ཟེར། དེ་ལུང་དེ་མཐོང་སོང་། ཤོག་གྲངས་10པ་ལ། རྣམ་གྲངས་པའི་དོན་དམ། ཡིན་ན་ད་ལྟ་ཐ་སྙད་རིགས་པའི་སྒྲོ་བཏགས་ལབ་ཡ་དེ་ར། དེ་ནས་ད་ལྟ་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་ཨ་ནི་བདག་ཅིག་ཁྱད་ཆོས་དགུ་ལྡན་དང་ཨ་ནི་ག་རེ། ལྔ་ལྡན་དེ་ནས་ཁས་ལེན་མཁན་དང་དེ་ནས་ཀུན་བཏགས་ཀྱི་བདག་དེ་སྒྲོ་བཏགས་འདི་དགག་གི་ཡིན་གསུང་གི་ཡིན་ན་ཡང་། འོ་དེ་སྒྲོ་བཏགས་འདི་བཀག་ལགས་སོ། མཁན་པོ་ཐུབ་བསྟན་རྣམ་རྒྱལ། མཁན་པོ་ཐུབ་བསྟན་རྣམ་རྒྱལ། ད་ལྟ་ཨ་ནེ་ལགས་ཀྱིས་དེ་ད་རང་དགོངས་པ་མཐར་ཐུག་དེ་མི་ཕམ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཡིན་གསུངས་ར་བ། དེ་བྱས་དེ་ད་རང་མཐར་ཐུག་དགོངས་པ་སྒྲུབ་བསྡད་ཡ་དེ། རང་རྒྱུད་པ་ནང་ནས་ནི་རང་རྒྱུད་གོང་མ་དང་འོག་མ་གཉིས་ཀྱི་ནང་ནས་ངས་བྱས་ན། མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་རང་ལུགས་རྣམ་གཉིས་སུ་གི་ལུགས་ལ་ཡིན་ན། ད་རང་དགོངས་པ་མཐར་ཐུག་མཐུན་པ་དེ་རང་རྒྱུད་གོང་མ་དང་མཐུན་པ་འགྲོ་གི་རེད། རང་རྒྱུད་ཤར་གསུམ་མཁན་པོ་ཟེར་གྱི་ཡོད་ར། དགེ་འདུན་ཞི་བ་འཚོ་དང་ཡེ་ཤེས་སྙིང་པོ་ཀ་མ་ལ་ཤཱི་ལ་ཁོང་རྣམ་པ་དང་ཁོང་རྣམ་པས་མཛད་པའི་བསྟན་བཅོས་དེ་དང་མཐར་ཐུག་དགོངས་པ་མཐུན་པ་གཅིག་པ་འགྲོ་གི་རེད་མ་གཏོགས་རང་རྒྱུད་གོང་མ་འོག་མ་དང་དགོངས་པ་མཐུན་པ་འགྲོ་གི་ཡོད་མ་རེད་ཟེར། ངའི་བསམ་ཚུལ་ཨ་ནེ་ལགས་ཀྱིས་དེ་ལ་དེ་འདྲ་རེད་པས་ཟེར་གྱི་ཡོད། ད་ལྟ་མི་ཕམ་རིན་པོ་ཆེ་གིས་དབུ་མ་ཐལ་རང་གཉིས་དགོངས་པ་གཅིག་གསུང་གིན་འདི་དེ་ནས་རང་རྒྱུད་གོང་མ་དང་དབུ་མ་ཐལ་རང་གཉིས་ཡིན་ས་རེད། དབུ་མ་རང་རྒྱུད་ཅེས་པའི་ག་རེ། འོག་མ་དེ་ཡིན་ས་མ་རེད་གསུང་ཡིན་པས། འདི་ཧ་གོ་མ་སོང་ང་ཞིབ་ཆ་ཅིག་དེ་ནས་དྲི་བ་གཉིས་པ་དེ་ག་རེ་ཟེར་ན། ཆོས་ཅན་གང་ཞིག་རིགས་པས་དཔྱད་བཟོད་པ་དང་མི་བཟོད་པ་ཟེར་ཡ་དེ། ཨ་ནི་རང་རྒྱུད་འོག་མ། རང་རྒྱུད་འོག་མ་ནང་ནས་ཨ་ནི་གཞུང་མ་རིགས་དྲུག་པ་དང་སྣང་སྟོང་ཐ་དད་པ་གཉིས་ཀྱི་ནང་ནས་ངས་བྱས་ན་དེ་སྣང་སྟོང་ཐ་དད་པ་གི་སྐབས་ཀྱི་བདེན་གཉིས་ཀྱི་མཚན་ཉིད་རེད་ཤག་ག་རེ་ཟེར་ན་དེ་གཉིས་ལ་དེ་ནས་མདོ་སྡེ་དགོངས་པ་ངེས་འགྲེལ་གྱི་སྐྱོན་བཞི་བཞི་དེ་རང་རྒྱུད་འོག་མ་ལ་བཏང་འདུག་ཟེར། དེ་ན་ཨ་ནེ་ལགས་ཀྱིས་དེ་ལ་བསམ་ཚུལ་ག་འདྲ་ཡོད་ཟེར་ཡོད། ད་ལྟ་དོན་གྱི་མཐར་ཐུག་རིགས་པས་དཔྱད་བཟོད་པ་དང་མི་བཟོད་པ་ལས་འདི་ནི། རྒྱུད་འོག་མ། འོག་མ་ནང་ནས་སྣང་སྟོང་ཐ་དད་པ་གི་བདེན་གཉིས་ཀྱི་མཚན་ཉིད་རེད་ཤག་ཟེར། ལགས་སོ་རེད། དེ་ཨ་ནེ་ལགས་ཀྱིས་བྱས་ན་དེ་རང་རྒྱུད་སྤྱི་ལ་འགྲོ་ཡ་གི་མཚན་ཉིད་འགྲོ་གི་འདུག་ཟེར་ན། ད་ལྟ་ཀུན་མཁྱེན་ཆེན་པོ་ཁོ་རང་གིས་ཨ་ནི་རང་རྒྱུད་འོག་མ་གི་མཚན་ཉིད་ཡིན་པ་དེ་འདྲ་འདྲ་བཞག་བཞག་འདུག་དེ་སྤྱི་ལ་ད་གོ་གི་ཡོད་ས་མ་རེད། སློབ་དཔོན་པདྨ་ཆོས་དར། སློབ་དཔོན་པདྨ་ཆོས་དར། འོ་ལགས་སོ། དེ་ནས་དྲི་བ་དེ་དང་དྲི་བ་གཉིས་གསུམ་ཟིག་ཡོད། དྲི་བ་དང་པོ་དེ། ད་ལྟ་འདི་ཐལ་རང་གཉིས་ཀྱི་དགག་བྱ་ངོས་འཛིན་པའི་གཞུང་དེ་ཚུར་དྲངས་ཡོང་བའི་སྐབས་སུ། ང་རང་འགྲོ་ཡིན་ན་གསལ་ཁ་ཆེ་ཤོས་འགྲོ་དེ་དབུ་མ་བཞི་བརྒྱ་པ་གི་མ་བཞི་སྒོ་གཉིས་པ་མེད་པ་དང་ཟེར་འདི་ད། དེ་ཐད་ཀར་གྱི་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་ཆེན་དེ་གཉིས་ཀ་གསལ་ཁ་ཆེ་ཤོས་འགྲོ་རྒྱུ་མཐོང་གི་ཡོད། ཡིན་ནའང་ཁྱེད་རང་དེའི་ནང་ལ་དེ་དྲངས་མི་འདུག་དེ་ག་རེ་ཡིན་ན་ཟེར་བ་གཅིག་དང་། དེ་ནས་ལམ་དང་རིགས་པའི་དགག་བྱ་གཉིས་ཀྱི་ངོ་བོ་དེ་བཞག་དུས་ད་སྤྱིར་བཏང་དགག་བྱ་གི་ངོ་བོ་དེ་བཞག་མི་འདུག་དགག་བྱ་གི་ངོ་བོ་བཞག་ན་ འོ་ག་འདྲ་འགྲོ་བཞག་དགོས་འདུག་ཟེར། གཉིས་པ་དེ་དེ་བྱས་ར། ནས་གསུམ་པ་དེ་ད་ལྟ་འདི་མ་ཁྱེད་རང་གི་ཐ་སྙད་རིག་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་མུ་བཞི་བརྩི་ཡང་དེ་གཉིས་ཀ་ཡིན་པ་དེ་ག་རེ་བཞག་འདུག་ཟེར་ན། སྒྲ་རྟག་འཛིན་རྟག་པ་དེ་བཞག་བཞིན་འདུག་སྒྲ་རྟག་འཛིན་རྟག་པ་དེ་ཐ་སྙད་ཚད་མའི་རྟོགས་བྱ་ཡིན་ཙང་ཐ་སྙད་རིག་པའི་བསྒྲུབ་བྱ་ཡིན་ས་རེད་དྲན་འདུག་དེ་འདི་དེའི་དགག་བྱ་ག་འདྲ་སྒྲུབ་ཆོག་རེད་ཟེར་ན། འོ་དེ་གསུམ་དེ་ཡིན། དང་པོ་དེ་ཨ་ནི་ད་ལྟ་གསར་ཤོག་དེ་དབུ་མ་400་པ་དང་། དབུ་མ་400་པའི་ནང་ན་ཕྱིར་རྒོལ་གཉིས་པ་སྨྲས་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཕྱིར། སངས་རྒྱས་རྣམས་ཀྱི་ཡུལ་གྱུར་པ། བདག་མེད་ཅེས་ནི་བྱ་བར་བརྗོད་ཟེར་རྩ་བའི་ཚིག་ཅིག་ཡོད་ར། ལགས་སོ། དེ་ངས་དགག་བྱ་ངོས་འཛིན་གྱི་གཞུང་བསྟན་ས་གི་ད་གསར་ཤོས་འགྲོ་དེ་རེད་དྲན་གི། དེའི་ཐད་ཀར་གྱི་ཟླ་བ་གྲགས་པའི་དབུ་མ་400་པའི་གི་འགྲེལ་ཆེན་གྱི་ནང་ལོགས་ན་ཡང་དཔེ་གསལ་པོ་བྱས་ནས་བསྟན་གྱི་འདུག་ཁྱེད་རང་དེའི་ནང་ན་དེ་དམིགས་བསལ་ངོས་འཛིན་བྱས་མི་འདུག་དེ་ག་རེ་ཡིན་ན་ཟེར། ལགས་སོ། ད་རྒྱ་གཞུང་ཀུན་ག་རེ་བཏོན་ནས་འགྲིག་གི་རེད་བསམ་སོང་། དེ་ངས་དབུ་མ་འཇུག་པ་ནས་བཞག་བཞག་ཡིན། དམིགས་བསལ་དེ་ས་ག་ཚོད་ཐེབས་མེད། དེ་ནས་གཉིས་པ་དེ་ལ་ཐ་སྙད་རིག་པའི་གི་དགག་བྱ་དེ་ལ་སྒྲ་རྟག་འཛིན་བཞག་འདུག་ཟེར། སྒྲ་རྟག་འཛིན་ཐ་སྙད་ཚད་མའི་རིགས་པ་བསྒྲུབ་བྱ་རེད་གསུངས་ཡིན་པས། རེད་རེད་རེད། བསྒྲུབ་བྱ་མ་རེད་གསུངས་གི། སྒྲ་རྟག་འཛིན་འདི་ད་སྒྲ་རྟག་པ་ཡིན་པ་དེ་གོ་དགོས་ར། དེ་སྒྲ་རྟག་པ་ཡིན་པ་ཁོ་རང་རྒྱུ་སྒྲ་དེ་ག་རེ་རྒྱུ་རྐྱེན་ལས་སྐྱེས་པ་ཨ་ནི་མི་རྟག་པ་ཡིན་པ་འགྲོ་འོང་དེ་ཨ་ནི་ཐ་སྙད་ཚད་མ་ཁོ་རང་འདི་དགག་བྱ་ཡིན་གསུངས། བསྒྲུབ་བྱ་མ་རེད་གསུངས། ལགས་སོ། དེ་ནས་དགག་བྱ་ངོ་བོ་ག་འདྲ་འདྲ་ཡིན་ན། དགག་བྱ་གི་ངོ་བོ། སྤྱིར་བཏང་ཁྱེད་རང་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ངོ་བོ་བཞག་འདུག་ཨ། ཡིན་ན་ཡང་སྤྱིར་བཏང་གི་དགག་བྱ་ངོ་བོ་ག་འདྲ་བཞག་དགོས་རེད། སྤྱིར་བཏང་གི་དགག་བྱ་ངོ་བོ་ག་འདྲ་འདྲ། སྤྱིར་བཏང་གི་རིགས་པ་འདིའི་སྐོར་ལ་གནོད་པ་ཡོད་པ་ཞིག་དགེ་བཤེས་བློ་བཟང་བརྩོན་འགྲུས། ལགས་སོ། ཨ་ནི་ད་ལྟ་ཁྱོད་རང་གི་རྩོམ་ཤོག་གི་མགོ་དེ་བ་ལ། རིགས་པའི་དགག་བྱ་ནི། རིགས་པས་དཔྱད་མི་བཟོད་ཀྱི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཟེར་གསུངས་རེད་བ། ལགས་སོ། ད་ལྟ་འདི་ཁྱོད་རང་གི་འདི་གི་ངོ་གདོང་ལ་ལྟ་བ་ཡིན་ན། དོན་བྱེད་རིགས་པའི་གི་ཨ་ནི་དགག་བྱ་དེ་ལ་ཆོས་ཡིན་དགོས་གསུངས་རེད་ཅེས་ལབ་འདུག་བ། རིགས་པས་དཔྱད་མི་བཟོད་པའི་ཆོས་གང་ཡིན། བདེན་གྲུབ་དེ་ཆོས་རེད་བས། བདེན་གྲུབ་ཨེ། བདེན་པར་གྲུབ་པ་ཆོས་རེད་བས། བདེན་པར་གྲུབ་པ་ཆོས་མ་རེད། དོན་བྱེད་རིགས་པའི་དགག་བྱ་མ་རེད་བས། དོན་བྱེད་རེད། བདེན་པར་གྲུབ་པ་གཞི་གྲུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་སོ་སོ་གང་ཟག་གི་བདེན་གྲུབ་འཛིན་འགྲོ་གི་ར། ག་ལ་ན། མི་ཕམ་རིན་པོ་ཆེ་གིས་འདི་ངེས་ཤེས་སྒྲོན་མ་ན་གསུངས་ཡོད་ར། བུམ་པ་བདེན་པར་མ་གྲུབ་ཀྱི་སོ་སྐྱེ་བུམ་པ་སོ་སོ་སྐྱེ་བོ་བདེན་པར་འཛིན་གྱི་ར་ནི་བདེན་གྲུབ་གཞི་གྲུབ་ཀྱི་མ་རེད། ཡིན་ད་ལྟ་སྐབས་སུ་རིགས་པའི་དགག་བྱའི་སྐབས་སུ་ལ་ག་ལ་ན་བུམ་པ་དང་ཨ་ནི་བུམ་པ་བདེན་གྲུབ་ཚང་མ་དགག་གི་ཡིན་གསུངས། དེ་ལྟར་འགྲིག་གི་འདུག་ཡིན་ན་ཨ་ནི་ཆོས་གང་ཞིག་ལ་ག་ཅི་ལ་ཡིན། ཆོས་གང་ཞིག་ད་ལྟ་འདི་ཡོད་ར། བུམ་པ་དང་ཨ་ནི་བུམ་པ་གཉིས་ཀའི་བུམ་པ་དཔྱད་མི་བཟོད་པའི་ཆོས་དེ་བུམ་པའི་ར། བུམ་པ་རང་རེད། རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཟེར་ཡོད་ན་བདེན་པ་ད་བུམ་པ་དང་དགག་བྱ་ཡིན་པ་འགྲིག་གི་འདུག་ར་བ། ང་ར་སོང་། ཡིན་ཙང་ལ་བདེན་པར་གྲུབ་པ་དེ་དོན་བྱེད་རིགས་པའི་དགག་བྱ་མ་རེད་བས། ཁྱོད་རང་ཚེ་རེ་ཚང་གི་མི་འདུག་ཆོས་གང་ཞིག་ལ་དེ་ཚང་མི་འདུག་བདེན་པར་གྲུབ་པ། ལགས་སོ། བདེན་པར་གྲུབ་པ་ཆོས་རེད་བས། ཆོས་མ་རེད། ཆོས་ཡིན་པ་ད་རེད་བ། རྟགས་གསལ་བཏང་ན། དོན་བྱེད་རིགས་པའི་དགག་བྱ་ཡིན་པས། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་མཚན་ཉིད་སུ་དང་པོ་མ་ཚང་ཟེར། བདེན་གྲུབ་གཞི་གྲུབ་ཀྱི་མ་ནི་ཆོས་རེད་ལབ་ཡ་མེད་ར་ནི། བྱས་ཙང་ནི་ཁྱོད་རང་གིས་ནི་དོན་བྱེད་རིགས་པའི་དགག་བྱ་གང་ཞིག་དོན་བྱེད་རིགས་པའི་དགག་བྱ་གཉིས་ཚང་དགོས་ཀྱི་འདུག་བ། དོན་བྱེད་རིགས་པའི་དགག་བྱ་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཁྱེད་གཉིས་ཚང་དགོས་འདུག་བ། དོན་བྱེད་རིགས་པའི་འགོག་བྱ་དེ་ད་ལྟ་ཐ་སྙད་དུ་གྲུབ་པའི་གཞི་གྲུབ་པའི་ཆོས་འདི་ག་རང་ར། འདི་ཐ་སྙད་དུ་འགོག་མ་ནུས་པའི་ཆོས་ལ་ཐ་སྙད་ཁོ་རང་ལ་ད་གང་ད་ནི་ང་ཚོ་གིས་ད་ཕྱི་རོལ་མུ་སྟེགས་པ་བཏགས་བཞག་པའི་ཀུན་བཏགས་ཀྱི་བདག་དེ་ཚོ་འདིའི་ཐ་སྙད་རིགས་པའི་ ཁྱོད་རང་གིས་ད་ལྟ་བལྟས་ན་གདམ་ག་མ་ཡིན་པ་གཉིས་ཀ་ཚང་དགོས་རེད་ལབ་ཚར་བ། གང་ཞིག་ཟེར་ཏེ་དང་པོ་ཀ་རྟགས་དང་པོ་དེ་བྱས། རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ལབ་ཡ་དེ་རིགས་པའི་ཨ་ནི་དོན་བྱེད་རིགས་པའི་དགག་བྱ་གི་ཁྱད་ཆོས་དང་པོ་དེ་བྱས། ལགས་སོ། ཐ་སྙད་གཉིས་པ་དེ་ལ་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ཟེར་གཉིས་ཚང་དགོས་འདུག་བ། ཐ་སྙད་རིགས་པས་འགོག་མི་ཐུབ་སྒྲོ་བཏགས། མ་གཉིས་ཚང་དགོས་རེད་བ། དོན་བྱེད་རིགས་པའི་དགག་བྱ་ཡིན་ན། ཨ་ནི་རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཡིན་པ་མ་ཟད། ཐ་སྙད་དཔྱོད་པའི་རིགས་པས་ཀྱང་འགོག་མི་ནུས་པའི་སྒྲོ་བཏགས་གཉིས་ཚང་དགོས་རེད་བ། ལགས་སོ། ཨ་ནི་བདེན་པར་གྲུབ་པ་ལ་ཁྱེད་གཉིས་ཚང་གི་མི་འདུག་བ། ག་རེ་ཚང་མི་འདུག་བདེན་པར་གྲུབ་པ་ལ་དོན་བྱེད་རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཚང་གི་མི་འདུག་བདེན་པར་གྲུབ་པ་གཞི་གྲུབ་ཀྱི་མ་རེད་ཨ་ནི། དགག་བྱ་རེད་བ་ནི། ལ། ད་ཐ་སྙད་དུ་བུམ་པ་དགག་འོང་དུས་འདི་ག་རང་བདེན་པར་གྲུབ་པ་དགག་འགྲོ་གི་ཡོད་ཞིང་བདེན་པར་གྲུབ་པ་ཆོས་མ། དགེ་བཤེས་མ་རྒྱལ་མཚན་བློ་ཆོས། དགེ་བཤེས་མ་རྒྱལ་མཚན། རྫོགས་རྒྱུ་རེད། རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བའི་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དང་ཨ་ནི་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གཉིས་ལ་གཙོས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་འདི་རེད། སྔ་འགྱུར་རྙིང་མའི་ཐུན་མིན་གྱི་ལྟ་གྲུབ་ཨ་ནི་ཐེངས་དགུ་པ་བགྲོ་གླེང་སྒང་ལ་ཆིབས་བསྒྱུར་བསྐྱངས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་དང་ཨ་ནི་སྐྱབས་གནས་ཀྱི་འདུས་ཀྱི་སྡེ་རྣམས་ལ་འཚམས་འདྲི་ཞུ་བ་དང་ཨ་ནི་ངས་སློབ་དཔོན་ལགས་ལ་ཨ་ནི་བཀའ་འདྲི་ཞུ་ཡ་གཅིག་ལ། ཨ་ནི་དབུ་མ་ཐལ་རང་གཉིས་ལས་ཨ་ནི་བདག་འཛིན་གཉིས་བསྐྱེད་རིམ་གྱི་གོ་རིམ་དང་ཨ་ནི་བདག་མེད་གཉིས་ལས་རྟོགས་རིམ་གྱི་གོ་རིམ་ཡོད་ན་ཟེར་ཨ་ནི་དྲི་བ་གཅིག་བྱས། ཨ་ནི་དེ་ནས་ག་ཟེར་ན་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས་ཨ་ནི་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱ་ཞེས་པའི་སྐབས་སུ་ཨ་ནི་དེ་འདྲའི་གི་རྟོགས་བྱའི་བདག་དེ་དང་ཨ་ནི་དགག་བྱའི་བདག་གཉིས་ཨ་ནི་རྣལ་འབྱོར་པས་ཨ་ནི་དེ་གཉིས་ག་འདྲས་སེ་རྟོགས་བྱའི་བདག་བཞག་ཡོད་ན་དགག་བྱའི་བདག་དེ་ག་འདྲས་བཞག་ན་ཟེར་ཨ་ནི་དེ་འདྲའི་དྲི་བ་ཞིག་ཐུགས་རྗེ་གནང་། ཅིག་གོ་མ་སོང་། ཡང་བསྐྱར་ཅིག་གསུང་རོགས་བྱེད་དང་། གསལ་པོ་ཅིག་ཡག་པོ་ཅིག་གོ་མ་སོང་གསུང་གི་འདུག་དབུ་མ་ཐལ་རང་གཉིས་ཀྱི་ཨ་ནི་ད་སློབ་དཔོན་ཞི་བ་འཚོ་ལས་ཨ་ནི་སློབ་དཔོན་དེ་ག་རེ་དབུ་མ་ཐལ་རང་གཉིས་ལས་ཨ་ནི་དགག་བྱ་ལས་ཁྱད་པར་མེད་གསུངས་ར། ཨ་ནི་དེའི་སྐབས་སུ་ད་ལྟ་བདེན་པར་གྲུབ་པ་བདེན་མེད། ཨ་ནི་བདེན་མེད་གཉིས་ལ་རྟོགས་རིམ་གྱི་ཁྱད་པར་དང་ཨ་ནི་སྔ་ཕྱི་རྟོགས་རིམ་གྱི་ཁྱད་པར་དང་བདེན་འཛིན་ལ་བསྐྱེད་རིམ་གྱི་གོ་རིམ་ཡོད་རེད་པས་ར། སློབ་དཔོན་ཞི་བ་འཚོ། སློབ་དཔོན་ཞི་བ་འཚོ། ཨ་ནི་དེ་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལས་ཨ་ནི་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱ་ཞེས་པའི་སྐབས་སུ་ཨ་ནི་ཚིག་རྐང་གཉིས་དེའི་སྐབས་སུ་ཨ་ནི་རྣལ་འབྱོར་པ་ཡི་དེ་ཨ་ནི་དགག་བྱའི་གི་བདག་དང་རྟོགས་བྱའི་བདག་གཉིས་དེ་ཨ་ནི་སློབ་དཔོན་ཞི་བ་འཚོ་གིས་ཨ་ནི་ག་འདྲ་ཞིག་རེད་ཟེར་ཨ་ནི་དེ། བདག་འཛིན་གཉིས་ཀྱི་བསྐྱེད་རིམ་གྱི་ཨ་ནི་གོ་རིམ་སྔ་ཕྱི་ཡོད་ན། དགག་བྱའི་གི་བདག་ བདག་མེད་གཉིས་ལ་རྟོགས་རིམ་གྱི་ཁྱད་པར་ཡིན་ན། དགག་བྱའི་གི་བདག་དེ་ག་དབུ་མ་འཇུག་པའི་དེའི་ཚིག་ནང་ལ་ཡོད། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་དུས་ཙམ་པ་ཨ་ནི་རྣལ་འབྱོར་པ་ཡིས་ཨ་ནི་བདག་འདི་ཡི་ཡུལ་དུ་རྟོགས་པར་བྱེད་ལ་རྟོགས་བྱའི་གི་བདག་དེ་དང་དགག་བྱའི་གི་བདག་དེ་གཉིས་ག་རེ་ཟེར། དྲི་བ་ཧ་གོ། ག་འདྲ་ཞུ་རེད། དྲི་བ་ག་ཚོད་ཟེར། གསལ་པོ་གོ་ཚུགས་མ་སོང་། ལགས། ཨ་ནི་སློབ་དཔོན་ཞི་བ་འཚོ་ལགས་ཟེར་ཨ་ནི་དབུ་མ་ཐལ་རང་གཉིས་ཀྱི་བདག་འཛིན་གཉིས་ལས་བསྐྱེད་རིམ་གྱི་ བདག་དང་ཆོས་ཀྱི་བདག་ལ་རྟོགས་རིམ་གྱི་ཁྱད་པར་ཡོད་རེད་པས་གསུངས་ཡིན་པས། བདག་མེད་གཉིས་ལས་རྟོགས་རིམ་གྱི་ཁྱད་པར་ཡོད་ན་ཟེར་ར། རྟོགས་རིམ་གྱི་སྔ་ཕྱི་ཁྱད་པར་ཡོད་ན། ཨ་ནི་བདག་འཛིན་གཉིས་དེ་ལས་བསྐྱེད་རིམ་གྱི་ཨ་ནི་སྔ་ཕྱི་ཁྱད་པར་ཡོད་ན་ཟེར་ར། སློབ་དཔོན་ཞི་བ་འཚོའི་ལུགས་ལ། ཨ་ནི་དེ་ནས་དཔལ་ལྡན་ཟླ་བ་གྲགས་པའི་ཡི་ག་རེ་ཟེར་ནས་དབུ་མ་འཇུག་པའི་ནང་ལས་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཞེས་པའི་སྐབས་སུ་རྟོགས་བྱའི་བདག་དང་རྣལ་འབྱོར་པ་རང་ཉིད་ཀྱི་རྟོགས་བྱའི་གི་བདག་དེ་དང་ཨ་ནི་དགག་བྱའི་གི་བདག་གཉིས་དེ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར། རྟོགས་བྱེད་ཀྱི་བདག་དེ་བདག་མེད་རེད། དེ་ནས་དགག་བྱའི་དེ་ཨ་ནི་བདག་ཏུ་འཛིན་པའམ་བདག་བདེན་པར་འཛིན་པ་འདི་དེ་དགག་གི་ཡོད་གསུངས། ད་ལྟ་བདག་མེད་བདག་མེད་དེ་རྟོགས་ཀྱི་རེད་བ། བདག་རང་བཞིན་མ་གྲུབ་པ་བསྟན་འོང་དུས་ཨ་ནི་བདག་འདི་བདག་ཏུ་འཛིན་པའམ་བདག་གྲུབ་པ་དེ་རྟོགས་འོང་དུས་ཨ་ནི་བདག་མེད་པ་རྟོགས། དགག་འོང་དུས་ཨ་ནི་བདག་མེད་དེ་རྟོགས་ཀྱི་རེད་གསུངས། དབུ་མ་ཐལ་འགྱུར་བའི་ལུགས་ལ་ར། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ན་ཟེར་དུས་ཙམ་པ་ཐ་སྙད་དུ། མཁན་པོ་ཨོ་རྒྱན་བསྟན་འཛིན། བདག་འཛིན་གཉིས་ལས་བསྐྱེད་རིམ། ད་དགོངས་དག་དྲི་བ་བསྡུ་བསྡུ་འདྲ་བོ་མ་གཏོགས་དུས་ཚོད་ཀྱི་དེ་འདང་ས་མ་རེད། ཨོ་ལགས་སོ་ལགས་སོ། དེ་ནས་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་ལ། དོན་དཔྱོད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་ལ་མུ་གསུམ་ཟེར་ནས་ཅིག་བཞག་འདུག་བ། ལགས་སོ། དེ་འདྲ་བྱས་དུས་དེ་ནས་དེའི་རྒྱབ་སྐྱོར་གྱི་ལུང་དེ་ལ། ལམ་གྱི་དགག་བྱ་ཡིན་ལ། དོན་དཔྱོད་རིགས་པའི་དགག་བྱ་མིན་པ་མེད་དེ། ཟེར། དེ་ནི་གཞུང་ཤེས་དཀའ་གནད་ཀྱི་ལུང་དེ་དྲངས་འདུག་དེ་འདྲ་བྱས་དུས་མུ་གསུམ་འགྲོ་སྟངས་ཡོད་ས་རེད་པས། ལམ་གྱི་དགག་བྱ་དང་དོན་དཔྱོད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ལ་མུ་གསུམ་ག་འདྲ་འགྲོ་ས་རེད། དེ་ནི་ཁྱབ་ཆེ་ཤོས་དེ་ག་རེ་རེད། ཁྱབ་ཆེ་བ་དེ་རིགས་པའི་དགག་བྱ་རེད། ཁྱབ་ཆུང་བ་དེ་ལམ་གྱི་དགག་བྱ་འགྲོ་གི་རེད། ཁྱབ་ཆེ་བ་དེ་དེ་རེད་བ། དོན་དཔྱོད་རིགས་པའི་དགག་བྱ། ལམ་གྱི་དགག་བྱ་ཡིན་ན། དོན་དཔྱོད་རིགས་པའི་དགག་བྱ་ཡིན་པས་ཁྱབ། དོན་དཔྱོད་རིགས་པའི་དགག་བྱ་ཡིན་ན་ལམ་གྱི་དགག་བྱ་ཡིན་པས་མ་ཁྱབ། དེ་འདྲ་ཟེར་དགོས་ཡ་འདྲ་ཆགས་བསྡད་ཡོད་ར། ད་མུ་གསུམ་བཞག་ན། དོན་དཔྱོད་རིགས་པའི་དགག་བྱ་ཡིན་ན། ལམ་གྱི་དགག་བྱ་ཡིན་པས་ཁྱབ། ག་རེ། ཁྱབ་ལ་རེད། མུ་གསུམ་ཡིན་དུས་ད། གཅིག་ཡིན་ལ་གཅིག་མ་ཡིན་མཁན་གྱི་དགོས་ར། རིགས་པའི་དགག་བྱ་ཁྱབ་ཆེ་ཡ་རེད་གསུངས་ཡིན། ཁྱེད་ལ། རིགས་པའི་དགག་བྱ་དེ་ཁྱབ་ཆེ་ཡ་རེད་ལབ་ར། ལགས་སོ། རིགས་པའི་དགག་བྱ་ཡིན་ན་ལམ་གྱི་དགག་བྱ་ཡིན་པས་མ་ཁྱབ་ལབ་དགོས་ར། དེ་རེད་བ། ལགས་སོ། དེ་ཡིན་ན་དེ་ར་ལ་ག་རེ་ཟེར་ན། གཞུང་ཤེས་དཀའ་གནད་ཀྱི་ལུང་དེ་ག་རེ་ཟེར་ན། ལམ་གྱི་དགག་བྱ་མིན་པ་མེད་དེ་ལྟ་དགོངས་ཀུན་གྱི་སོགས་ཟེར་གྱི་འདུག་བ། དེ་ལ་ཁྱོད་གོ་བ་ག་འདྲ་ལེན་ཡིན། དེ་ལ་ར་ཨ་ནི། རིགས་པས་མ་ཁེགས་པ་ཅིག་ལམ་གྱི་དགག་ཡོད་ན་ཨ་ནི་རྒན་ལགས་ག་ལ་ན་ཨ་ནི་མ་བ་ལ་ཡང་རྒྱུ་རྒན་ལགས་ཨ་ནི་རིགས་པས་མ་ཁེགས་པ་ཅིག་ལམ་གྱི་དགག་གི་ཡོད་ན་དངོས་པོ་ལ་སྐུར་འདེབས་ཀྱི་ལྟ་བ་ཆགས་འགྲོ་གི་རེད་གསུངས་ར། ག་ཅེ་ན་དེ་འདྲས་ན། དེ་འདྲས། དེ་འདྲས། དེ་ལྟར་ལུང་འོག་མ་དེ་ལྟར་འགྲིག་གི་འདུག་ག་རེ་ཟེར་ན། རིགས་པའི་དགག་བྱ་མ་ཡིན་པའི་ལམ་གྱི་དགག་བྱ་ཡོད་ན་དངོས་པོ་ལ་སྐུར་འདེབས་ཆགས་འགྲོ་གི་རེད་ཟེར་གྱི་དེ་ད་རེས་ཁྱོད་རང་སྔོན་མ་ལབ་ཀྱི་དེ་འདྲ་སོང་ཨ། ལགས་སོ། ལྟ་དགོངས་ཀུན་གྱི་སོགས་ཟེར་གྱི་དེ་ལའང་བསམ་བློ་གཏོང་དགོས་ཁག་ཁག་ཆགས་འདུག་ལྟ་དགོངས་ཀུན་གྱི་སོགས་ད་ཐེག་པ་ཆེན་པོ་ལམ་ཚང་མ་ལ་གོ་དགོས། སྐམ་པོ་ཨོ་རྒྱན་ནོར་བུ། ད་ལྟ་ཤོག་གྲངས་བདུན་པ་ནང་ལ་རེད། གང་ནས། ལྟ་བའི་བརྗེད་བྱང་ལས་ནི། རབ་ཏུ་ཤིན་ཏུ་མི་གནས་པའི་ཆོས་ཐམས་ཅད་ཟེར། ད་ལྟ་ཉི་མ་གང་ལྟར་རང་བཟང་གི་གཞུང་གི་དྲངས་འདུག་ལ། ལགས་སོ། ནི་ད་ག་རེ་ཟེར་གི་རེད་ན། རང་བཟང་གི་གཞུང་ད་ལྟ་དཔེར་ན་ཐེག་ཆེན་ཚོགས་འཇུག་དཀོན་མཆོག་འགྲེལ། ལྟ་བའི་བརྗེད་བྱང་ད་འདི་ཕལ་ཆེར་འདི་ལུང་དྲངས་ཡ་དེ་ལྟ་བའི་བརྗེད་བྱང་མ་རེད་འདྲ་དྲན་འདུག་གྲུབ་མཐའི་བརྗེད་བྱང་ཡིན་ས་ཡོད་ན་དྲན་ས། གང་ལྟར། འདི་ལྟ་བའི་བརྗེད་བྱང་དང་གཅིག་ཨ་ནི་དཀོན་མཆོག་འགྲེལ་དང་གཉིས། ཐེག་ཆེན་ཚོགས་འཇུག་འོ་ད་དེ་ཚོ་ནང་ལོགས་ལ་རང་རྒྱུད་པའི་གི་གྲུབ་མཐའ་གཅིག་མ་གཏོགས་ཐལ་འགྱུར་བའི་གི་གྲུབ་མཐའ་ཕལ་ཆེར་ག་ཟེར་གྲུབ་མཐའ་དེ་བཤད་ཡོང་ནས་ཡོང་མི་འདུག་ཡིན་ནའི་ད་ད་ལྟ་གྲུབ་མཐའི་བརྗེད་བྱང་ནང་ལོགས་ལ་གྲུབ་མཐའ་མ་བཤད་ཡོང་དུས་ཐལ་འགྱུར་བའི་གི་གྲུབ་མཐའ་དེ་སླེབས་ནས་ནི་དགག་བྱ་དེ་ཚོ་ག་འདྲ་དགག་ཡོད་མེད་དེ་འདྲ་བཤད་ཡོང་འདུག་དེ་བྱས་ཡོང་དུས་ད་ལྟ་འདི་རང་བཟང་གི་ད་གྲུབ་མཐའི་བརྗེད་བྱང་དེ་ཡིན་ན་ནི་ཁོ་ཡང་ན་རང་བཟང་གི་གཞུང་མ་ཡིན་པའི་དོགས་པ་འདྲ་ཡོད་རེད་པས། ཡང་ན་དེའི་ནང་ལོགས་ལ་རང་བཟང་གི་ག་ཚོད་དེའི་ཡན་ཆད་ནང་ལོགས་ལ་རང་རྒྱུད་པའི་གི་གྲུབ་མཐའ་མ་གཏོགས་ཐལ་འགྱུར་བའི་གི་མ་ཤེས་པའི་གི་རྒྱུ་མཚན་འདྲ་པོ་དེ་འདྲའི་དགག་བྱ་དེ་ཚོ་མ་བསྟན་པའི་གི་རྒྱུ་མཚན་འདྲ་པོ་ཅིག་ཧ་གོ་སོང་བས་དེ་ཞུ་ཡ་ཡིན། རྒན་ལགས་ད་ལྟ་འདི་གཞུང་ཁུངས་ནོར་དུ་སོང་ཡིན་པས། མ་ད། ད་ལྟ་འདི་ར་ནི་གྲུབ་མཐའི་བརྗེད་བྱང་ལ་ཡོད་རེད། ལྟ་བ་བརྗེད་བྱང་ལ་མ་རེད་གསུངས་ཡིན་པས་རྒན་ལགས། ད་ལྟ་ལྟ་བའི་བརྗེད་བྱང་དང་གཅིག་དཀོན་མཆོག་འགྲེལ་དང་གཉིས་ནི་ཐེག་ཆེན་ཚོགས་འཇུག་དེ་ཚོ་ནང་ལོགས་ལ་ནི་མ་གྲུབ་མཐའ་བཤད་ནས་དགག་བྱ་དགག་ཚུལ་བཤད་ཡོང་དུས་ནི་རང་རྒྱུད་པའི་གི་གྲུབ་མཐའ་མ་གཏོགས་ཐལ་འགྱུར་བའི་གི་གྲུབ་མཐའ་བཤད་གི་མི་འདུག་ཟེར་བ། ཨ་ནི་གྲུབ་མཐའི་བརྗེད་བྱང་ནང་སླེབས་ཡོང་དུས་ཐལ་འགྱུར་བའི་གི་གྲུབ་མཐའ་བཤད་ནས་དེ་ཚོ་གི་དགག་བྱ་ཡང་ག་འདྲ་དགག་གི་རེད་ཟེར་ནས་གསུང་གི་འདུག་ཨ། ལགས་སོ། འོ་དེ་བྱས་ཡོང་དུས་ཨ་ནི་སྔ་མ་དེ་ཚོ་ནང་ལོགས་ལ་ནི་རང་རྒྱུད་པའི་གི་གྲུབ་མཐའ་མ་གཏོགས་ཐལ་འགྱུར་བའི་གི་གྲུབ་མཐའ་མ་ཤེས་པའི་གི་རྒྱུ་མཚན་འདྲ། ཡང་ན་གྲུབ་མཐའི་བརྗེད་བྱང་དེ་ནི་ཕྱི་ཙམ་ཡིན་པའི་རྒྱུ་མཚན་འདྲ་རེད་པས། ཡང་ན་གྲུབ་མཐའི་བརྗེད་བྱང་དེ་ག་ཚོད་རང་བཟང་གི་ཡིན་མིན་ལ་ནི་ཁོ་དོགས་པ་འདྲ་པོ་དེ་འདྲ་ཡོད་པ་འདྲ་པོ་ཡིན་ན་ག་རེ་ཡིན་ན་ཟེར་བ་དེ་ལྟར་འདྲ་ཡིན་ཐུབ་སོང་། ཐེག་ཆེན་ཚོགས་འཇུག་དང་ལྟ་བའི་བརྗེད་བྱང་དེ་ཚོ་ལ་ཨ་ནི་རང་རྒྱུད་པའི་གཞུང་མ་གཏོགས་ཐལ་འགྱུར་བའི་གཞུང་གསུངས་མི་འདུག་གསུངས་ར། ཨ་ནི་ད་ལྟ་གྲུབ་མཐའ་བརྗེད་བྱང་ལ་ཐལ་འགྱུར་བའི་གཞུང་གསུངས་འདུག་ཟེར། ཨ་ནི་འདི་ལ་རྒྱུ་མཚན་ག་རེ་ཡིན་ལ། ད་རྒྱུ་མཚན་ན་ནི་དམིགས་བསལ་ད་དཀོན་མཆོག་རང་བཟོ་ཆེན་པོ་ཁོ་རང་གིས་ད་དགོངས་པ་བཀྲལ་འདུག་དེ་ནས་བཀྲལ་ཡིན་ཟེར། དམིགས་བསལ་ང་རྒྱུ་མཚན་ཤེས་མ་སོང་། ཆོས་དབྱངས་དཔལ་མོ། ཆོས་དབྱངས་དཔལ་མོ། དྲི་བ་ཁ་ཤས་ཤིག་ཞུ་ཆོག་པ་ན། དང་པོ་གཅིག་འདི་གཅིག་སྤྱི་བཏང་གི་དྲི་བ་གཅིག་དང་པོ་ཡིན། ད་ལྟ་ར་ད་རང་དགག་བྱ་གི་ད་གཙོ་བོ་གཞུང་འདི་དགག་བྱ་གི་ཆེད་དུ་དེ་ཡིན་ཙང་ཨ་ནི་དགག་བྱ་ལ་ཐལ་རང་གཉིས་དགག་བྱ་སྐོར་དུ་རེད་འདུག་ར། བྱས་ཙང་ཨ་ནི་དང་པོ་ངེད་ལ་ཐལ་རང་གི་ད་དགག་བྱ་གསུངས་ཡོང་དུས་ཙམ་པ་ལ་སྤྱི་བཏང་དགག་བྱ་ཡིན་ན་ཐལ་རང་གི་ཡིན་གྱི་དགག་བྱ་གཅིག་པུ་ཡིན་དགོས་རེད་དང་ཡང་མིན་ན་གཞུང་གཞན་པ་དེ་ཚོ་དཔེར་ན། མདོ་ནང་ལ་ཟབ་ཆོས་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ལབ་དེ། ཨ་ནི་སུ་ཞིག་སུ་ལ་བརྟེན་ཀྱང་གོ་བར་མི་འོས་ན་ནགས་འདབ་བཞིན་གནས་པར་བྱ་ལ་འདི་ནས་གསུངས་ཡོད་རེད། དེ་ཡང་ཨ་ནི་ཐལ་རང་གཉིས་དགག་བྱ་སུ་འགྲོ་གི་རེད་དང་འགྲོ་གི་མ་རེད། མ་འགྲོ་ན་ཡང་མིན་ན་འདི་ཆོས་འཁོར་མ་བསྐོར་བའི་སྔ་རོལ་དུ་བྱུང་བའི་ཆ་ནས་ཡིན་ནམ། ཡང་མིན་ན་ད་ཐལ་རང་དགག་བྱ་ནི་ཆོས་འཁོར་བྱུང་བའི་ཕྱིས་སུ་བྱུང་བའི་ཆ་ནས་དེ་འདྲ་ཡིན། འདི་དང་པོ་ཡིན་ར། ཨ་ནི། དང་པོ་དྲི་བ་དང་པོ་དེ་ལན་གནང་དང་། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ལབ་དེ། ཐལ་རང་དགག་བྱ་རེད་དམ་མ་རེད་གསུངས་ཡིན་པས། ད་དགག་བྱ་ད་ལྟ་ཐལ་རང་གཉིས་དགག་བྱ་གཙོ་ཡིན་དུས་ཙམ་པ་ལ་ད་དགག་བྱ་སྐོར་དུ་གསུང་རྒྱུ་རེད་དོ། ལགས་སོ། ཨོ་དེ་ཡིན་ཙང་ཨ་ནི་ང་དོགས་པ་ག་རེ་ཟ་ཟེར་ལབ་ན། ད་དགག་བྱ་སྤྱི་བཏང་ཨ་ནི། ཐལ་རང་གཉིས་དགག་བྱ་གཅིག་པུ་ལ་ལབ་ཡོད་རེད་དང་དེའི་སྔོན་གྱི་དགག་བྱ་དེ་ཚོ་ལ་གོ་དགོས་ཀྱི་ཡོད་རེད། ར། ཨ་ནི་སངས་རྒྱས་ཀྱི་ད་མདོ་ཁུངས་མདོ་དང་དགག་བྱ་གི་ད་མདོ་ལུང་དེ་ཚོ་དང་ཨ་ནི་དྲངས་ཡོང་དུས་ཙམ་པ་ལ་ད་ང་ཚོས་ག་རེ་ཟབ་པ་དང་སྤྲོས་བྲལ་བ་དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་ཡིན་ལབ་དགོས་ར། དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱི་མདོ་ནང་ལོགས་ལ་ཟབ་ཆོས་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བརྟེན་ནས་གོ་བར་མི་སྨྲ་ནགས་མཐའ་ཞིག་ཏུ་གནས་པར་བྱ་ལ་འདི་ནི་གསུངས་ཡོད་ར། དེ་ཡང་དགག་པ་ར། དགག་བྱ་ར། དགག་བྱ་ཆགས་ཡོང་དུས་ཙམ་པ་ལ་ཨ་ནི། འདི་ཨ་ནི་ད་ལྟ་ཡི་དགག་བྱ་ལ་བཞག་ན་འགྲིག་གི་རེད་དམ། ཡང་མིན་ན་ངེས་པར་དུ་ཐལ་རང་གི་དགག་བྱ་གཉིས་ཀ་རང་ཡིན་དགོས་ཀྱི་ཡོད། གལ་ཏེ་སེ་ཡིན་དགོས་ཀྱི་ཡོད་ན་ཨ་ནི་འདི་སྔོན་གྱི་དགག་བྱ་དེ་ད་འདི་སངས་རྒྱས་གསུངས་པའི་དགག་བྱ་དགག་བྱ་མ་ཡིན་ལབ་ག་བྱས་ན་སངས་རྒྱས་ཀྱི་ཆོས་འཁོར་མ་གསུངས་པའི་སྔོན་དུ་ཆགས་པའི་ཆ་ནས་ཡིན་ལབ་དགོས་རེད་དམ་ག་རེ་རེད། དྲི་བ་རྡོག་རྡོག་འདྲ་དེ་ག་རེ་རེད། དྲི་བ་རྡོག་རྡོག་འདྲ་དེ། ཟབ་ཆོས་སྤྲོས་བྲལ་དེ་དབུ་མ་ཐལ་འགྱུར་བ་དགག་བྱ་ཡིན་ད། བཞག་ན་རུང་གི་རེད་རུང་གི་མ་རེད་ལབ་དགོས་རེད། ད་འདི་ལ་དགག་བྱ་ག་གསུངས་འདུག་ལ་ཐལ་རང་གི་དགག་བྱ་ངོས་འཛིན་གཞུང་སོ་སོར་ཡོད་མེད་ལབ་ནས་དང་པོ་གི་གཞུང་ངོས་འཛིན་གྱི་སྐོར་དུ་རེད་འདུག་དེ་ཡིན་དུས་ཙམ་པ་ང་དོགས་པ་ག་རེ་སླེབས་ལབ་ན། ང་དོགས་པ་ག་རེ་སླེབས་ལབ་ན་ཨ་ནི་འདི་འདྲ་དགག་བྱ་འདི་འདྲའི་གསུངས་ཡོད་པའི་གི་དེ་ཚོ་ཡང་ཨ་ནི་རུང་གི་འགྲིག་གི་བཞག་ན་འགྲིག་གི་ན་ག་རེ་ན་དྲན་སོང་། སྤྱིར་བཏང་ནས་དགག་བྱ་གསུངས་ཡིན་པས། སྤྱིར་བཏང་ནས་ཨ་ནི་སྤྱིར་བཏང་གི་དགག་བྱ་དང་ཨ་ནི་ཐལ་རང་གི་དགག་བྱ་གཉིས་ལ་ཨ་ནི་ད་གིན་ལས་དང་ལས་སོང་སྟེ་ཡིན་ན་ང་རང་གསལ་པོ་ཆགས་མ་སོང་ར། དོགས་པ་སྐྱེ་བྱུང་། ད་ལྟ་ཨ་ནི་ག་འདྲ་ཡིན་ན་འདི་ཡང་ན་སྤང་བླང་གི་འདི་ཆེ་ཨེ་འདྲ་བཤད་དགོས་ན་ག་རེ་འདི་ལ་ཨ་ནི་དགོངས་གཞི་འདྲ་བོ་ག་འདྲ་ཡིན་ན་འདི་གསུང་རོགས་བྱེད། ད་འདི་ར་ད་དོན་སྤྱིའི་རིགས་པ་དང་དེ་ནི་ཐ་སྙད་ཚད་མ་སྒང་ལ་དེ་ནི་བཞག་གི། དོན་སྤྱིའི་རིགས་པའི་ངོ་ལ་ཡིན་ན་གང་ཡང་མ་གྲུབ་ཞུ་གི་ཡིན། ད་ལྟ་འོ་ཟབ་ཆོས་སྤྲོས་བྲལ་འོད་གསལ་འདུས་མ་བདུད་རྩི་ལྟ་བུ་ཆོས་འདི་ཐ་སྙད་ཚད་མ་དག་ས་ཚད་མའི་ངོ་ལ་བཞག་ན་གྲུབ་ཀྱི་ཡིན་གསུང་གི་ཡིན། མཁན་པོ་པདྨ་དབང་ཆེན། མཁན་པོ་པདྨ་དབང་ཆེན། འོ་ལགས་སོ། ཨ་ནི་སློབ་དཔོན་མ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་ལྟ་ཁྱེད་ཀྱི་ཤོག་གྲངས་ག་ཚོད་ཤོག་གྲངས་དགུ་པ་གི་མགོ་ནས་རོ། ཨ་ནི་ད་ཅི་དགེ་བཤེས་ལགས་ཀྱིས་དྲི་བ་ཅིག་གནང་སོང་། ཨ་ནི་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ནས་བདེན་པ་གཉིས་ཆར་ཁེགས་ནུས་པ་ཟེར། བདེན་པ་གཉིས་ཆར་ཟེར་དུས་ད་དེའི་སྐབས་སུ་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་ཟེར་དགོས་རེད་བ་ད། བདེན་པ་གཉིས་ཆར་ལ་ཁེགས་ཟེར་ཏེ་དེ་བཞག་དགོས་རོ། དེ་ཡོང་དུས་འདི་ཤོག་ནང་ལ་ཨ་ནི་ཤོག་གྲངས་བརྒྱད་པ་ཡི་ཐོག་ལ་ཨ་ནི་བདེན་པར་གཉིས་ཆར་མ་སྐྱེས་པ་མེད་ཅེས་བརྗོད་ལ་ཅི་ཞིག་ཚང་ཟེར་ཅིག་གསུངས་འོང་འདུག་དེ་ཡོང་དུས་བདེན་པ་གཉིས་ཆར་ལ་མ་སྐྱེས་ཟེར་འོང་དུས་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་ཨ་ནི་བདེན་པ་གཉིས་ཆར་ལ་ཨ་ནི་ཆོས་དེ་དག་ཐམས་ཅད་མ་སྐྱེས་ཡོང་དུས་ད་མེད་པ་རེད་ཟེར་ནས་ཨ་ནི་ཐེ་ཚོམ་ག་རེ་ཡོད་རེད་གསུངས་ནས་ཨ་ནི་མི་ཕམ་རིན་པོ་ཆེས་དེ་གསུངས་རོ། དེ་ཡོང་དུས་ད་ཅི་ཁྱེད་ཀྱིས་དེ་ག་རེ་ཟེར་གི་རེད། ཡང་དོན་དམ་ལ་ཡར་བཞག་གི་ཡིན་ཟེར་ལ་ཅིག་གསུངས་སོང་། དེ་བཟོ་ན་ཨ་ནི་ཁྱེད་རང་གི་འདི་ན་ལུང་དྲངས་ཡ་དེ་དང་ཨ་ནི་དེ་གཉིས་འགྲིག་གི་མི་འདུག་བསམ་སོང་ཅིག་འོ་དེ་དྲན་སོང་རོ། ཨ་ནི་ད་ལྟ་ག་རེ་ཟེར་གི་རེད། ཡང་འདི་ནི་བདེན་པ་གཉིས་ཆར་མ་སྐྱེས་པའི་མེད་ཅེས་བརྗོད་ལ་ཅི་ཞིག་ཚང་ཟེར་དེ། ཨ་ནི་ད་བདེན་པ་གཉིས་ཆར་ལ་མེད་ཟེར་གི་ཡོད་རོ། ཅིག་དེ་རེད། དེ་ནི་ད་ལྟ་ཀུན་མཁྱེན་ཆེན་པོ་གིས་ཕྱོགས་དོན་ཡིད་ཀྱི་མུན་སེལ་ནང་ལ། སེམས་དེ་ནི་ངོ་བོ་ཉིད་ཀྱིས་སྟོང་ཞིང་། མེད་པའང་མ་ཡིན་ཏེ་ཟེར་ནས་ཅིག་གསུངས་བཞག་འདུག་ར། ད་དེ་གཉིས་ཚིག་བསྒྲིགས་ན་ཏོག་ཙམ་འགལ་བའི་བཟོ་འདྲ་བོ་འདུག་ར། ཨ་ནི་དེའི་དགོངས་པ་དེ་ག་འདྲ་འགྲེལ་དགོས་ཀྱི་ན་ཟེར་བ་དེ་ཞུ། འདི་འགལ་གྱི་མ་རེད་གསུང་ངེས་ད། དོན་སྤྱིའི་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ཆོས་གང་ཡང་གྲུབ་ཀྱི་མ་རེད་ནས་སྟོང་པ་སྟོང་རྐྱང་རེད་པས་ཟེར་འདི་འདྲ་མ་རེད་ལ་འདི་གསུངས་ཡོད་ར། ད་ལྟ་ང་ཚོ་འདིའི་ཁ་ལ་ངེས་ཤེས་སྒྲོན་མ་ན་མི་ཕམ་རིན་པོ་ཆེ་གིས་གསུངས་ཡོད་ར། སྟོང་པའི་ངོས་ནས་གཞལ་བ་ན། མེད་སྟོང་ཅུང་ཟད་ཡོད་མིན་ཞིང་། མེད་ཅེས་མཐའ་གཅིག་མ་བཏུབ་དང་། མེད་དེ་མེད་གཟུགས་མ་ཞུགས་ཤིང་། སྣང་བ་འགོག་མེད་ཉིད་དུ་ཤར། སྣང་དེ་སྣང་གཟུགས་མ་གཞི་མེད། སྟོང་པ་ཆེན་པོ་ཤར་ལ་གསུངས། འོ་འདིས་དེ་ག་རང་གྲུབ་འགྲོ་གི་འདུག་བསམ་གྱི་འདུག་འོ་དེ་ནས་དེར་ཟེར་སོང་ན་རེད་བ། ཁྱོད་རང་གི་ཏག་ཏག་དེ་བསྡད་ཀྱི་མི་འདུག་དྲན་སོང་། ག་རེ་ཟེར་ན། ཨ་ནི་བུམ་པ་དེ་ཨ་ནི་ཁོ་རང་མེད་པ་ཅིག་བརྩི་གི་ཡོད་རེད་པས། ཨ་ནི་བུམ་པ་དེ་ཨ་ནི་བདེན་པ་མ་གྲུབ་རེད་མ་གཏོགས་བུམ་པ་ཡོད་རེད་ཟེར་ནས་ལབ་ཡིན། དེ་མ་རེད། ཐལ་འགྱུར་ལུགས་ལ་དེ་ནི་མ་རེད། བུམ་པ། བུམ་པ་གཞི་མེད་རྩ་བྲལ་མ་གྲུབ། བུམ་པ། དོན་སྤྱིའི་རིགས་པའི་ངོ་ལ་མ་གྲུབ། ཨ་ལས། བུམ་པ་ཟེར་བ་དོན་སྤྱིའི་རིགས་པའི་ངོ་ལ་བུམ་པ་རྩ་མེད་རེད་ཟེར་གི་རེད་བ། ལགས་སོ། བདེན་པ་གཉིས་ཆ་ལ་སྐྱེས་མ་རེད་ཟེར་གི་རེད་བ། མ་གྲུབ། ད་བུམ་པ་མེད་ཟེར་གི་རེད་བ། ཨོ་མེད། དེ་ཐག་བཅད་ཐུབ་གི་རེད་བ། ལགས་སོ། དེ་ཟེར་གི་རེད། ཁྱོད་ཀྱིས་ཐག་བཅད་གོང་དུ་ལན་བརྗོད་དུས་བུམ་པ་དོན་དམ་ལ་མ་གྲུབ་ཟེར་ནས་ཅིག་གསུངས་སོང་། དེ་ཡོང་དུས་འདིའི་དྲི་བ་དེ་གཉིས་ཆ་ཚང་མི་འདུག་དྲན་ད། དེ་ལ་ད་གིན་དབུ་མ་རང་རྒྱུད་པ་ལ་གོ་ཡིན་ཟེར། ལགས་སོ། ཡ་ཡ་ཐུགས་རྗེ་ཆེ། མཁན་པོ་ཀུན་བསྟན། མཁན་པོ་དཀོན་མཆོག་དར་ལྡན། ལགས་སོ། ངས་དྲི་བ་ག་རེ་ཞུ་གི་ཡིན་ཟེར་ན། ཐལ་འགྱུར་པའི་དགག་བྱའི་ཐད་ལ་ཞུ་ཡ་ཡིན། དེ་ཡང་ཁྱེད་ཀྱིས་ད་གིན་ག་རེ་གསུངས་སོང་ཟེར་འོང་དེ། གཞི་གྲུབ་ན། ཐལ་འགྱུར་པའི་ལུགས་ལ་དགག་བྱ་དོན་དམ་རྣམ་གྲངས་མ་ཡིན་པའི་དོན་དམ་དཔྱོད་བྱེད་ཀྱི་དགག་བྱ་ཡིན་པས་ཁྱབ་དགོས་འོང་དེ་ཁྱད་པར་བཤད་སོང་ང་། བདེན་གྲུབ་འདི་གཞི་གྲུབ་ཡོང་མ་རེད་ཟེར། ད་འདུག་སེ་བྱས་འོང་དེ། བུམ་པ་གཞི་གྲུབ་བུམ་པའི་བདེན་གྲུབ་དེ་གཞི་མ་གྲུབ་ཟེར། བུམ་པ་གཞི་གྲུབ་བུམ་པའི་བདག་དེ་གཞི་མ་གྲུབ་ཟེར། འདི་འདྲ་ཁྱད་པར་ཕྱེ་ཡ་རེད་དོ། བྱས་ཙང་། གཞི་གྲུབ་ཚད་ཚང་མ་རྣམ་གྲངས་མ་ཡིན་པའི་དོན་དམ་དཔྱོད་བྱེད་ཀྱི་དགག་བྱ་ཡིན་པ་ཁས་ལེན་ཕྱིན་ཆད་ལ། བུམ་པ་དང་བུམ་པ་གཞི་གྲུབ་པ་དང་བུམ་པའི་བདེན་གྲུབ་གཞི་མ་གྲུབ་པ། བུམ་པ་གཞི་གྲུབ་པ་དང་བུམ་པའི་བདག་གཞི་མ་གྲུབ་པ། དེ་འདྲ་གི་རྣམ་གཞག་ཕྱེ་ནས་འགྲོ་སོང་ན། བུམ་པ་ཆོས་ཅན། བདག་གཉིས་པོ་གང་རུང་ཡིན་པར་ཐལ། རྣམ་གྲངས་མ་ཡིན་པའི་དོན་དམ་དཔྱོད་བྱེད་ཀྱི་དགག་བྱ་ཡིན་པའི་ཕྱིར་ལབ་ན་ཐལ་འགྱུར་འདི་ལ་ཨ་ནི་རྟགས་ལན་དེ་ལན་གྱི་འདོན་ཐེངས་ཀྱི་ཐེབས་ས་རེད་པས། དྲི་བ་འདི་རེད། བུམ་པ། ཁྱད་པར་ཕྱེ་གི་འདུག་ཨ་ཕྱེ་གི། ད་དངོས་གནས་བྱས་ན་འདི་ཁྱད་པར་འདི་ང་ཚོ་ལ་མ་རེད་བ། དགག་བྱ་དང་དགག་གཞི་ཕྱེ་མཁན་ལ་ཕྱེ་དགོས་དགོས་ཡོད་རེད། ད་དགེ་ལྡན་པས་ཕྱེ་དགོས་རེད་དེ། བུམ་པ་དགག་བྱ་བྱས། མ་རེད་གོ། བུམ་པ་དེ་དགག་གཞི་བྱས། བུམ་པའི་བདེན་གྲུབ་དེ་དགག་བྱ་བྱས། ང་ཚོ་ད་གཞི་གྲུབ་ཚད་བཀག་མཁན་དེ་རེད་བ། ད་དེ་འོང་དེ། དགག་བྱ་དེ་འཛིན་པ་རེད། མེད་མཁན་ད་ལྟ་འཛིན་པ་ལ་སྐད་ཆ་བཤད་མེད། ལགས་སོ། བུམ་པའི་བདེན་གྲུབ་དེ་ཁྱེད་རང་གི་ལུགས་གཞིར་བཞག་བྱས་ན་བུམ་པ་གཞི་གྲུབ་པ་བྱས། བུམ་པའི་བདེན་གྲུབ་དེ་གཞི་མ་གྲུབ་པ་རེད་འདུག་བ་ཟེར་བ་རེད། གཞི་གྲུབ་ཀྱི་མ་རེད་ཨ་ནི། ཨོ། བྱས་ཙང་བྱས་ཙང་ད་ཅི་ཁྱེད་རང་དེ་ག་རང་རེད་འདུག་བ། ཡིན་ན་བུམ་པ་བདེན་གྲུབ་འདི་བརྗོད་འོང་དེ། འདི་བརྗོད་འོང་དེ་ཟེར་བ་རེད། བུམ་པ་བདེན་གྲུབ་བུམ་པ་བཀག་འོང་དེ། རེད་བ། བུམ་པ་དེ་དགག་བྱ་གི་མ་ཁས་ལེན་གྱི་ཡོད་རེད་བ་རང་ལུགས་ལ། ལགས་སོ་ལགས་སོ། ད་འདི་བུམ་པ་དེ་བདག་གཉིས་པོ་གང་རུང་རེད་པས་ཟེར། བུམ་པ་ཡིན་བདག་གཉིས་པོ་གང་རེད་ཆོས་ཀྱི་བདག་ག་རེ་རེད། ཆོས་བདག་རེད་གང་ཟག་བདག་རེད། ཆོས་ཀྱི་བདག་འོ་ཡ། ད་བུམ་པ་ཆོས་བདག་རེད་བ། ཆོས་བདག་གཞི་མ་གྲུབ་རེད་བ། ཆོས་ཀྱི་བདག་ཨོ། ཆོས་ཀྱི་བདག་གཞི་མ་གྲུབ། ཆོས་ཀྱི་བདག་འདྲ་ལ་གཞི་གྲུབ་ཡིན་མཁན་ཅིག་ཡོད་ཟེར་ལབ་ཡིན་པས། ཆོས་ཀྱི་བདག་གཞི་མ་གྲུབ། ཨོ། ཆོས་ཀྱི་བདག་དེ་གཞི་གྲུབ་ཟེར་མ་གྲུབ་ཡིན་ན་ཡང་བུམ་པ་དེ་ཁས་ཡིན་ཟེར་ལབ་ཡིན་པས། ཆོས་ཀྱི་བདག་གཞི་གྲུབ་ལབ་ན་མ་གྲུབ། རི་བོང་རྭ་གཞི་མ་གྲུབ་ཡིན་ན་ཡང་བུམ་པ་ཁས་ཡིན་ཟེར་ལབ་ཡིན་པས། ཡིན་ན་འདི་བདེན་གྲུབ་ཡོད་མ་རེད། ཡིན་ན་བདེན་པར་གྲུབ་པ་ཡོད་མ་རེད། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བདེན་གྲུབ་ཡོད་མ་རེད། ཡིན་ན་སོ་སྐྱེའི་བདེན་པ་བུམ་པ་བདེན་པར་མ་གྲུབ་ཚེ་སོ་སྐྱེའི་བདེན་པར་འཛིན་པའི་ཕྱིར་གསུངས་ཡོད་ར་ནི། དང་པོ། གཙོ་སྐྱོང་མཁན་རིན་པོ་ཆེ་ལ་ཞུ་ཡ་ལ། དྲི་བ་གི་ཚབ་བྱས་ནས་གསལ་བཤད་ཞུ་ཆོག་གི་རེད་པས་དེ་ཡིན། དེ་ཞུ་ཆོག་གི་ཡོད་ན་ད་ཅི་སྤྲུལ་སྐུ་རིན་པོ་ཆེ་ཞུ་ས་ངས་གསལ་བཤད་ཐུང་ཐུང་བྱེད། ལགས་སོ། གསུང་རོགས་གནང་། ད་ལྟ་སློབ་དཔོན་མེད་ཀྱི་སྐུ་ཚབ་བྱས་ནས་ངས་ཕར་ཞུས་ཞུ་བ་ཡིན་ན། སྤྱིར་བཏང་ད་ང་རང་ཚོ་འདི་ལས་ལྟ་གྲུབ་ཀྱི་སྟེང་ལས་ཁོ་ར། སྐར་མ་2། ཨོ། རྒན་ལགས། ཐོགས་པ་མེད་བསྡད་དེ་སྐབས་སུ་ལ་ད་འདི་ལོ་སང་རང་བཟང་པའི་གཞུང་ནང་ལས་ཐལ་འགྱུར་བ་དང་རང་རྒྱུད་པའི་གི་རྩ་དོན་བྱེད་ཀྱི་མི་འདུག་ཟེར་ལོ་རེད་ད། ད་འདི་ལ་གསལ་བཤད་ཅིག་ད་དྲ་རྒྱ་ནང་ལ་ལྟ་བསྡད་དེ་སྐབས་སུ་མི་ཚང་མ་ཡིད་ཆེས་རོགས་ར། ད་ཡ་གི་ཟངས་མདོག་དཔལ་རི་རྒྱལ་རྒྱལ་ས་གི་ས་ཆ་ཡ་གི་ལ་ར། 1959་ལོ་ལ་ཟངས་མདོག་དཔལ་རི་མི་འདུག་ཨ་ཟེར་ནས་ལོ་ལས་གཅིག་པ་རེད་ད། དངོས་པོ་གི་གྲུབ་རིམ་བཞིན་དུ་ག་ལེ་བྱས་ནས་གྲུབ་རིམ་པས་བཞིན་དུ་བྱུང་བཞག་འཇོག་མི་ལ་མི་གི་ལོ་རྒྱུས་དཔེ་ཆ་ལ་དཔེ་ཆ་ལོ་རྒྱུས་བྱས་གྲུབ་མཐའ་ལ་གྲུབ་མཐའ་ལ་བྱུང་རུ་མ་གཏོགས། ད་ལྟ་ང་རང་ཚོ་མཐོང་བསྡད་ཡིན་དེ་ཡེ་གདོད་མ་ཉིད་ནས་ཁོ་ར་ཡིག་སྟེང་དུ་ལྷུན་གྲུབ་ཏུ་ཡོད་འཇོག་དངོས་འཇོག་བཞག་འཇོག་གི་མ་ ལ་གསལ་བཤད་དེ་རྡོག་རྡོག་སྐུ་མཁྱེན། ད་ལྟ་རྡོག་རྡོག་བཤད་པ་ཡིན་ན་རང་བཟང་པའི་གཞུང་ནང་ལས་ཐལ་འགྱུར་དང་རང་རྒྱུད་ཀྱི་ཐ་སྙད་འབྱུང་དགོས་ཡ་ཡོད་མ་རེད། རྣམ་གཞག་འབྱུང་དགོས་ཡ་ཡོད་མ་རེད། དེ་དུས་ད་ཡོད་མ་རེད། བ་ཚོ་ཉི་མ་གྲགས་པ་དུས་ཚོད་ལ་གཞི་ནས་བྱུང་བ་རེད། བོད་གངས་ཅན་ལྗོངས་དུ་དེ་ཕན་ཆོད་ལ་མེད་པ་ཐག་ཆོད་ནས་ངས་ཞུ་ཐུབ་དགོས་ར། དེ་བྱས་བྱས་དེ་ཡིན་ན་ཡང་རང་བཟང་པའི་གཞུང་ནང་ལས་རྣལ་འབྱོར་སྤྱོད་པའི་གི་གཞུང་དེ་ཚོ་བཀག་གི་རེད། འཐད་ལུགས་འཐད་ཕྱོགས་ག་དུས་ཡང་མཛད་གི་མ་རེད། འོ་དེ་ཞུ་དགོས། དེ་ནས་ཐེག་ཆེན་ཚུལ་འཇུག་ནང་ལ་དབུ་མ་རྣམ་པ་གཉིས་སླེབས་གི་རེད། དགག་ཕྱོགས་གཅིག་དང་སྒྲུབ་ཕྱོགས་གཉིས། མ་གི་ནང་ད་ང་ཚོ་ཚང་མ་ཧ་ལས་གི་རེད། ངས་སླེབས་གི་རེད་ཟེར་ནས་ལོ་མི་ད་སླེབས་གི་འདུག་བ། སླེབས་དགོས་དུས་དབུ་མ་དང་གསང་བ་བླ་ན་མེད་པ་ཟེར་ཡས་ཀྱི་དབུ་མ་དེ་ཐལ་འགྱུར་མ་རེད། རང་རྒྱུད་མ་རེད། རབ་ཏུ་མི་གནས་པའི་དབུ་མ་རེད། འོ་དེ་རེད། བྱས་ཙང་ཕ་གི་འབྱུང་དགོས་ཡ་གི་ཆོས་དེ་ཐལ་འགྱུར་དང་རང་རྒྱུད་ཕྱིས་སུ་ལྟ་ས་གི་གཞི་དབུ་མ་དེ་འདི་དགག་པའི་སྒོ་ནས་སླེབས་གི་རེད། སྒྲུབ་པའི་སྒོ་ནས་སླེབས་གི་རེད། ཐལ་འགྱུར་དང་རང་རྒྱུད་སླེབས་དགོས་ཡ་རྒྱུ་མཚན་ཅི་གང་ཡོད་མ། དེ་སྐོར་འཕན་པོ་ཁོ་ལ། མཐའ་ཟློག་གི་འགྲེལ་བ་འདི་བརྩམས་ནས་བ་ཚོ་ཉི་མ་གྲགས་པ་གིས་གཞི་ནས་ཐ་སྙད་མཛད། དེ་ལས་བུ་སྟོན་རིན་ཆེན་གྲུབ་རྟོག་བཟོ་རེད་ཟེར་ནས་གསུངས་འདུག་བ། དེར་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་འགྲེལ་བཤད་རྒྱག་དགོས་དུས་རྟོག་བཟོ་དང་གལ་མ་རེད། འདི་འདྲ་བོ་གི་དོན་དག་འདུག་ཟེར་ནས་གསལ་བཤད་བྱས་འདུག་བ། དེ་ཚོ་བདེན་པ་རེད། མཁན་པོ་ཚུལ་ཁྲིམས་ནོར་བུ། ལགས་སོ། ངའི་དྲི་བ་དེ་མི་གཞན་དག་གིས་ཞུས་ཚར་སོང་སྟེ་བསྐྱར་ཟློས་བྱེད་གི་མིན། ལགས་སོ། སློབ་དཔོན་འཕྲིན་ལས་མཐར་ཕྱིན། ལམ་གྱི་དགག་བྱ་ཡིན་མིན་དེ། ལམ་དེའི་ངོ་ལ་གྲུབ་མ་གྲུབ་བཞག་གི་རེད། ལམ་དེ་གི་སྤང་བྱ་ཡིན་མིན་ལ་ལྟ་དགོས་རེད་ཟེར། དྲི་བ་དང་པོ་དེ་ཡིན། ལམ་གྱི་དགག་བྱ་ཡིན་པ་དེ། ལམ་གྱི་དགག་བྱ་ཡིན་མིན་དེ་ལམ་དེ་གི་སྤང་བྱ་ཡིན་མིན་ཡིན་ལ་ལྟ་དགོས་རེད། ཡང་ན་ལམ་དེ་གི་ངོ་ལ་གྲུབ་མ་གྲུབ་ལ་བཞག་དགོས་རེད། ལམ་དེ་གི་སྤང་བྱ་ཡིན་མིན་ལ་ལྟ་གི། ལམ་དེ་གི་སྤང་བྱ་ཡིན་མིན་ལ་ལྟ་དགོས་རེད་བ་ལགས། དོན་དམ་དཔྱོད་བྱེད་ཟེར་དགོས་ན་འདྲ། རིགས་པའི་དགག་བྱ་ཡིན་མིན་ཡིན་དེ་རིགས་པ་དེ་ངོ་། རིགས་པའི་དགག་བྱ་ཡིན་མིན་ཡིན་དེ་རིགས་པ་དེའི་ངོ་ལ་གྲུབ་མ་གྲུབ་ལ་བཞག་དགོས་རེད་བ་ལགས། དེ་འདྲ་ཡིན་སོང་པ་ཡིན་ན་ད་ང་ཚོ་གི་དངོས་པོ་སྣང་བསྡད་ཡ། ང་ཚོ་སྣང་བསྡད་ཡ་དངོས་པོ་ཚང་མ་དོན་དཔྱོད་རིགས་པའི་ངོ་ལ་མ་གྲུབ་ལབ་དགོས་རེད་བ་ལགས། ལགས་སོ། དེ་འདྲ་ཡིན་པ་ཡིན་ན་དངོས་པོ་སྣང་བསྡད་པ་ཚང་མ་ཐལ་འགྱུར་བས་དགག་ལབ་དགོས་རེད་བས། དོན་དཔྱོད་རིགས་པའི་ངོ་ལ་མ་གྲུབ། ད་ལྟ་དེ་གཞུང་ ད་དེ་འདྲས་ཀྱི་དགག་སོང་པ་ཡིན་ན། དེ་ནས་སྤྱོད་འཇུག་གི་ནང་ལ་ཇི་ལྟར་མཐོང་ཐོས་ལ་སོགས་པ་འདི་ནི་དགག་པར་བྱ་མིན་ཏེ་ཟེར་འདུག་པ་དང་། དབུ་མ་རྒྱན་གྱི་ནང་ལ་བདག་ནི་སྣང་བའི་ངང་ཚུལ་གྱིས། དངོས་པོ་དགག་པར་མི་བྱེད་དེ། དེ་ལྟ་བས་ན་སྒྲུབ་པ་དང་བསྒྲུབ་བྱ་བཞག་པ་འཁྲུལ་པ་མེད་ཟེར་འདུག་པ་དང་། དེ་ནས་དབུ་མ་རྒྱན་འགྲེལ་གྱི་ནང་ལ་ཡང་དེ་ནས་མཐུན་སྣང་དངོས་པོ་འདི་ཙམ་དགག་པའི་དབུ་མ་པ་སུ་ཡང་མེད་ཟེར་འདུག་དེ་ག་རེ་གི་དོན་དག་ལ་འགྲེལ་དགོས་ཀྱི་ཡོད་རེད་ཟེར། འདིའི་ཐ་སྙད་ཚད་མའི་ངོ་ལ་བཞག་གི་ཡིན། ལགས་སོ། སློབ་དཔོན་བཀྲ་ཤིས་བསྟན་འཛིན། ལགས་སོ། ད་སློབ་དཔོན་མ་ལ་དྲི་བ་གཅིག་ཞུ་ཆོག་པ་བྱེད་རོགས། ད་སློབ་དཔོན་མ་དེ་སྤྱིར་བཏང་ང་ཚོ་ལམ་གྱི་དགག་བྱ་སླེབས་ཡོང་དུས་སྤྱིར་བཏང་དབུ་མ་ཐལ་འགྱུར་བའི་ལུགས་འདྲ་པོ་བསམ་བློ་བཏང་ན་དོན་བྱེད་རིགས་པའི་དགག་བྱ་གི་ཤུགས་ལ་ལམ་གྱི་དགག་བྱ་ཟིན་སླེབས་པ་རེད་པས། ཡང་ན་ལམ་གྱི་དགག་བྱ་སླེབས་ཀྱི་ཚིག་འདྲ་པོ་ངེས་བཟུང་ཡོད་རེད་པས། དེ་ག་ནང་བཞིན་དབུ་མ་རང་རྒྱུད་པའི་ལུགས་ལ་ཡང་ད་གིན་རིགས་པའི་དགག་བྱ་འདི་བདག་དང་གཞན་མེད་གཉིས་འདི་དང་འདི་ནི་སླེབས་པ་རེད་གསུངས་སོང་། དེ་ག་ནང་བཞིན་ལམ་གྱི་དགག་བྱ་འདི་ཡང་འདི་ཡི་ཤུགས་ལ་བསྟན་པ་རེད་པས། ཡང་ན་ཁོ་གི་གཞུང་ཚིག་འདྲ་པོ་གཉིས་སུ་ཡོད་རེད་པས། ལམ་གྱི་དགག་བྱ་དེ་ཚིག་གི་དངོས་སུ་ཡིན་པའི་ཤུགས་ན་སླེབས་ཡོད་རེད། ལམ་གྱི་དགག་བྱ་ད་ལྟ་དམིགས་བསལ་ལམ་གྱི་དགག་བྱ་ནི་སྒྲ་དང་སྦྱར་མེད། ཡིན་ན་ཡང་འདི་མ་ལ་འདུག་ཆོས་ལ་བདག་མེད་བསྒོམས་པ་ཡིས། རང་བཞིན་མེད་པ་ག་ལས་ཆོས་ལ་བདག་མེད་མཁས་པ་ཡིས། རང་བཞིན་མེད་པ་བསྒོམས་བྱས་ནས། ཕྱིན་ཅི་ལོག་ལས་ཉོན་མོངས་དྲི་མ་མེད་པར་སྤང་ལ་དེ་འདི་གི་ལམ་གྱི་ད་དགག་བྱ་རེད་གསུངས་མི་འདུག་ཡིན་ན་ཉིན་མོ་འདི་ངོས་འཛིན་བྱེད་ཀྱི་ཡིན། ང་ཞིག་འགྲིག་ཤོག་ད་དེ་སྤྱིར་བཏང་ནམ་རྒྱུན་ད་དེ་མུ་གཞུང་གཅིག་ག་ནས་དང་འདི་ཚོ་ནང་ད་མུ་གསུམ་དང་མུ་བཞི་འདི་འདྲ་བརྩི་སྲོལ་ཅིག་ཡོད་རེད་བ་ལ། དེ་དུས་ད་སྤྱིར་བཏང་ནམ་རྒྱུན་ང་ཚོ་གི་ཆོས་ར་བཤད་སྒྲོས་ཟེར་ན་མི་འདུག་ནམ་རྒྱུན་གཞུང་དོན་དང་གུང་བསྒྲིགས་པ་ཡིན་ན། ད་ངས་ཟེར་ན། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་ནམ་རྒྱུན་ལྟར་དུ་བཤད་པ་དང་ད་ལྟ་ང་ཚོ་གཞུང་གི་གུང་བསྒྲིགས་པ་ན། ཏག་ཏག་བསྡད་ཀྱི་མི་འདུག་དྲན་རོ། གཞུང་དང་ཁྱེད་ཀྱིས་ཇི་ལྟར་ནམ་རྒྱུན་ནས་བཤད་ཀྱི་ཡོད་རེད། ལམ་གྱི་དགག་བྱ་དེ་ཁྱབ་ཆུང་བ་དང་རིགས་པའི་དགག་བྱ་དེ་ཁྱབ་ཆེ་བ་ཟེར་རོ། ད་དེ་ཡིན་དུས་ད་ཡོད་མེད་གང་ཡིན་ན་རིགས་པའི་དགག་བྱ་ལ་འགྲིག་གི་ཡོད་རེད་ཟེར་རོ། ད་ཡིན་དུས་ལམ་གྱི་དགག་བྱ་མི་ཁྱབ་པ་ཡོད་མ་རེད་ཟེར་ལབ་ཡོད་རོ། དེ་ཡིན་དུས་དངོས་གནས་ཀྱི་གཞུང་འདི་འདྲའི་གུང་བསྒྲིགས་ཡོང་བ་ན། ཀུན་མཁྱེན་རོང་ཟོམ་ཆེན་པོ་གིས་ད་ལྟ་སངས་རྒྱས་ཀྱི་ས་ཆེན་པོ་དེ་ཚོ་ནང་ལ། ཨ་ནི་གཉེན་པོས་གཞིག་པར་མ་ནུས་པའི་ཆོས་གང་ཡང་ཡོད་མ་རེད་གསུངས་རོ། ད་གཉེན་པོ་ཟེར་ན་ལམ་ལ་གོ་རོ། ལམ་གྱིས་དགག་པར་མ་ནུས་པ་གཞིག་པ་ཟེར་ན་ད་དགག་པའི་དོན་དག་རེད་བ། དེ་ཡིན་དུས་ལམ་གྱིས་དགག་པར་མ་ནུས་པའི་ཆོས་གང་ཡང་ཡོད་མ་རེད་གསུངས་རོ། དེ་ཡིན་དུས་ཁོ་ཚོ་ཨ་ནི་ལམ་གྱི་དགག་བྱ་དེ་དང་རིགས་པའི་དགག་བྱ་གཉིས་དེ་དོན་གཅིག་ཆགས་འགྲོ་གི་ཡིན་དེ་བས། ད་ནམ་རྒྱུན་ཡོད་མེད་གང་རུང་ད་རིགས་པའི་དགག་བྱ་མི་ཁྱབ་ལབ་ཡོད་རེད་བ། ད་ལམ་གྱི་དགག་བྱ་ཁྱབ་མ་ཁྱབ་ད་ཁྱེད་ཀྱིས་ད་ལྟ་སྤྲོས་བྲལ་དེ་ཚོ་དང་མང་པོ་ཞིག་གསུངས་སོང་། ད་རོང་ཟོམ་ཆེན་པོ་གི་གསུང་ནང་ལ་སངས་རྒྱས་ས་ཆེན་པོ་ནང་ག་རེ་གསུངས་ཟེར་ན་གཉེན་པོས་གཞིག་པར་མ་ནུས་པའི་ཆོས་གང་ཡང་མེད་གསུངས་རོ། དེ་ཡིན་དུས་ད་ཆོས་ཐམས་ཅད་ལམ་གྱི་དགག་བྱ་ཡིན་གསུངས་དོ། དེ་ཡིན་དུས་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་དོན་གཅིག་ཆགས་ཀྱི་མ་རེད་པས། དོན་གཅིག་མ་ཡིན་ན་འདི་ལྟ་བུ་ལུང་དེར་གོ་བ་ག་འགྲེལ་གྱི་ཡིན་ཟེར་བའི་དོགས་དོགས། ད་ལྟ་ཁོ་རང་ལམ་གྱི་དགག་བྱ་ཡིན་ན་ཁོ་རང་ལམ་ཁོ་རང་གི་ཚང་མ་ད་ལམ་གྱི་ངོ་སྐལ་གྱུར་པའི་གཉེན་པོ་དེ་ཚང་མ་སྤང་ཐུབ་ཀྱི་རེད། ཡིན་ན་ལམ་གྱི་དགག་བྱ་ནི་ད་ཁོ་རང་ཤེས་པ་ཡིན་པས་ཁྱབ་པ་ཡོད་ར། མ་རེད། ཀུན་མཁྱེན་རོང་ཟོམ་ཆེན་པོ་གིས་ད་དེ་པ་གོ་བདེ་བོ་ཞུ་དང་། ཀུན་མཁྱེན་རོང་ཟོམ་ཆེན་པོ་གི་གསུང་ནང་ལ་རོ། སངས་རྒྱས་ས་ཆེན་པོ། སངས་རྒྱས་ས་ཆེན་པོ་ན་གཉེན་པོས་གཞིག་པར་མ་ནུས་པའི་ཆོས་ཅིག་ཡོད་མ་རེད་གསུངས་འདུག་འདི་ཉོན་མོངས་ལ་ འདི་གོ་བ་ག་རེ་དྲངས། འདི་རྒན་ལགས་ཉོན་མོངས་ལ་ གཉེན་པོས་གཞིག་པར་མ་ནུས་པའི་ཆོས་ཡོད་མ་རེད་ཟེར། འདི་ཉོན་མོངས་ཐམས་ཅད་ལ་དགོངས་རེད་གསུངས་ཡིན་རྒན་ལགས། ད་མཁན་སློབ་རྫོགས་སོང་། དེ་ནས་སློབ་གཉེར་བ་དཔེ་མང་པོ་ཅིག་འདུག་ཨ་ནི་ཁོང་རྣམ་པ་དེ་སྤྱིར་བཏང་མཁན་སློབ་ཀྱི་དུས་ཚོད་དེ་བལྟས་ཚུལ་འདུག་སྟེ། ཨ་ནི་ཁོང་རྣམ་པ་ཕར་ཕུལ་ཀྱང་འགྲིག་ས་རེད། སློབ་མ་ཕུར་བུ་ལྷ་མོ། ཕུར་བུ་ལྷ་མོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སློབ་དཔོན་ལགས་ལ་དྲི་བ་དེ་ཐ་སྙད་རིགས་པས་དགག་ཟིན་ན་དོན་བྱེད་རིགས་པས་བཀག་དགོས་དོན་མེད་རེད་བ། རེད་བ་ལ། ཐ་སྙད་རིགས་པས་བཀག་ཟིན་ན་ཨ་ནི་དོན་བྱེད་རིགས་པས་བཀག་དགོས་དགོས་པ་ཡོད་མ་རེད་བ། དོན་བྱེད་རིགས་པས་བཀག་དགོས་དགོས་པ་ཡོད་མ་རེད་ལ་ཡིན་པས། ལྟ་རྒྱུ་རེད། ལ་དེ་འདྲ་ཡིན་ན་ར་ཨ་ནི་དབུ་མ་རྒྱན་གྱི་རྩ་བའི་རྟགས་བཀོད་པའི་སྐབས་སུ་ལ་ཨ་ནི་སྤྱི་གཙོ་བོ་དང་རང་སྡེ་བྱེ་བྲག་སྨྲ་བ་སོགས་ཀྱི་འདོད་པ་ཨ་ནི་རྡུལ་ཕྲན་ཆ་མེད་ལ་སོགས་པ་དེ་ཚོ་ཨ་ནི་དོན་བྱེད་རིགས་པས་བཀག་ཚར་བ། བཀག་ཚར་ན་ཡང་ཨ་ནི་དོན་བྱེད་རིགས་པས་བཀག་བྱ་མ་ཡིན་ལབ་དགོས་ཀྱི་ཡོད་རེད། ག་ཅི་ན་ན་ཐ་སྙད་ཚད་མའི་རིགས་པས་བཀག་ཟིན་རེད་བ། ཐ་སྙད་ཚད་མའི་རིགས་པས་བཀག་ཟིན་དོན་བྱེད། ཐ་སྙད་ཚད་མའི་རིགས་པས་བཀག་ཟིན་ན་ཨ་ནི་དོན་བྱེད་རིགས་པས་བཀག་དགོས་དགོས་པ་ཡོད་མ་རེད་བ། དེ་དོན་བྱེད་རིགས་པས་བཀག་གི་རེད་བ་ནི། ཨ་ནི་དོན་བྱེད་རིགས་པས་བཀག་གི་རེད་ལ་གསུངས་ར། དོན་བྱེད་རིགས་པས་བཀག་དགོས་ཀྱི་མ་རེད། ག་རེ་བྱས་ན་ཐ་སྙད་ཚད་མས་བཀག་ཟིན་རེད་ཟེར་ར། ཆོས་ཅན་གོང་དུ་ཆོས་ཅན་དབང་ཕྱུག་རྟག་པ་དང་རྡུལ་ཕྲན་ཆ་མེད་ལ་སོགས་པ་བཀོད་ནས་ཨ་ནི་དེ་ཐ་སྙད་ཚད་མས་བཀག་ཟིན་རེད་བ། བཀག་ཟིན་ན་ག་རེ་ཟ་དོན་བྱེད་རིགས་པས་བཀག་དགོས་དགོས་པ་ཡོད་མ་རེད་བ། ཡང་གི་འཛིན་པ་བྱུང་ན་བཀག་ཆོག་གི་རེད། ལ། ཡང་གི་འཛིན་པ་སྐྱེས་ན་བཀག་ཆོག་གི་རེད། ལ་སྲིད་ཅི། བསོད་ནམས་ཆོས་འཕེལ། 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 ཨ་ནི་ཐལ་འགྱུར་བའི་དོན་དཔྱོད་རིགས་པའི་ཨ་ནི་འགོག་ཚུལ་དེ་དེའི་ངོར་ལ་མ་གྲུབ་ཚུལ་དང་དེའི་ངོར་ལ་ཁས་ལེན་མེད་ཚུལ་དེ་རེད་པས། དང་པོ་དྲི་བ་འདི། ལ། ཐལ་འགྱུར་བའི་དོན་དཔྱོད་རིགས་པའི་དགག་བྱ་འགོག་ཚུལ་དེ་དེའི་ངོར་ལ་མ་གྲུབ་ཚུལ་དང་ཨ་ནི་དེའི་ངོར་ལ་ཁས་ལེན་མེད་ཚུལ་དེ་རེད་པས་ལབ་ནས། ལགས་སོ། རེད་ལ། གལ་སྲིད་དེ་ཡིན་ཚུལ་སོང་ན་ཨ་ནི་ང་ཚོ་རབ་གསལ་དགག་ལན་ནང་ལོགས་ལ་ཐལ་འགྱུར་བ་དང་ཨ་ནི་རང་རྒྱུད་པ་དེ་ཚོ་མཐའ་བཞི་འགོག་ཚུལ་ལ་རེ་རེ་ནས་འགོག་པ་མ་རེ་རེ་ནས་འགོག་ཚུལ་དེ་ཨ་ནི་འདྲ་བོ་འདྲ་བོ་རེད་འདྲ་བོ་གསུང་གི་འདུག་བ་ལ། ཨ་ནི་མཐའ་དང་པོ་བཀག་ལ་མཐའ་གཉིས་པ་གསུམ་པ་རྣམས་མ་བཀག་པའི་སྐབས་ཡོད་དགོས་རེད་བ། ལགས་སོ། ཡོད་ན་ཨ་ནི་དོན་དཔྱོད་རིགས་པ་དེ་མ་བཀག་པའི་སྐབས་མི་འདུག་ག་རེ་བྱས་ལབ་ན་དོན་དཔྱོད་རིགས་པ་དང་པོ་མཐའ་དང་པོ་འགོག་པའི་རིགས་པ་དེ་ཡང་དོན་དཔྱོད་རིགས་པ་ཡིན་དུས་ཙམ་པ་ལ་དེའི་ངོར་ལ་མ་གྲུབ་དགོས་འདུག་བ་ལ། མ་གྲུབ་རེད་ཨང་། ཨ་ནི་དང་པོ་དེ་མ་བཀག་ལ། ཨ་ནི་དང་པོ་དེ་བཀག་ལ་གཉིས་པ་གསུམ་པ་རྣམས་མ་བཀག་པའི་སྐབས་ཡོད་མ་རེད་པས། སུ་དབུ་མ་རང་རྒྱུད་པ་ལ་གསུངས་ཡིན་པས། མ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཆ་ལ་རབ་གསལ་དགག་ལན་ནང་ལ་ཡོད་རེད་བ། གཉིས་ཀ་ལ། ལགས་སོ། གཉིས་ཀ་ལ་གསུངས་ཡོད་ས་མ་རེད། ལུང་འདི་ངས་དྲངས་ཤོག། ཐལ་རང་སུ་ཡི་ལུགས་ལའང་ཇི་ལྟར་སྣང་བའི་དངོས་པོ་རྣམས་ལ་མཐའ་བཞི་སྐྱེ་འགོག་དང་གཅིག་དུ་བྲལ་ལ་སོགས་པའི་རིགས་པའི་སྒོ་ནས་དམིགས་པ་རྣམས་རེ་རེ་ནས་འགོག་པ་ལ་སྤྲོས་བྲལ་གྱི་དོན་ཅིག་ཅར་དུ་གྲུབ་མ་ནུས་པས་ཐད་ཀར་བསྟན་ན་ཡུལ་བཀག་ཚུལ་ལ་ཁྱད་པར་མེད་པ་ལྟ་བུར་སྣང་ལ་གསུངས་འདུག། ཐལ་རང་སུ་ཡི་ལུགས་ལའང་ཟེར། རེད། ད་དབུ་མ་རང་རྒྱུད་པ་ཡིན་ན་མཐའ་དང་པོ་རེ་རེ་དགག་རྒྱུ་ཡིན་ནའི་དབུ་མ་ཐལ་འགྱུར་བ་དགག་དུས་ད་མཐའ་ཅིག་ཅར་དུ་དགག་འགྲོ་གི་རེད། ལགས་སོ། འདི་ལ་ཅིག་ཅར་དང་ཨ་ནི་རིམ་ཅན་དུ་ལབ་ཡ་དེ་ལ་གོ་ཡ་གཉིས་འདུག་ཨ་ལ། ཅིག་ཅར་དང་རིམ་ཅན་འགོག་པའི་སྐབས་སུ། ཅིག་ཅར་དུ་ད་ལྟ་དེ་རེ་རེ་ནས་འགོག་པ་ལ་ཙམ་པ་ལ་མཐའ་དང་པོ་བཀག་གཉིས་པ་གསུམ་པ་རྣམས་མ་བཀག་པའི་སྐབས་འདྲ་བོ་འདི་འདྲ་འདྲ་བོ་གོ་དགོས་འདུག་ཨ་ལ། དེ་དབུ་མ་རང་རྒྱུད་པ་ལ་གོ་རེད། ཐལ་འགྱུར་བ་ལ་གོ་མ་རེད། ལགས་སོ། ངག་དབང་ལྷ་བཟང་དཔལ་ལྡན། ངག་དབང་ལྷ་བཟང་དཔལ་ལྡན། ཨོ་ལགས་སོ། ནི་ང་ཡི་དྲི་བ་འདི་འདི་ཡིན་རོ། ད་ལན་འདི་ཨ་ནི་ལགས་ཀྱི་རྩོམ་ཤོག་ཤོག་གྲངས་དགུ་པ་ལ་རེད་འདུག་ར། སོ་ར། ཤོག་གྲངས་དགུ་པ་ཡི་ད་ན་ཡིག་ཕྲེང་ལྔ་པ་ལ་རེད་འདུག་ར། ཚུལ་ཇི་ལྟར་ཁེགས་ཤེ་ན། དོན་དཔྱོད་རིགས་པས་རང་བཞིན་མ་གྲུབ་པར་གཏན་ལ་དབབ་པས། ཡུལ་ལ་བདག་མེད་པ་མཐོང་བ་ན་དེ་འཛིན་པའི་འཛིན་པ་ཁེགས་གསུངས་འདུག། ད་ཡུལ་ཅན་བློ་དེ་དང་དེ་གིས་ནི་ཡུལ་དེ་བདག་མེད་པ་མཐོང་སོང་ན། ཡུལ་དེ་ལ་འཛིན་པའི་གི་འཛིན་པ་དེ་ཁེགས་ནུས་ཀྱི་རེད་གསུངས་འདུག། ཡུལ་ལ་བདག་མེད་པ་མཐོང་ན་ཡུལ་ཅན་འཛིན་པ་ཁེགས་ཀྱི་རེད། འཛིན་པ་ཁེགས་ཀྱི་རེད། འཛིན་པ་དེ་ལ་ད་ཀུན་བཏགས་དང་ལྷན་སྐྱེས་གཉིས་བཞག་ཡོད་རེད་ང་ཚོ། ལགས་སོ། དེ་ཡིན་དུས་ཙམ་པ་ད་ན་དཔེར་ན་མཐོང་ལམ་བར་པ་ཡོད་རེད། ལགས་སོ། མཐོང་ལམ་བར་པའི་གིས་ནི་ཆོས་ཐམས་ཅད་བདག་མེད་པ་རྟོགས་ཡོད་རེད། རྟོགས་ཡོད་རེད་ལ། ཆོས་ཐམས་ཅད་བདག་མེད་པ་རྟོགས་ཡིན་ཙམ་པ་ཆོས་ཐམས་ཅད་ལ་དམིགས་པའི་གི་འཛིན་པ་དེ་ཁེགས་ནུས་པ་རེད། འཛིན་པ་སྐྱེ་གི་རེད་པས་གསུངས་ཡིན་པས། འཛིན་པ་ཁེགས་ནུས་པ་རེད། ཁེགས་ནུས་པ་རེད། རང་གི་ངོ་སྐལ་དུ་འདུན་པ་དེ་ཁེགས་ནུས་ཀྱི་རེད། འཛིན་པ་ཁེགས་ནུས་ཀྱི་རེད་གསུངས་འདུག་ཡ་ལ། འཛིན་པ་དེ་ལ་ད་ཇི་ལྟར་ངོ་མ་བྱས་ན་ང་ཚོ་མཐོང་ལམ་གྱི་སྤང་བྱ་དེ་ལ་ད་ཀུན་བཏགས་བཞག་གི་རེད། ལགས་སོ། ཀུན་བཏགས། ཡུལ་དེ་བདག་མེད་པ་མཐོང་བ་ཙམ་གྱིས་ནི་ཡུལ་དེ་ལ་འཛིན་པའི་འཛིན་པ་དེ་ལ་ད་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ཙམ་ཀུན་བཏགས་དེ་ཁེགས་ནུས་པ་མ་གཏོགས་ལྷན་སྐྱེས་དེ་ཁེགས་ནུས་ཀྱི་མ་རེད། སྤྱིར་བཏང་ད་ལྷན་སྐྱེས་ཁེགས་ནུས་ཀྱི་མ་ལབ་ན་ཡང་ད་ལྷན་སྐྱེས་ཁོ་རང་ངོ་སྐལ་འདོད་པ་ཁེགས་ཀྱི་རེད་བསམ་གི། མི་ཕམ་རིན་པོ་ཆེ་གིས་ད་ལྟ་ཨ་ལེ། ཀློང་ཆེན་རབ་འབྱམས་ཀྱིས་ད་གྲུབ་མཐའ་ཆ་ན་གསུང་གི་འདུག་ད། དེ་ནས་ན་ཨ་ནི་ལ། ཀུན་བཏགས་པ་འདི་མཉམ་དུ་ལ་ཁོ་རང་གི་ས་བོན་ནས་སྤང་གི་རེད། དེ་ནི། ཨ་ནི་མཐོང་ལམ་གྱི་སྤང་བྱར་གྱུར་པའི་ཨ་ནི་འཛིན་པ་ལྷན་སྐྱེས་ཅིག་ཡོད་རེད་པས་ཟེར་ན་དེ་རེད་ན། ཡོད་ཆོག་གི་རེད། ད་ན་དེ་རེད་ན་ད་ན། ལྷན་སྐྱེས་ཀུན་བཏགས་ད་ཀུན་བཏགས་དེ་སྔོན་ལ་ཁེགས་འགྲོ་གི་རེད་ཟེར། ཡིན་ནའི། མཐོང་སྤང་ཡིན་ལ་ནི་ལྷན་སྐྱེས་ཀྱི་ངོར་གྱི་མཐོང་སྤང་ཡོད་རེད་པས་ཟེར་ན། ལྷན་སྐྱེས་ཀྱི་ཐོག་ངོ་ཡོད་པ་ཡོད་ར་ནི་ཁ་ཅིག་དེ་མེད་པ་ལྟ་ན་ཁོ་གཉིས་ཆེན་པོ་ཡིས་ད་ན་ཨ་ནི་ད་ན་མཐོང་སྤང་གི་མཚན་ཉིད་བཞག་དུས་ཙམ་ག་རེ་གསུངས་ན་ཀུན་བཏགས་གང་ཞིག་མཐོང་ལམ་གྱི་གནོད་བྱར་གྱུར་པ་གསུངས་ཡིན་དོ། རེད་རེད། དེ་ཙམ་པ་མཐོང་སྤང་གི་མཚན་ཉིད་དེ་ལ་ག་རེ་ཟེར་ན་ཀུན་བཏགས་གསུངས་དོ། ཀུན་བཏགས་ཡིན་དགོས་པ་ཅིག་མཐོང་སྤང་ལ་ཀུན་བཏགས་ཀྱི་ཁྱད་པར་ཡོད་གསུངས་ཡིན་དོ། ད་ན་ཨ་ནི་ལ་གི་ག་རེ་ཟེར་མཐོང་སྤང་གི་ངོ་བོར་གྱུར་ཡ་ལྷན་སྐྱེས་ཀྱི་ཡོད་པ་གསུངས་ཡིན་དོ། ག་འདྲ་ཡིན་ན། རེད་རེད། གཙོ་བོ་སྤང་བྱ་ཡིན་ན་ད་གཙོ་བོ་ད་ཀུན་བཏགས་རེད་གསུངས་ཡིན་ན། ཀུན་གཞི་ཆེན་པོ་ཡི་མཐོང་སྤང་གི་ཚིག་འདི་གསུངས་ཡོད་རོ། འདི་ན་ཀུན་བཏགས་གང་ཞིག་གསུངས་ཡོད་རོ། ཀུན་བཏགས་གང་ཞིག་རེད་རེད། ཀུན་བཏགས་གང་ཞིག་གསུངས་ཡོད་རོ། ཀུན་བཟང་བསྟན་འཛིན། ཀུན་བཟང་བསྟན་འཛིན། དེའི་རྗེས་ལ་བློ་བཟང་བསྟན་འཛིན། ལགས་སོ། ད་ཨ་ནི་ལ་དྲི་བ་ཞུ་ཡ་ཅིག་ལ། ཉིན་དང་པོ་ནས་བཟུང་ནས་རོ། ད་རིགས་ཆེན་བཞིའི་ནང་ནས་གི་སེམས་ཙམ་པ་གི་རིགས་པ་དེ་གི་ཤུགས་གྲུབ་སོང་རོ། ད་ད་ལྟ་དགག་བྱ་སྐོར་ལ་ལས་དེ་ག་སོ། ཐལ་རང་གཉིས་ཀྱི་བདེན་གསུམ་ཡང་དགག་དགོས་རོ། རིགས་ཆེན་བཞི་པོ་དེ། དགག་ཡོང་དུས་ག་སོ་ཐལ་རང་གཉིས་པོ་གི་ལམ་གྱི་དགག་བྱ་ཆགས་ཀྱི་རེད་པས། རིགས་པའི་དགག་བྱ་ཆགས་ཀྱི་རེད་པས། དོན་དཔྱོད་རིགས་པའི་དགག་བྱ་ཆགས་ཀྱི་རེད་པས། ཐ་སྙད་རིགས་པའི་དགག་བྱ་ཆགས་ཀྱི་རེད་ཟེར། ཐལ་རང་གཉིས། ཨོ། ཐལ་རང་གཉིས་ཀྱི་ད་དེ་མ་གི་སེམས་ཙམ་པ་གི་སྡེ་པ་གི་རིགས་ཆེན་བཞི་པོ་དགག་དགོས་རོ། དགག་ཡོང་དུས་ག་སོ་དེ་ལམ་གྱི་དགག་བྱ་རེད་པས། རིགས་པའི་དགག་བྱ་རེད་པས། དོན་དཔྱོད་རིགས་པའི་དགག་བྱ་རེད་པས། ཐ་སྙད་རིགས་པའི་དགག་བྱ་རེད། ཐལ་རང་གཉིས་གང་ཟག་དེ་ལ་གསུངས་ཡིན་པས། ཐལ་རང་གཉིས་པོ་ཡི་མ་དགག་ཡོང་དུས་ག་སོ་ལེ། ཐལ་རང་གཉིས་པོ་དགག་ཡོང་དུས། རིགས་ཆེན་བཞི་དེ་ད་དགག་བྱ་ཆགས་དགོས་རོ། ལགས་སོ། ཐལ་རང་གཉིས་པོ་མ་དགག་དགོས་ཀྱི་ཡོད་རོ། ལགས་སོ། དགག་ཡོང་དུས་ག་སོ་ཐལ་རང་གཉིས་ཀྱི་ལུགས་ལ། ཨ་ནི་ལམ་གྱི་དགག་བྱ་རེད་པས། རིགས་པའི་དགག་བྱ་རེད། དོན་དཔྱོད་རིགས་པའི་དགག་བྱ་རེད་པས། ཐ་སྙད་རིགས་པའི་དགག་བྱ་རེད། ཐལ་རང་ རིགས་ཆེན་བཞི་པོ་དེ་འོང་། ད་དབུ་མ་ཐལ་རང་གིས་ད་གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ཚང་མ་དགག་འགྲོ་གི་འདུག་ཟེར། ད་དེ་ལ་དོན་བྱེད་རིགས་པའི་དགག་བྱ་རེད་དམ་ལམ་གྱི་དགག་བྱ་རེད་ཟེར། གསུངས་ར། ཨོ་རིགས་ཅན་བཞི་པོ་དེ་རེད། རིགས་ཅན་བཞི་པོ་ད་གང་ཡང་གཉིས་ཀ་ཡོང་ཆོག་གི་རེད་ཟེར། ག་འདྲ་བློ་བཟང་བསྟན་འཛིན། ད་ཁོ་རང་ལམ་གྱི་ལམ་འདི་དེ་བློ་བཟང་གཞན་པ་ཡིན་ན་བསྟན་འཛིན། ལམ་གྱི་དགག་བྱ་རེད། ལགས་སོ། ད་ལྟ་འདིའི་སྐབས་སུ་དྲི་བ་ཞུ་ཡ་དེ། ལམ་གྱི་དགག་བྱ་ཡིན་ལ་ཟེར། ད་ལྟ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པ་དང་སྒྲིབ་པ་གཉིས་བཞག་བཞག་འདུག་བ་ཅིག་ད་ལྟ་སྒྲིབ་པ་གཉིས་པོ་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་རྒྱུ་མཚན་དེ་གང་འདྲ་རེད། ལམ་གྱི་དགག་བྱ་ཡིན་ལ། འོ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་མུ་དེ་སྒྲིབ་པ་གཉིས་བཞག་འདུག་སྒྲིབ་པ་གཉིས་པོ་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་རྒྱུ་མཚན་ག་རེ། ཁོ་ཐ་སྙད་དུ་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མི་འདུག་བ། སྒྲ་རྟག་འཛིན་རྟོག་པ་དེ་ཁྱེད་ཀྱི་ཐ་སྙད་རིགས་པའི་དགག་བྱ་བཞག་ཚར་བ། ལགས་སོ། འོ་ད་སྒྲིབ་པ་གཉིས་པོ་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ལམ་གྱི་དགག་བྱ་ཡིན་པ་ཅིག་ད་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་ཏེ་ཟེར་ན་གསུང་ལན་ག་རེ་གནང་ཡིན། འོ་དྲི་བ་དེ། སྒྲིབ་པ་གཉིས་དེ་ཐ་སྙད་རིགས་པ་དགག་བྱ་མ་ཡིན་ཏེ། འོ་མ་ཡིན་པའི་རྒྱུ་མཚན། ཐ་སྙད་རིགས་པའི་རིགས་སྤྱི་དང་ཐ་སྙད་རིགས་པའི་དགག་བྱ་ཡིན་ན་ཨ་ནི་འདི་ག་རེ་ལབ་དགོས་རེད། ལས་མིན་ལས་མིན་ལམ་གྱི་དགག་བྱ་ཡིན་ལ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་མུ་དེ་ཁྱེད་ཀྱིས་དེ་བཞག་རེད་བ། སྒྲིབ་པ་གཉིས་པོ་དེ། བྱས་ཙང་ད་སྒྲིབ་པ་གཉིས་པོ་དེ་ལམ་གྱི་དགག་བྱ་ཡིན་པ་ཅིག་ད་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཁོ་ཐ་སྙད་དུ་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མི་འདུག་བ། ཁྱེད་ཀྱི་འོག་ལ་གཉིས་ཀ་ཡིན་པའི་མུ་དེ་སྒྲ་རྟག་འཛིན་རྟོག་པ་དེ་བཞག་བཞག་རེད་བ། ལགས་སོ། ཨོ། ད་སྒྲིབ་པ་གཉིས་པོ་དེ་ཐ་སྙད་རིགས་པའི་དགག་བྱ་མ་ཡིན་པ་དེ་ག་རེ་རེད། ཐ་སྙད་རིགས་པའི་དགག་བྱ་ཡིན་ན་གང་ལྟར་ད་འདི་ཡིན་དགོས་ར། ད་ཤེས་པ་མ་ཡིན་པ་ཅིག་ཡིན་དགོས་ར། འདི་རེད། རྗེས་ཀྱི་ན་ནི་འདི་ཤ་རེད། དེ་དེ་འདྲ་ཡིན་ན་ད་ཚར་ཚར་སོང་། དེ་སྒྲ་རྟག་འཛིན་རྟོག་པ་དེ་ཤེས་པ་མ་རེད་བས། དེ་ཐ་སྙད་རིགས་པའི་དགག་བྱ་ཡང་རེད། ལམ་གྱི་དགག་བྱ་ཡང་རེད། གཉིས་ཀ་ཡིན་པ་དེ་བཞག་རེད་བ་དེ། རིགས་པ་ལ་ད་ཨ་ནི་ཤེས་པ་ཡིན་ཆོག་རེད། ཤེས་པ་མ་ཡིན་པ་ཡིན་ཆོག་གི་རེད། ཨ་ནི་དེ་ནི་ལམ་ཡིན་ན་ཤེས་པ་ཡིན་དགོས་ར། ལགས་སོ། ཨ་ནི་སློབ་དཔོན་མ་དྲི་བ་ཞུ་ཆོག་པ་བྱས། ཨ་ནི། ངའི་མིང་སླེབས་སོང་། ངའི་མིང་། ངའི་མིང་སླེབས་ས་རེད། ང་མར་སླེབས་ས་རེད། ད་ལྟ་ཏིས་གོ། ངའི་ང་ལ། ཡེ་ཤེས་རྒྱ་མཚོ། ལགས་སོ། ཨ་ནི། ད་འདི་ཐལ་རང་གཉིས་ཀྱི་ཁྱད་པར་ཕྱེ་དུས་ཙམ་པ་ལ་ང་ཚོ་ཐལ་འགྱུར་པ་ཡིན་ན་ད་བདེན་གཉིས་སོ་སོར་ཤེས་པ་ཡིན་ན་ཞེན་བྱ་ཡོད་རེད་བ། བདེན་གཉིས་སོ་སོར་ཤེས་པའི་ཞེན་བྱ་ཡོད་རེད་བ། ད་ཐུན་མོང་ཐལ་འགྱུར་པའི་ཐུན་མོང་མ་ཡིན་པའི་དགག་བྱ་ཆགས་དགོས་རེད་བ། ལགས་སོ། དེ་ནས་ཡིན་སོང་ན་ད་རྩ་བའི་རྟགས་བཀོད་པའི་སྐབས་སུ་ད་ད་ལྟ་ཤེས་མེད་དངོས་དེ་དག་བཤད་པའི་སྐབས་སུ་ད་ལྟ་སྐབས་དེ་དེ་ལ་ད་ལྟ་རྟགས་སྦྱོར་སྒྲུབ་དུས་སྐབས་སུ་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ཀ་ལ་ང་ཚོ་རྟགས་སྦྱོར་འདི་བཀོད་ཐུབ་དགོས་རེད་ལབ་དགོས་ར། ད་ལྟ་གཉིས་ཀ་གི་མཐར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་འདྲ་སྒྲུབ་ཡ་ཐུབ་ཡ་ཡོད་སོང་ན། ད་ལྟ་ཐུན་མོང་མ་ཡིན་པ་ད་འདི་ཐལ་འགྱུར་པ་གིས་རང་རྒྱུད་པ་ལ་དགག་དགོས་པའི་རྒྱུ་མཚན་འདི་ཡོད་མ་རེད། གཉིས་ཀ་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་སྒྲུབ་ཐུབ་ཀྱི་འདུག་བ། འོ་འདི་ལ་ཆ་ཞིག་ག་འདྲས་བྱེད་ཀྱི་ཡིན། འོ་འདི་བཤད་རོགས་བྱེད། རེད། མཐའ་ལ་ད་གཅིག་པ་རེད་དེ། གནས་སྐབས་ག་ལ་ན་ཨ་ནི་དབུ་མ་རང་རྒྱུད་པའི་གི་དོན་དམ་གཏན་ལ་ཨ་ནི་རྟོག་པའི་རྩལ་འཕངས་ལས་དོན་དམ་གཏན་ལ་ཕབ་ས་ལ་ཁྱད་པར་ཤོར་རེད། དེ་ཡིན་ཏེ། ལགས་ལགས། ད་ལྟ་དེ་ཁྱེད་རང་གིས་དེ་ཤོག་གྲངས་ཤོག་ངོས་གཉིས་པ་དེ་ལ་ཡ་ལ་དེ་ད་རིགས་པའི་དགག་བྱ་ཡི་ཚད་ལ་དེ་ག་ཚོད་དོན་བྱེད་རིགས་པའི་དགག་བྱ་བཞག་བཞག་པ་རེད་དོ་ལ། ལགས་སོ། དེ་ཁྱེད་རང་གིས་དེ་ལ་དོན་བྱེད་རིགས་པའི་དགག་བྱའི་ཚད་དེ་ག་རེ་ཟེར་ན། རིགས་པས་དཔྱད་མི་བཟོད་པའི་ཆོས་གང་ཞིག་ཐ་སྙད་རིགས་པས་འགོག་མི་ནུས་པའི་སྒྲོ་བཏགས་ལ་དེ་ག་ཚོད་དོན་བྱེད་རིགས་པའི་དགག་བྱ་ཡིན་ན་ངེས་པར་དུ་ཐ་སྙད་རིགས་པས་འགོག་མི་ནུས་པ་ཞིག་དགོས་པ་རེད་པས། གལ་སྲིད་དོན་བྱེད་རིགས་པའི་དགག་བྱ་ཡིན་ན་ཐ་སྙད་རིགས་པས་འགོག་མི་ནུས་པ་ཞིག་ཡིན་དགོས་སོ་མིན། ད་ལྟ་བདེན་གྲུབ་དང་ད་ལྟ་ཐ་སྙད་དུ་མ་གྲུབ་པའི་ཆོས་ཐམས་ཅད་ཨ་ནི་ག་ཟེར་ན། ཨ་ནི་ཐ་སྙད་རིགས་པས་འགོག་ནུས་ཀྱི་རེད་བ་ལ། གལ་སྲིད་དེ་འདྲ་ཡིན་ན་ཐ་སྙད་རིགས་པས་འགོག་ནུས་པའི་ཆོས་དེ་ཚོ་དོན་བྱེད་རིགས་པའི་དགག་བྱ་མ་ཡིན་པར་ཆགས་འགྲོ་སོང་བ་ཡིན་ན། ད་ལྟ་དབང་ཕྱུག་རྟག་པ་དང་ད་ལྟ་ཨ་ནི་དབུ་མ་རྒྱན་གྱི་ཨ་ནི་དེ་ལ་ཨ་ནི་རྩ་བའི་རྟགས་སྐབས་སུ་བཀག་པའི་ཨ་ནི་བདེན་གྲུབ་ཀྱི་ཆོས་ཐམས་ཅད་ཨ་ནི་ག་ཟེར་ན་དོན་བྱེད་རིགས་པའི་དགག་བྱ་མ་ཡིན་པར་ཆགས་འདུག་ཡོད་དུས་ག་ཟེར་ན་དེ་ཚང་མ་ཐ་སྙད་རིགས་པས་འགོག་ནུས་པ་རེད་བ་ཟེར། དེ་གལ་སྲིད་དེ་མ་ཡིན་སོང་བ་ན་ཁྱེད་རང་གིས་ད་ལྟ་དོན་བྱེད་རིགས་པའི་དགག་བྱ་ཡི་ཚད་བཞག་པ་དེ་ཨ་ནི་ཁྱབ་པ་མི་འདུག་བ། ག་ཟེར་ན་ཁོ་ཐ་སྙད་རིགས་པས་འགོག་མི་ནུས་པ་རེད་མི་འདུག་བ་ལབ་ན་འདི་ལན་ག་འདྲ་ཡོད་རེད། ད་ལྟ་དབང་ཕྱུག་རྟག་པ་ལ་སོགས་པ་ཐ་སྙད་རིགས་པས་འགོག་ཐུབ་ཀྱི་འདུག་གསུངས་ར། རེད་ལ་རེད་ལ། ད་ལྟ་ཐ་སྙད་དུ་མེད་པའི་ཆོས་དེ་ཐ་སྙད་རིགས་པས་འགོག་ནུས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཐ་སྙད་རིགས་པས་འགོག་མི་འགོག་ལབ་དེ་ཁྱེད་རང་གིས་ཐ་སྙད་ཚད་མའི་གནོད་པ་ཡོད་མེད་ལ་བརྟགས་སོང་ཡིན་ན། ཐ་སྙད་དུ་མེད་པའི་ཆོས་དེ་ལ་ཐ་སྙད་ཚད་མའི་གནོད་པ་ཡོད་རེད་བ་ལ། དེ་ཁོ་ཐ་སྙད་རིགས་པའི་དགག་བྱ་ཆགས་འགྲོ་གི་འདུག་དོན་བྱེད་རིགས་པའི་དགག་བྱ་ཡིན་མིན་དེ། ཨ་ནི་ཐ་སྙད་རིགས་པས་འགོག་མི་ནུས་པ་ཅིག་དགོས་སོང་བ་ཡིན་ན་དེ་ལན་ག་འདྲ་ཡོད། ད་ལྟ་འདི་ལ་ན་ད་འདི་རེད། ད་བདག་རྟག་པ་འཛིན་པ་དང་དེ་ཚོ་ཨ་ནི་ཐ་སྙད་རིགས་པས་འགོག་ཐུབ་ཀྱི་མ་རེད་གསུངས། ལགས་སོ། འདི་གསལ་བཤད་ཅིག་ལ་འདི་ད་ལྟ་ཁྱེད་རང་གིས་འདི་གཞུང་གཅིག་ག་ནས་ཀྱི་ལུང་དེ་ལ་ནི། དོན་བྱེད་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མིན་པ་མེད་ལྟ་བུ་ལྟ་སྒོམ་ཀུན་གྱི་ས་ནས་གཙོ་སྐྱོང་བ་རྣམས་ཀྱིས་ནི་ཁྱེད་རང་གིས་ལན། ཟླ་དབང་རྡོ་རྗེ། འདི་ལ་ཡིན་པ་ནི་བདག་ཁྱད་ཆོས་དགུ་ལྡན་ན་ལྔ་ལྡན་ལ་སོགས་པ་དེ་ཨ་ནི་ཐ་སྙད་རིགས་པས་དེ་འགོག་ཐུབ་ཀྱི་ཡོད་མ་རེད། ཐ་སྙད་རིགས་པས་དེ་ཚུར་སྒྲུབ་ཀྱི་རེད། དེ་བཞིན་ནི་ཨ་ནི་དོན་བྱེད་རིགས་པའི་དགག་བྱ་ཡིན་ལ། སློབ་དཔོན་མཆོག་ལ་བཀའ་དྲིན་ཞུ་ཡ་གཅིག་ལ་དེ་ནས་ད་ལྟ་དོན་བྱེད་རིགས་པའི་དགག་བྱ་བཞག་ཡོང་དུས། དེ་ནས་ཐ་སྙད་རིགས་པས་ཀྱི་དགག་མི་ནུས་པ་དེ་དོན་བྱེད་རིགས་པའི་དགག་བྱ་རེད་གསུངས་སོང་ལོ། ལགས་སོ། དེ་ནས་ཐ་སྙད་རིགས་པའི་དགག་བྱ་ཐ་སྙད་དུ་མེད་གསུངས་པ་ཡིན་ན། དེ་ཐ་སྙད་རིགས་པའི་དགག་བྱ་ཡིན་ན། ད་བདེན་གྲུབ་དེ་དོན་བྱེད་རིགས་པའི་དགག་བྱ་མ་ཡིན་ལ། ཐ་སྙད་རིགས་པའི་དགག་བྱ་ཡིན་པར་ཐལ་འགྲོ་གི་འདུག་ག་རེ་ཟེར་ན། བདེན་གྲུབ་ཆོས་ཅན། ཐ་སྙད་རིགས་པའི་དགག་བྱ་ཡིན་པར་ཐལ། ཐ་སྙད་དུ་མེད་པའི་ཕྱིར་ཟེར་ཡོང་དུས་འདི་ལ་དུ་ལན་ཞིག་ག་རེ་རྒྱག་ཡོད་རེད། དེ་གཅིག་དང་འགྲོ་བ། དེ་ནས་ཐལ་འགྱུར་ཐུན་མོང་མིན་པའི་དགག་བྱ་དང་ཐལ་འགྱུར་པའི་དགག་བྱ་གཉིས་ལ་ཁྱད་པར་ག་རེ་ཡོད། འདི་ལ་བཀའ་ལན་ཞིབ་ཚགས་པོ་ཅིག་གསུང་རོགས་གནང་ཞུ་རྒྱུ་ཡིན། ད་ལྟ་བདེན་གྲུབ་དེ་ཐ་སྙད་རིགས་པའི་དགག་བྱ་ཆགས་ཀྱི་དོན་བྱེད་རིགས་པའི་དགག་བྱ་ཆགས་ཀྱི་མི་འདུག་གསུངས་ཡིན་པས། དོན་བྱེད་རིགས་པའི་དགག་བྱ་ཆགས་ཀྱི་རེད་གསུངས་ཡིན། ཞུ་ཡ་ཡིན། བདེན་གྲུབ་དེ་དོན་བྱེད་རིགས་པའི་དགག་བྱ་ཆགས་ཀྱི་མི་འདུག་ག་རེ་བྱས་ནས་ཟེར་ན། ཐ་སྙད་རིགས་པའི་དགག་བྱ་རེད་འདུག་བ། ག་རེ་བྱས་ཟེར་ན་ཐ་སྙད་དུ་བདེན་གྲུབ་ཟེར་ཡོད་མ་རེད་བ་ལ། ཐ་སྙད་དུ་བདེན་གྲུབ་ཟེར་ཡོད་མ་ཡིན་ན་བདེན་གྲུབ་འཛིན་གྱི་རེད་བ་ནི། བདེན་གྲུབ་འཛིན་བྱ་ཡ་མ་ང་འཛིན་པ་ལ་བཞག་ཡ་མ་རེད། བདེན་གྲུབ་ཁོ་རང་ལ་བཞག་ཡོད་རེད། བདེན་གྲུབ་ཁོ་རང་ཞེས་འགྲུབ་ཀྱི་མ་རེད། བདེན་གྲུབ་འཛིན་གྱི་ར་འདི་བདེན་པོ་རེད་གསུངས་ས་ནས་དེ་ནས་དཀོན་མཆོག་ཡུལ་དུས་རྣམ་པ་ཀུན་ཏུ་འཁྲུལ་ནས་ཁོ་རང་རྫུན་འགྲོ་གི་ཡོད་ར། དེ་ནས་ཐལ་འགྱུར་ཐུན་མོང་མིན་པའི་དགག་བྱ་དང་ཐལ་འགྱུར་བའི་དགག་བྱ་ལ་ཁྱད་པར་ག་རེ་ཡོད་རེད། ལ། ཐལ་འགྱུར་ཐུན་མོང་མིན་པའི་དགག་བྱ་དང་ཐལ་འགྱུར་བའི་དགག་བྱ་ལ་ཁྱད་པར་ག་རེ་ཡོད་རེད། ཐལ་འགྱུར་ཐུན་མོང་མིན་པའི་དགག་བྱ་ད་ལྟ་དབུ་མ་རང་རྒྱུད་ཐལ་འགྱུར་ཐུན་མོང་མིན་པའི་དགག་བྱ་གསུངས་ཡིན་པས། ཐལ་འགྱུར་ཐུན་མོང་མ་ཡིན་པའི་དགག་བྱ། ལགས་སོ། ད་ད་ལྟ་དབུ་མ་རང་རྒྱུད་པ་འདི་ཉིད་ཐ་དད་དུ་ཞེན་པ་ཞེན་པ་དེ་ཡིན་ལ། ད་ལྟ་མེ་བོ་རིན་པོ་ཆེ་གིས་ཨ་ནི་དབུ་མ་རྒྱན་སྤྱི་དོན་ནང་གསུངས་འདུག་ངས་དྲི་བ་དྲིས་ཡ་དེ་ཨ་ནི་ལགས་དེ། ད་ང་ཚོ་ནམ་རྒྱུན་ཀུན་མཁྱེན་མི་ཕམ་རིན་པོ་ཆེས་དབུ་མ་རྒྱན་ལ་གསུངས་པ་ནང་བཞིན་བྱས་ནས་དོན་དམ་དཔྱོད་པས་དཔྱད་ནས་ཨ་ནི་མི་ལྡོག་པ་མི་ཁེགས་པ་ཡོད་ན་བདེན་གྲུབ་ཏུ་འགྱུར་བས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁྱེད་རང་གིས་ཨ་ནི་ཐལ་འགྱུར་བའི་དོན་དཔྱོད་རིགས་པས་ཀྱིས་ག་རེ་ཟ་གཞི་གྲུབ་ཚད་ཨ་ནི་དགག་བྱ་ཡིན་པས་ཁྱབ་པ་ཨ་ནི་ཁས་ལེན་དང་མི་ལེན། ལེན། ཁྱེད་རང་གིས། གཞི་གྲུབ་ན་རེད་བ། གཞི་གྲུབ་ཚད་ད་ཆོས་ཡིན་ཚད། ཐལ་འགྱུར་བའི་དོན་དཔྱོད་རིགས་པས་ཀྱི་དགག་བྱ་ཡིན་པ་ཁས་ལེན་དང་མི་ལེན། ཐལ་འགྱུར་དོན་དཔྱོད་རིགས་པའི་དགག་བྱ་ཡིན། ད་ཡིན་ན་ཨ་ནི་གནས་ལུགས་ཆོས་ཉིད་ཟེར་མཁན་ཞིག་ཡོད་རེད་བ། དེ་ཆོས་ཉིད་དེ་ཨ་ནི་ཐལ་འགྱུར་བའི་རིགས་པའི་དགག་བྱ་ག་འདྲ་ཆགས་ཀྱི་རེད། དེ་མ་ཡིན་པ་དེ་ནི་ཨ་ནི་ག་རེ་ཟ་དམ་ཆོས་རྟོགས་གསལ་ལས་གསལ་པོ་ཟེར་ནས་གསུངས་འདུག་དེ་ལམ་གྱི་དགག་བྱ་ཡང་མ་ཡིན། རིགས་པའི་དགག་བྱ་ཡང་མ་ཡིན་གསུངས་འདུག་ག་འདྲ་གསུངས་ཡོད་ཟེར་ན། དེ་ལམ་གྱི་དགག་བྱ་ཡང་མིན་ཏེ་ཐོབ་བྱ་ཡིན་ལ། རིགས་པའི་དགག་བྱ་ཡང་མིན་ཏེ། རྒྱུ་རྐྱེན་ལ་མི་ལྟོས་པར་ཡེ་ནས་རང་བྱུང་ཡིན་པའི་ཕྱིར་ཞེས་གསུངས་འདུག་ཨ་ནི་ད་ནང་བཞིན་གྱི་ཁྱེད་རང་གིས་ཨ་ནི་ཐལ་འགྱུར་བའི་རིགས་པའི་དགག་བྱ་གི་ཨ་ནི་ཚད་བཞག་པ་དེ་ལ་བསམ་བློ་བཏང་བ་ཡིན་ན་ཡང་། ཐ་སྙད་རིགས་པས་ཨ་ནི་ཁེགས་པར་མི་ནུས་པ་ལ་དུས་སུ་ད་དཔེར་ན་བུམ་པ་འདྲ་བོ་བསམ་བཏང་བ་ཡིན་ན། དཔེར་ན་གནོད་པ་མེད་པའི་དབང་པོ་དྲུག་གི་ཡུལ་ཟེར་ན་འདྲ་ཐ་སྙད་དུ་ཡོད་པ་ཞིག་དགོས་རེད་བ་ལ། ཨ་ནི་དེ་ལ་བསམ་བློ་བཏང་བ་ཡིན་ན་གནས་ལུགས་ཆོས་ཉིད་དེ་ཨ་ནི་ཐ་སྙད་དུ་ཡོད་ཚུལ་གང་འདྲ་རེད། ཨ་ནི་གནོད་པ་མེད་པའི་དབང་པོ་ཡུལ་དུ་འགྱུར་བ་ནི་མ་རེད་བ། དེ་ལན་གསུངས་ན། དང་པོ་དེ་ག་རེ། དང་པོ། དང་པོ་དེ་ཆོས་ཉིད་ཟེར་མཁན་དེ་ད་རིགས་པའི་དགག་བྱ་ཆགས་ཀྱི་ཡོད་རེད་བ། ཐལ་འགྱུར་བའི། ར་རེད་རེད། ཆགས་ཀྱི་ཡོད་ན་དེ་མ་ཡིན་པ་དེ་ཨ་ནི་དམ་ཆོས་རྟོགས་གསལ་ལས་གསུངས་འདུག་བ། མི་ཕམ་རིན་པོ་ཆེས་འདི་ལམ་གྱི་དགག་བྱ་ཡང་མ་ཡིན། རིགས་པའི་དགག་བྱ་ཡང་མ་ཡིན་པ་གསུངས་འདུག་བ་དེ། ལགས་སོ། ཨོ་དེ་ནས་ག་འདྲ་ཆགས་ཀྱི་རེད། འདི་དང་འགལ་གྱི་མ། དོན་བྱེད་རིགས་པའི་ངོ་ལ་གང་ཡང་མ་གྲུབ་རེད། ད་ལྟ་ཆོས་ཉིད་དེ་ལམ་གྱི་དགག་བྱ་རིགས་པའི་དགག་བྱ་མ་ཡིན་ལ། ད་ཐ་སྙད་ཚད་མའི་ངོ་ལ་བཞག་གི། དོན་གྲུབ་བཀྲ་ཤིས། དོན་གྲུབ་བཀྲ་ཤིས། ལགས་སོ། ད་ལྟ་ཤོག་གྲངས་15། ཤོག་གྲངས་15ནང་ལོགས་ན་ག་རེ་གསུངས་འདུག་ཟེར་ན། དེ་ཉིད་སོ་སོར་ཞེན་པའི་ཡུལ་རིགས་པས་སུན་ཕྱུང་ལབ་དུས་ཙམ་པ་ལ་རིགས་པ་དེ་རྒྱུ་མཚན་ལ་གོ་དགོས་ར། དེ་དཔེ་མི་སྲིད་ལུང་དེ་གསལ་པོ་རེད། ད་རིགས་པ་གིས་སུན་ཕྱུང་གི་རེད་ལབ་དུས་ཙམ་རིགས་པ་དེ་རང་རྒྱུད་ཀྱི་རིགས་པ་ལ་བཞག་ན་འགྲིག་གི་མ་རེད་བ། ཁས་ལེན་ཅན་གྱི་རིགས་པ་ཆགས་བསྡད་ཀྱི་རེད་བ། ཐལ་འགྱུར་གྱི་གཏན་ཚིགས་ལ་བཞག་སོང་ན། ཨ་ནི་ཐལ་འགྱུར་གྱི་གཏན་ཚིགས་དེ་རྣམ་གྲངས་མ་ཡིན་པའི་དོན་དག་གཏན་ལ་འབེབས་ཐུབ་ཀྱི་རེད། གཙང་མ་གཙང་ཆགས་འགྲོ་གི་རེད་བ། ཡིན་ན་ཡང་ཐལ་བ་གསུམ་དེ་བཏང་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར། མཐར་ཐུག་གི་དོན་དམ་བདེན་པ་ནི་ག་རེ་ཟེར་དགོས། ཐལ་འགྱུར་གྱི་རིགས་པ་གོ་གི་འདུག་འདི་ལ་འགྲོ་གི་མི་འདུག་ཨ། ད་ཡིན་ན་ཡང་ཁ་སང་སློབ་དཔོན་བཀྲ་ཤིས་བསྟན་འཛིན་གསུངས་པ་ནང་བཞིན་འདི་ལ་ག་རེ་ཟེར་རིམ་པ་གསུམ་འདྲ་བོ་བཞག་དགོས་རེད་ལབ་སོང་ཨ། རང་རྒྱུད་ཀྱི་གཏན་ཚིགས་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དག་གཏན་ལ་འབེབས་ཐུབ་ཀྱི་རེད་ལབ་མཁན་ཅིག་ཡོད་རེད་ཟེར། ད་ཁོ་ལ་འཇུ་གི་རེད་ལབ་དུས་ཙམ་པ་ལ་ང་རང་གིས་འདི་ལ་དོགས་པ་ག་རེ་སྐྱེས་སོང་ཟེར་དུས་ཙམ་པ་ལ། འདི་མཁས་པ་འདི་སུ་རེད་ཟེར་བ། འདི་མཁས་པ་འདི་སུ་རེད་ནས་གཞུང་ག་བ་ནང་ལ་ག་འདྲ་གསུངས་ཡོད་རེད། གལ་སྲིད་འདི་མཁས་པ་འདི་རང་རྒྱུད་ཀྱི་གཏན་ཚིགས་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་རེད་ཟེར་མཁན་མཁས་པ་འདི་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་ལ་བཞག་སོང་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ཅན་གྱི་གཏན་ཚིགས་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་མི་ནུས་བཞིན་དུ་ཧ་མ་གོ་ནས་དེ་ཙམ་ཧ་མ་གོ་ནས་ཁོ་ད་དུང་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད་པས་ག་རེ་རེད། གཅིག་བྱེད་རེད་བ། ཨ་ནི་དྲི་བ་ཆུང་ཆུང་ཅིག་ཆུང་ཆུང་ཅིག་འདི་ལམ་སང་ཚར་འགྲོ། ད་འགྲིག་སོང་། ཨ་ནི་གཅིག་མ་གཏོགས་གཅིག་མ་གཏོགས་མི་འདུག་རྒན་ལགས་ཆུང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 ་ལམ་སང་ལམ་སང་ཚར་འགྲོ་བ་རེད། ཆུང་ཆུང་ཆུང་། འདི་ཐལ་རང་གི་དགོངས་པ་གཅིག་ལབ་ཡོད་ཅོ། ཐལ་རང་གི་དགོངས་པ་གཅིག་དེ་ང་ཚོ་གཙོ་བོ་ཨ་ནི་མི་ཕམ་རིན་པོ་ཆེ་ལ་ག་རེ་ཟེར་བ་རེད། ཁུངས་གཏུག་དགོས་ར། གལ་སྲིད་ཐལ་རང་གི་དགོངས་པ་གཅིག་ཡོད་མ་རེད། ཐལ་རང་གི་དགོངས་པ་གཅིག་མ་རེད་ཟེར་ན་ཀུན་མཁྱེན་ག་རེ་ཟེར་བ་རེད། རོང་ཟོམ་ཆེན་པོ་གི་དགོངས་པ་དང་འགལ་འགྲོ་གི་རེད་པས་དང་ཡང་ན་རོང་ཀློང་རྣམ་གཉིས་ཀྱི་དགོངས་པ་དང་འགལ་འགྲོ་གི་རེད། འགལ་ན་ཁུངས་གཞུང་ག་རེ་དང་འགལ་འགྲོ་གི་རེད། ཁྱེད་རང་གིས་འདི་གཅིག་གསལ་པོ་གཅིག་གསུང་རོགས་བྱེད་ད། དང་པོ་དེ་ཨ་ནི། དང་པོ་དེ་འདི་རེད། ཐལ་བ་གསུམ་འཇུག་གི་རེད་ལབ་དུས་ཐལ་བ་གསུམ་ནི་འཇུག་དགོས་ར། ལགས་སོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་དགོས་ར། རྡོག་རྡོག་བྱེད་དང་རྡོག་རྡོག་བྱེད་དང་ཧ་གོ་སོང་། ལགས་སོ། ཐལ་བ་གསུམ་འཇུག་གི་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་ལ་གཏན་ལ་ཕབ་ཀྱི་རེད། ཡིན་ན་མཐའ་དང་པོ་དང་གཉིས་ཀ་གསུམ་པ་ཚང་མ་དབུ་མ་རང་རྒྱུད་པའི་གཏན་ཚིགས་ཀྱིས་གཏན་ལ་ཕབ་ཀྱི་རེད། ཡིན། དྲི་བ་གཉིས་པ་དེ་འདི་རེད། དགོངས་པ་གཅིག་རེད་ལབ་ཡས་དེ་རེད་བ། གལ་སྲིད་ང་ཚོ་གི་དགོངས་པ་གཅིག་མ་རེད་ལབ་ན་དགོངས་པ་འགལ་འགྲོ་གི་རེད་ལབ་ཡས་དེ་ང་ཚོ་གི་སྐྲག་སྣང་ཅིག་ཡོད་རེད་བ་ད། དེ་མི་ཕམ་རིན་པོ་ཆེ་མ་གཏོགས་ཡོད་མ་རེད་བ། ད་དགོངས་པ་གཅིག་མ་རེད་ལབ་ན་ཀུན་མཁྱེན་རོང་ཀློང་རྣམ་གཉིས་ཀྱི་དགོངས་གཞུང་དེ་དང་འགལ་འགྲོ་གི་འདུག་ལབ། ཀུན་མཁྱེན་རོང་ཀློང་རྣམ་གཉིས་ཀྱི་གཞུང་དེ་དང་འགལ་འགྲོ་གི་འདུག་གཞུང་དེ་ངོས་ཟིན་ནས་ཚིག་དེ་དང་འགལ་འགྲོ་གི་འདུག་ཟེར་ནས་ཁྱེད་རང་གིས་ག་རེ་མཚན་གཞི་བཞག་ཡས་ཡོད་རེད་པས། མེད། དགོངས་དག་ཞུ་ཡ་ཡིན། ཁྱུང་འབྲུག་ཁྱུང་འབྲུག་ ལགས་སོ། སློབ་དཔོན་མ་མཆོག་ལ་ཨ་ནི་དྲི་བ་གཅིག་ཞུ་ཆོག་པ་བྱས། ང་རང་གི་དྲི་བ་དེ་ག་རེ་ཟེར་ན་དེ། ཐལ་རང་གི་ཐ་སྙད་ཆོས་གྲུབ་སྐོར་ལ་ཡིན། དེ་ནས་ད་ལྟ་ཐལ་རང་གཉིས་ཀྱིས་ཀུན་རྫོབ་ཏུ་རང་བཞིན་གྱིས་སྐྱེ་བ་ཁས་ལེན་གྱི་ཡོད་དམ་མེད། དེ་ནས་གལ་སྲིད་ཁས་ལེན་པ་ཡིན་ན། གལ་སྲིད་ཁས་མི་ལེན་པ་ཡིན་ན། དེ་ནས་དབུ་མ་རང་རྒྱུད་པ་ལ་དེ་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གི་ཐལ་ཆེན་རྣམ་པ་གསུམ་དེ་མི་འཇུག་པར་ཐལ་བ་དང་། དེ་ནས་ཁས་ལེན་པའི་དབང་དུ་བཏང་བ་སོང་ཡིན་ན། ཨ་ནི་འདི་ལྟ་བུའི་སྐྱོན་དེ་རང་རྒྱུད་པ་ལ་མ་ཟད། ག་རེ་ཟེར་དགོས་རེད། ཐལ་རང་ཐལ་འགྱུར་པ་ཁོ་རང་ལ་ཡང་འདི་སྐྱོན་དེ་འཇུག་པར་ཐལ་གྱི་འདུག་ག་རེ་ཟེར་ན་ཨ་ནི་ཆོས་དེའི་ངོ་བོ། ཨ་ནི་མེ་ཚ་ཞིང་སྲེག་པ་དང་ས་བོན་ལས་མྱུ་གུ་སྐྱེ་བ་དེ་ཁས་ལེན་གྱི་འདུག་ཨ། དེ་ནས་འདི་ལྟ་བུ་ས་བོན་ལས་མྱུ་གུ་སྐྱེ་བ་དེ་ཁས་ལེན་པ་དེ་ཨ་ནི་གཞན་སྐྱེ་འདོད་པ་ཆགས་ཀྱི་འདུག་མི་འདུག་ཟེར། ག་རེ་ཟེར་ན་འདི་ལ་ཛ་ཡ་ཨ་ནནྟ་གིས་ག་རེ་གསུངས་ཡོད་ཟེར་ན། ཛ་ཡ་ཨ་ནནྟ་གི་འགྲེལ་ཆེན་ལས། གལ་ཏེ་མྱུ་གུ་ལ་སོགས་པ་སྐྱེ་བ་ཁས་ལེན་ན། ས་བོན་དང་མྱུ་གུའི་མཚན་ཉིད་ཐ་དད་པའི་ཕྱིར་རོ། གཞན་ལས་སྐྱེ་བར་ཁས་བླངས་པར་འགྱུར་རོ། གཞན་ལས་སྐྱེ་བར་ཁས་བླངས་པར་འགྱུར་རོ། དེ་ནས་གསུངས་འདིའི་ཐོག་ལ་དགོངས་གཞི་ག་རེ་གསུངས་རེད། དང་པོ་ད་ལྟ་ཐ་མ་འདི་ད་དོན་བྱེད་རིགས་པ་ང་ལ་ཡིན་ས་རེད། དབུ་མ་འཇུག་པ་ནང་ལ་ཚང་མ་འགག་འགྲོ་གི་འདུག་དང་པོ་འདི་ཨ་ནི། ཤར་པ། ཐ་སྙད་ཚད་གྲུབ། ཐ་སྙད་རང་མཚན་གྱིས་གྲུབ་པ་ཁས་ལེན་ཞལ་གྱིས་བཞེས་མ་བཞེས་དབུ་མ་ཐལ་རང་གཉིས་ལ་གསུངས་ར། དེ་གཉིས་ལ་ནི་ཞལ་གྱིས་བཞེས་ཚུལ་ལ་ཁྱད་པར་ཡོད་ཞུ་ཡིན། ག་ལ་ན། དབུ་མ་སློབ་དཔོན་རང་མཆོག་ལ་དྲི་བ་གཅིག་ཞུ་ཆོག་པ་བྱས། དབུ་མ་རང་རྒྱུད་པ་གིས་ཨ་ནི་ཐ་སྙད་དུ་རང་མཚན་གྱིས་གྲུབ་པ་ལ་ནི་དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་མ་ཁེགས་པའི་ཆོས་དེ་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་ཡིན། དེ་ནི་དབུ་མ་ཐལ་འགྱུར་བ་གིས་དོན་བྱེད་རིགས་པ་གིས་མ་བརྟགས་མ་དཔྱད་པའི་དེ་ནི་ག་རེ་ལབ་ན་ཨ་ནི། མེ་ཚ་ཞིང་སྲེག་པ་དེ་རང་། ལགས་སོ། ད་ང་ཡིན་ད། སློབ་དཔོན་མཆོག་ལ་ནི་དྲི་བ་ཤིན་ཏུ་ཉེ་བར་མཁོ་བའི་དྲི་བ་ཅིག་ཞུ་ཆོག་པ་བྱས། བདག་གིས་སློབ་དཔོན་མཆོག་གིས་ཨ་ནི། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་གཅིག་ཀྱང་རྙེད་ཀྱི་མ་རེད་ལབ་སོང་། ད་ངས་བསམ་ན་གཅིག་རྙེད་ཀྱི་འདུག་དྲན་གྱི་འདུག་ག་རེ་ཟེར་ན། ག་རེ་རྙེད་ཀྱི་འདུག་ཟེར་ན་ཡང་དག་པའི་གནས་ལུགས་དེ་རྙེད་ཀྱི་རེད་བ། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན། ལ། ཡང་དག་པའི་གནས་ལུགས་རྙེད་ཀྱི་དང་རྙེད་ཀྱི་མེད། ཡང་དག་པའི་དོན་རྙེད་ཀྱི་མ་རེད་ཞུ། མ་རེད་མ་རེད། དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན། ཡང་དོན་བྱེད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན། ཡང་དག་པའི་གནས་ལུགས་རྙེད་ཀྱི་རེད་དང་རྙེད་ཀྱི་མ་རེད། ཆོས་ཉིད་རྙེད་ཀྱི་རེད་རྙེད་ཀྱི་མ་རེད། ཆོས་ཀྱི་གནས་ལུགས་རྙེད་ཀྱི་རྙེད་ཀྱི་མ་རེད་གསུངས། ལགས་སོ། ལགས་སོ། རྙེད་ཀྱི་མ་རེད། ཨ་ནི་ད་འདི་ཆོས་ཉིད་དེ་ཨ་ནི་སུས་རྙེད་ཀྱི་རེད། ད་འདི་ཀུན་ཐ་སྙད་ཀྱིས་རྙེད་ཀྱི་རེད། ཆོས་ཀྱི་གནས་ལུགས་ཐ་སྙད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་རྙེད་ཀྱི་རེད་དང་ག་རེ་ག་བ་རྙེད་ཀྱི། ད་འདི་ཆོས་ཉིད་རྙེད་ཀྱི་ཡ། ཆོས་ཉིད་ཐ་སྙད་དུ་གནས་ཀྱི་རེད་གསུངས། ཐ་སྙད་ནི་ཡིན་རེད། ཐ་སྙད་ནི་གོ་ཡ་ནི་ཆོས་ཉིད་ཧ་གོ་གི་རེད། དོན་བྱེད་རིགས་པའི་ངོ་ད་ངའི་རིགས་པའི་གི་ཆོས་ཉིད་ཧ་གོ་གི་མ་རེད། རྟོགས་ཀྱི་མ་རེད། ད་ངའི་རིགས་པ་དེ་ཆ་ས་སོང་ནི་ངའི་རིགས་པ་དེ་ཆོས་ཉིད་ག་རེ་ཟེར་ཐ་སྙད་རིགས་པ་རེད་བ། ད་དོན་བྱེད་རིགས་པ་དེ་ད་འཕགས་པའི་རིགས་པ་ནང་བཞིན་ད་འདི་གཏན་ལ་ཕབ་བཞག་དགོས་རེད་བ་ལ། བ་དེ་ཁྱད་པར་ག་རེ་རེད། དོན་བྱེད་ཚད་མའི་ངོ་ལ་ཕྱིན་གང་ཡང་མ་རྙེད། ཨ་ལས་གང་ཡང་མ་རྙེད་ན་ད་ད་ཚ། གཉིས་ཀ་རང་བཞིན་མི་འགྲུབ་པས་ད་ལྟ་བ་མ་ཕྱིན། ལགས་སོ། ད་དྲི་བ། བུ་ལྡན་བུ་ལྡན། འདི་ཨ་ནི་སྤྲོས་བྲལ་ལ་སྤྲོས་བྲལ་དུ་ཞེན་པའི་ཞེན་པ་ཞིག་ཡོད་ར་ལ། ལགས་སོ། སྤྲོས་བྲལ། ཨ་ནི་སྤྲོས་བྲལ་ལ་སྤྲོས་བྲལ་དུ་ཞེན་པ་ཡོད་དེ་ཨ་ནི་ག་རེ་ཟེར་གོ། སྤྲོས་བྲལ་དེ་ཁེགས་དགོས་ར་ལ། ཨ་ནི་སྤྲོས་བྲལ་དེ་ཁེགས་དགོས་འདི་ས་སྤྲོས་བྲལ་དེ་ཨ་ནི་སྤྲོས་བྲལ་མ་ཡིན་པ་ཆགས་འགྲོ་གི་འདུག་རིགས་པ་དེ་ངོ་ལ། སྤྲོས་བྲལ་དེ་སྤྲོས་བྲལ་མ་ཆགས་འགྲོ་སོང་ཡིན་ན་ཨ་ནི་ག་རེ་ཟེར་གོ། སྤྲོས་བཅས་ཆགས་ཡོང་གི་འདུག་ད་རིགས་པ་དེའི་དངོས་དོན་དེ་ལ་ཨ་ནི་ག་རེ་སླེབས་ཀྱི་འདུག་ཟེར་ན་ཨ་ནི་སྤྲོས་བཅས་དེ་ཚུར་འགྲོ་ཡོང་གི་འདུག་དེ་ནས་སོང་ན་དེ་དེ་གི་སྤྲོས་བཅས་དེ་གི་ཨ་ནི་ག་རེ་ཟེར་སྤྲོས་བྲལ་གྱི་ཞེན་པ་དེ་ལ་ག་ནས་གནོད་དགོས་རེད། སྤྲོས་བྲལ་ལས་ཞེན་པ་དེ་སྤྲོས་བྲལ་མ་ཡིན་པ་ཆགས་ཀྱི་འདུག་ཟེར་ལབ་ན། ལབ་མེད་ད། ཨ་ནི། སྤྲོས་བྲལ་དེ་གི་སྤྲོས་བྲལ་ལ་སྤྲོས་བྲལ་ཞེན་པའི་ཞེན་པ་ཅིག་ཡོད་ར་ལ། དེའི་ཞེན་པ་དེ་ཁེགས་པར་བྱེད་པ་ལ་སྤྲོས་བྲལ་ཁེགས་དགོས་ར་ལ། སྤྲོས་བྲལ་ཁེགས་དགོས་རེད། སྤྲོས་བྲལ་དེ་ཁེགས་པ་ཡིན་ན་སྤྲོས་བྲལ་དེ་སྤྲོས་བྲལ་མ་ཡིན་པ་ཆགས་འགྲོ་དགོས་ར་ལ། རིགས་པ་དེ་གི་སྤྲོས་བྲལ་ཞེན་པ་དེ་ཁེགས་པ་བྱེད་པ་ལ་སྤྲོས་བྲལ་ཁེགས་དགོས་རེད། ལགས་སོ། དེ་ཁོ་རང་བློ་དེའི་ངོ་ལ་གང་ཡང་མ་གྲུབ། ཡོད་པ་མེད་པ་གང་ཡང་མ་གྲུབ། དེ་ག་རང་རེད། འོ་དེ་བྱེད་ར། ཨ་ནི་དེ། ཀུན་བཟང་དབང་ཕྱུག་ཀུན་བཟང་དབང་ཕྱུག་འོ་དེ། ངའི་དྲི་བ་དེ་ད་གིན་རྒན་ལགས་གཅིག་གིས་དྲིས་སོང་། དེ་ཡིན་ན་ཨ་ནི་ལགས་ཀྱིས་དེ་ལ་ལན་དེ་ག་རེ་གནང་སོང་ཟེར་ན། དྲི་བ་དེ་དེ་ཡིན། ད་ལྟ་སྤྱོད་འཇུག་ནང་ལོགས་ལ་ཇི་ལྟར་མཐོང་ལྡན་ཤེས་པ་དང་། དེ་ནི་འགག་པར་བྱ་མིན་ཏེ་ཟེར་དེ་དང་། དབུ་མ་རྒྱན་ནང་ལ་བདག་ནི་སྣང་བའི་ངང་ཅན་གྱི། དངོས་པོ་འགག་པར་མི་བྱེད་དེ་གསུངས་རེད་བ། དེ་ཐ་སྙད་ཀྱི་སྐབས་སུ་རེད་གསུངས་སོང་རེད་བ་ལ། ཡིན་ན་ལ་ང་ལ་དེ་ལན་དེ། ཨོ་ཟེར་འཐད་པ་མ་བྱུང་། གང་ཡིན་ཟེར་ན། ད་ལྟ་ཇི་ལྟར་མཐོང་ལྡན་ཤེས་པ་དག་ཟེར་དེ། སྤྱོད་འཇུག་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས། ཐལ་འགྱུར་བའི་དོན་དམ་གྱི་རྣམ་གཞག་གཏན་ལ་འབེབས་པའི་སྐབས་ནས་འཕྲོས་པ་རེད་བ་ལ། ཐལ་འགྱུར་བའི་དོན་དམ་གྱི་རྣམ་གཞག་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་དང་མཐུན་པར་གཏན་ལ་ཕབ་པ་ཡིན་ན། ཇི་ལྟར་མཐོང་ལྡན་ཤེས་པ་དང་། དེ་ནི་འགག་པར་བྱ་མིན་ཏེ་ཟེར་ཚིག་ལ་རེ་རེ་བསམ་བློ་བཏང་བ་ཡིན་ན། འདིར་ནི་ལབ་འདི་སྐབས་སུ་དོན་དམ་གཏན་ལ་འབེབས་པའི་སྐབས་རེད་བ་ལ། ཨ་ནི་འདི་ནི་འགག་པར་བྱ་མིན་ཏེ་ལབ་ན་དེ་འགོག་བྱེད་ཀྱི་རིགས་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་དང་མཐུན་པར་གཏན་ལ་འབེབས་པའི་རིགས་པ་དེ་ལ་གོ་དགོས་ཀྱི་ཡོད་རེད་བ་ལ། དེའི་རིགས་པ་དེ་གིས་མ་འགག་སོང་བ་རེད་པས། གང་ཡིན་ཟེར་ན་ད་ལྟ་ཨ་ནི་ལ་ཨ་ནི་རང་གིས་ག་རེ་གསུངས་སོང་ཟེར་ན། ཐལ་འགྱུར་པ་དེ་གིས་དོན་དམ་གྱི་ཨ་ནི་བརྟགས་ཤིང་དཔྱད་པའི་ཚེ་ན་ཐ་སྙད་དང་དོན་དམ་གཉིས་ཀ་ལ་མ་གྲུབ་སོང་བ་རེད་བ་ལ། ཡིན་ན་ཡང་ད་ལྟ་ཇི་ལྟར་མཐོང་ལྡན་ཤེས་པ་དང་། དེ་ནི་འགག་པར་བྱ་མིན་ཏེ་ཟེར་ཏེ་རིགས་པ་དེ་དོན་དམ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་དང་མཐུན་པར་གཏན་ལ་འབེབས་པའི་རིགས་པ་དེ་ལ་བཞག་པ་ཡིན་ན། ག་ལས་རིགས་པ་དེ་གི་ཨ་ནི་ཇི་ལྟར་མཐོང་བ་དང་ཐོས་པ་ལ་སོགས་པ་དེ་མ་འགགས་ཟེར་ནས་གསུངས་པ་རེད་པས། དེ་མ་འགགས་ཟེར་ནས་གསུངས་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་དང་མཐུན་པ་ཆགས་མ་སོང་བ། དེ་མ་ཆགས་ན་ཨ་ནི་རང་རྒྱུད་པའི་རྣམ་གྲངས་པའི་དོན་དམ་གཏན་ལ་འབེབས་པ་དང་ཁྱད་པར་ག་རེ་ཡོད། དེ་ཅིག་ཇི་ལྟར་མཐོང་ཐོས་ཤེས་པ་དེ་ནི་དགག་པར་བྱ་མིན་ཏེ་ལབ་ནས་ད་ང་སྤྱོད་འཇུག་གི་ཁོ་རང་ད་ལྟ་འགྲེལ་པ་མཛད་དོ། སྤྱིར་བཏང་གི་ད་ལྟ་འཇིག་རྟེན་སྣང་མེད་ངོ་ལ་ནི་མཐོང་ཐོས་ཤེས་པ་དེ་འགག་གི་མེད་དེ། ཡིན་ན་ཡང་དེ་ནི་སྡུག་བསྔལ་རྒྱུར་གྱུར་པ་བདེན་པར་ཞེན་པ་ལྡོག་བྱ་ཡིན་གསུངས། ད་ལྟ་འདི་ལ་ཞེན་པ་ཡིན་ན་ལྡོག་བྱ་ཡིན། ཡིན་ན་ཐ་སྙད་ཚད་མ་ངོ་ལ་སྣང་བ་ད་ནི་མ་དག་གཅིག་པུ་མྱང་བ་འདི་ག་འགག་གི་མེད། ཡིན་ན་ཡང་སྡུག་བསྔལ་འདི་དངོས་པོ་འདི་ལ་ཞེན་པ་ཡིན་ན་འགག་གི་ཡིན། ད་དོན་དཔྱོད་རིགས་པ་ང་ལ་འགྲོ་གི་མ་རེད། པདྨ་རྣམ་རྒྱལ། པདྨ་རྣམ་རྒྱལ། ཨ་ནི་རང་གི་ག་རེ་ཟེར་ན་ལམ་གྱི་དགག་བྱ་ཡིན་ན་ཤེས་པ་ཡིན་དགོས་རེད་ལབ་སོང་། ལགས་སོ། འདི་འདྲ་ཡིན་པ་ཡིན་ན་གཟུགས་ཅན་10་ཡོད་རེད་པ། གཟུགས་ཅན་10། ཨ་ནི་ག་རེ་ཟེར་ན་སྒོམ་ལམ་གྱི་སྤང་བྱར་གྱུར་པའི་གཟུགས་ཅན་10་དེ་ཨ་ནི་ག་རེ་ཟེར་ན་སྒོམ་སྤང་རེད་མ་རེད། རེད། སྒོམ་སྤང་ཡིན་པ་ཡིན་ན་འདི་ལམ་གྱི་དགག་བྱ་མ་ཡིན་པ་ཆགས་འདུག་གང་ཡིན་ཟེར་ན་ལམ་གྱི་དགག་བྱ་ཡིན་ན་ཨ་ནི་ག་རེ་ཟེར་ན་ཤེས་པ་ཡིན་དགོས་རེད་ཟེར། འདི་ཤེས་པ་མ་རེད་དོ། ཨ་ནི་འདི་ལ་ག་རེ་གསུང་ཡ་ཡོད། འདི་སྒོམ་པའི་སྒོ་ནས་ཁོ་རང་རང་བཞིན་གྱིས་ལྡོག་འགྲོ་གི་རེད་གསུངས། ལ། འདི་ལམ་གྱི་དགག་བྱ་ལམ་གྱི་སྒོམ་གྱི་རེད། ད་སྒོམ་སྤང་ཡིན། གཟུགས་ཅན་10་དེ་སྒོམ་འགྲོ་གི་ཁོ་རང་རང་བཞིན་གྱིས་ལྡོག་འགྲོ་གི་ལགས་སོ། ཨ་ནི། དེ་ནས་ད་སྤྱིར་བཏང་སློབ་གཉེར་བ་དཔེ་མང་པོ་ཅིག་ལྷག་འདུག་དགོངས་དག་ཡིན་ནའང་འདི་ལ་ཨ་ནེ་གི་སློབ་གཉེར་བ་གཉིས་མིང་ཐོ་ད་ལྟ་སླེབས་སོང་། ད་དེ་རྗེས་ལ་འདྲ་ཅིག་རེད་འདུག་དེ་ཁ་སང་དེ་ཚོ་ཨ་ནེ་གི་སློབ་གཉེར་ནང་ནས་ཞེ་དྲག་ཆ་ཤས་ལེན་ཡ་འདྲ་བོ་ཅིག་རག་མ་སོང་དྲན་སོང་། ནི་གྲྭ་བ་གི་སློབ་གཉེར་དེ་ཚོ་ཁ་སང་ཆ་ཤས་མང་པོ་ལེན་རེད། དེ་ནི་ཁོ་གཉིས་ཕལ་ཆེར་གྲྭ་ཚང་ན་འགྲིག་གི་ཡོད་ཀྱི་རེད་དྲན་གྱི་འདུག་བཀྲ་ཤིས་ཆོས་འཛོམས། ཨ་ནི་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ཡི་དྲི་བ་དེ་འདི་ཡིན་ལ། ཐལ་རང་དགོངས་པ་གཅིག་ཡིན་ལབ་ཀྱི་ཡོད་ར། མཐར་ཐུག་ཐལ་རང་དགོངས་པ་གཅིག་ཡིན་ལབ་དུས་ཙམ་པ་ལ་ཨ་ནི་འདི་འདུག་ཨ་ནི་དང་པོ་གཙོ་བོ་ཐལ་རང་ཡིན་པ་དེ་ཨ་ནི་ཐལ་རང་གི་ལྟ་བ་དེ་རྒྱུད་ལ་སྐྱེ་དགོས་ར། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་དེ་དབུ་མ་རང་རྒྱུད་པ་དེ་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཨ་ནི་རྟོགས་པའི་སྐབས་སུ་ཨ་ནི་དེ་ལྟ་བ་དེ་རྒྱུད་ལ་སྐྱེ་ཡོད་དང་སྐྱེ་ཡོད་མ་རེད། རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ། གཏན་ལ་ཕབ་པའི་སྐབས་སུ་ན་ལྟ་བ་རྒྱུད་ལ་སྐྱེ་ཡོད་རེད། འོ་དེ་རྣམ་གྲངས་མ་ཡིན་དོན་དམ་བདེན་པ་གཏན་ལ་ཕབ་པ་དེ་ག་རང་དབུ་མ་ཐལ་འགྱུར་བ་ཡིན། དེ་སྐབས་སུ་དབུ་མ་རང་རྒྱུད་པ་མ་ཡིན་ཟེར། ཨ་ལས། འོ་དེ་ཡིན་ན་ཨ་ནི་ཁོང་ཚོ་གཉིས་ད་དགོངས་པ་གཅིག་ཡིན་ལབ་ཀྱི་རྒྱུ་མཚན་དེ་ཨ་ནི་ད་གང་ཟག་གཅིག་ལ་དགོངས་པ་གཅིག་ཡིན་ལབ་བཤད་ཡོད་མ་རེད། གང་ཟག་གཉིས་ཀྱི་མ་ལ་ད་ཁྱད་པར་བྱེད་དགོས་ར། ཨ་ནི་གཉིས་ག་གང་ཟག་གཉིས་སྐད་ཆ་མ་རེད། དབུ་མ་རང་རྒྱུད་པ་གང་ཟག་ཡིན་མཁན་དེ་ནི་ཁོ་རང་ག་ལབ་ན་དང་པོ་རྣམ་གྲངས་རྣམ་མ་ཡིན་དོན་དམ་གཏན་ལ་ཕབ། དེ་མཉམ་གཞག་ལ་ལྟ་བའི་ཚེ་ན་རྣམ་གྲངས་མ་ཡིན་དོན་དམ་བདེན་པ་འདི་ག་རང་དབུ་མ་ཐལ་འགྱུར་བ་ཆགས་ཀྱི་རེད་ལབ་མ་ན་གང་ཟག་གཉིས་བཞག་དགོས་མ་རེད། ཨ་ལས། འོ་ལགས་སོ། ཨ་ནི། ཆོས་སྒྲོན། ལགས་སོ། ཨ་ནི་གི་ལགས། ད་གིན་ཨ་ནི་གི་ལགས་ཀྱིས་ལན་ག་རེ་ཟེར། དོན་དམ་བདེན་པ་རྟོགས་པར་བྱེད་པ་ལ་ཀུན་རྫོབ་བདེན་པ་བསྟེན་དགོས་ཀྱི་རེད་གསུངས་རེད་ར། ཨ་ནི་གི་ལགས། ཨ་ནི་དེ་འདྲ་ཡིན་ན་ཨ་ནི་རྣམ་འདྲེན་བཞི་པ་ཐུབ་པ་ཆེན་པོ་ཁོང་གི་ངོ་ལ་ཀུན་རྫོབ་བདེན་པ་ཡོད་དམ་མེད། ལགས། གང་ཡིན་ཟེར་ན་ད་རྣམ་འདྲེན་བཞི་པ་ཨ་ནི་ཐུབ་པ་ཆེན་པོ་ཁོང་གི་ངོ་ལ་ཀུན་རྫོབ་བདེན་པ་ཡོད་དམ་མེད། གང་ཡིན་ཟེར་ན་ཨ་ནི་ག་རེ་ཁོང་ཨ་ནི་བསྐལ་པ་གྲངས་མེད་བསམ་གྱིས་མི་ཁྱབ་པའི་སྔ་རོལ་དུའང་ཁོང་སངས་རྒྱས་ཡིན་པ་ཡིན་སོང་། སངས་རྒྱས་ཡིན་པ་སོང་ཡིན་པ། སངས་རྒྱས་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར། ཀུན་རྫོབ་བདེན་པ་ཁོང་གི་ངོ་ལ་ཡོད་དམ་མེད། དྲི་བ་གཙོ་བོ་དེ་དེ་རེད། ད་གིན་ཨ་ནི་གི་ལགས་ཀྱིས་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ། དོན་དམ་སེམས་ཀྱི་དོན་དམ་བདེན་པ་རྟོགས་པར་བྱེད་པ་ལ་ཀུན་རྫོབ་བདེན་པ་བསྟེན་དགོས་ཀྱི་ཡོད་རེད། ཨོ་ལགས་སོ། ཨ་ནི་དེ་འདྲ་ཡིན་ན་རྣམ་འདྲེན་བཞི་པ་ཐུབ་པ་ཆེན་པོ་ཁོང་གི་ངོ་ལ་ཀུན་རྫོབ་བདེན་པ་ཡོད་དམ་མེད། ཀུན་རྫོབ་ཡོད། ཨ་ནི་ཡོད་ས་ནས་ཨ་ནི་ཁོང་ག་རེ་ཟེར། བསམ་གྱིས་མི་ཁྱབ་པའི་སྔ་རོལ་དུ་ཨ་ནི་ཁོང་སངས་རྒྱས་ཡིན་པ་སོང་ཙང་ཨ་ནི་ཁོང་གི་ངོ་ལ་ཀུན་རྫོབ་བདེན་པ་ཡོད་པའི་ཁྱབ་པ་ཡོད་རེད་པས། རྟེན་འབྲེལ་གྱི་ཆོས་གནང་གི་རེད། ད་ཁོ་རང་གི་ངོ་ལ་ཀུན་རྫོབ་བདེན་པ་འདི་མེད་ན་གནང་ཡ་ཡོད་རེད་བ། ཐུགས་རྗེ་གནང་། འོ་ལགས་སོ། ད་ནི་དུས་ཚོད་དེ་ཕལ་ཆེར་ཡོངས་རྫོགས་པ་ཚང་སོང་། ཨ་ནི་སྤྱིར་བཏང་སྐར་མ་5་ཙམ་ཞིག་གོ་ཅི་ཡའི་དུས་ཚོད་འདྲ་ཅིག་ཡོད་གི་ཡོད་ས་རེད། ད་སོ་སོའི་བསམ་ཚུལ་བཤད་ན་འདྲ། དེ་ནི་ག་རེ་ཡིན་ན་ཡོད་ས་རེད་དེ། ང་དེ་ཚོ་ཚང་མ་དེ་སློབ་གཉེར་བ་ལ་ཕར་དྲི་བ་དྲིས་ཕུལ་བཞག་ཡིན། ཡིན་ན་ཡང་ད་ལྟ་སློབ་གཉེར་བ་དྲུག་ཟེར་གོ་འདང་མ་སོང་། དུས་ཚོད་ཀྱི་འདང་མ་སོང་། དགོངས་དག་ཟེར་ཡ་ཡིན། དེ་ནས་ད་ཅི་དྲི་བ་དྲི་མཁན་རེད། དམ་བཅའ་གནང་མཁན་ཚང་མ་གང་ཐུབ་ཐུབ་བྱས་ཡོད་རེད། ད་སྐབས་ཐོག་གི་ཅིག་སོ་སོ་གི་བློ་ལ་དགག་སྒྲུབ་ག་རེ་ཅིག་ཤར་ན་ཡང་དེ་ཅིག་བློ་སྐྱེད་ཅིག་རེད་དྲན་གྱི་འདུག་ད་འཐད་ཀྱི་མི་འདུག་ཟེར་དྲན་ན་ཡང་ཁོ་མི་འཐད་པའི་རྒྱུ་མཚན་དང་དེ་ལ་གནོད་བྱེད་ཀྱི་ཡང་ཁོ་རིགས་པ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་ཡོང་སྐབས་སུ་དེ་ཡང་ཅིག་སློབ་གཉེར་ཡར་རྒྱས་ཀྱི་ཐབས་ལམ་ཅིག་རེད་དྲན་གྱི་འདུག་དེ་ནས། ད་དེ་མ་ཡིན་པའི་ཅིག་ལུང་རེ་ག་རེ་ཡིན་ན་ཡང་གསར་བ་བཀོད་ཡས་མང་པོ་ཅིག་ཡོད་རེད་བ། དེ་འདྲ་ཅིག་ཡོང་སྐབས་སུ་ད་ཅིག་ག་རེ་ཟེར་དགོས་རེད་གོ། ཤེས་བྱ་གསར་བ་ཅིག་སྔར་མ་ཐོས་པ་དགག་ཕྱོགས་སྒྲུབ་ཕྱོགས་གང་གི་ཡིན་ན་ཡང་དེ་ཐོབ་ན་ནི་ཅིག་སྐབས་ཐོག་གི་བགྲོ་གླེང་བྱེད་པའི་དགོས་པ་དེ་གྲུབ་རེད་འདྲ་ཅིག་གང་ལྟར་དེ་འདྲ་དྲན་གྱི་འདུག་དེ་འདྲ་ཅིག་ཡོང་སྐབས་སུ་ད་ཅིག་སྐབས་ཐོག་གི་ཅིག་གོ་དགག་སྒྲུབ་གང་གི་ཆ་ནས་ཡིན་ན་ཡང་བློ་སྐྱེད་རེ་རག་ཐུབ་པའི་རེ་བ་ཡོད། ད་དེ་འདྲ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།